སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། རབ་ཏུ་སྨིན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝཱ། ཧེ་ཏུམ་ཏེ་ཤཱམ་ཏ་ཐཱ་ག་ཏོ་ཡ་ཝ་ཏ། ཏེ་ཤཱམ་ཆ་ཡོ་ནི་རོ་དྷ། ཨེ་བམ་བ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝཱ། ཧེ་ཡ་ཝ་ཏ། ཏེ་ཤཱམ་ཆ་ཡོ་ནི་རོ་དྷ། ཨེ་བམ་བ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝཱ། ཧེ་ཏུམ་ཏེ་ཤཱམ་ཏ་ཐཱ་ག་ཏོ་ཡ་ཝ་ཏ། ཏེ་ཤཱམ་ཆ་ཡོ་ནི་རོ་དྷ། ཨེ་བམ་བ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དྲང་སྲོང་ཆེན་པོས་འདི་སྐད་གསུངས། ལགས་སོ། ད་ཁ་སང་འདི་ང་ཚོ་སངས་རྒྱས་རིགས་སྐོར་ཅིག་ཞུས་རེད་བ། ཁ་ན་ང་ཚོ་ཚང་མའི་རྒྱུད་ལ་སངས་རྒྱས་ཀྱི་ནུས་པ་ཡོད་རེད། ད་ང་ཚོ་ཅིག་དཔེར་ན་ཨལ་བར་ཨིན་སི་ཊན་ལབ་པ་ཡིན་ན་ཞེ་པོ་ཅིག་གི་རྣམ་དཔྱོད་ལྡན་པ་དེ་འདྲ་ཅིག་ཡོད་རེད། དེ་འདྲའི་ནང་བཞིན་གྱི་ད་རྣམ་དཔྱོད་ཀྱི་རྩལ་རྫོགས་ཡག་གི་ནུས་པ་དེ་ང་ཚོ་ལ་ཡོད་རེད་ཞེས། དེ་ག་ནང་བཞིན་ཆཱལ་སི་ཌར་ཝིན་འདྲ་བོ་ཆ་བཞག་གི་ཡིན་ན། ཨ་ནི་དེ་ག་ནང་བཞིན་ཡང་རྣམ་དཔྱོད་ཀྱི་རིགས་ལོགས་ཀ་བྱས་ནས་ང་རང་ཚོ་ལ་དེ་ག་ནང་བཞིན་རྣམ་དཔྱོད་འགྲུབ་པའི་ནུས་པ་ཡོད་རེད་ཞེས། སངས་རྒྱས་ཀྱི་རིགས་ཞེས། ད་ང་རང་ཚོ་མཉམ་དུ་དེ་ག་ཚོད་རེད། དཔེ་ཆའི་གོ་བ་དང་མཉམ་དུ་བྱས་ནས་ཨ་ནི་ཡང་ཅིག་དཔེ་ཆ་ནང་ལ་ཡོད་བསྡད་པའི་གི་མཚན་ལྡན་གྱི་ཅིག་གསུང་ཚིག་འོ་ད་ཅིག་དགོངས་པ་བཞེས་སྟངས། འོ་དེ་ཚོའི་མཁྱེན་པ་ཞིག་དགོས་ཡོད་རེད་བ། སོང་ཙང་ད་སངས་རྒྱས་རིགས་དེ་ལ་ཨ་ནི་སྡེ་ཚན་རིགས་གཉིས་ཕྱེ་གནང་བ་རེད། སངས་རྒྱས་རིགས་དེ་སྡེ་ཚན་གཉིས་ཕྱེ་གནང་བ་དེ་ཡང་ཅིག་ངེས་པ་ཞིག་གནང་རོགས་གནང་། ཟིན་བྲིས་སྐྱོན་རོགས་གནང་། ད་རྒྱལ་འགྱུར་རིགས་རང་བཞིན་གནས་རིགས་ཟེར་ནས་སངས་རྒྱས་རིགས་དེ་གཉིས་ཕྱེ་བ་རེད། རྒྱལ་འགྱུར་གྱི་རིགས་རང་བཞིན་གནས་རིགས་ཟེར་གཉིས་ཡོད་རེད། ད་རྒྱལ་འགྱུར་རིགས་ཟེར་ན་ག་ཟེར་རེད་ཟེར་ཨ་རེ་དང་པོ་དེ་ལ་རེད་བ། རྒྱལ་འགྱུར་རིགས་ཟེར་ན། ད་ང་རང་ཚོའི་རྒྱུད་ལ་ད་ཅི་ཞོགས་ཀས་ཅིག་ཞུས་ཚར་བ། ད་བྱུང་སོང་བྱུང་རྣམ་པ་ཚོ་འདུག་སེ་གནང་རོགས་གནང་། ཅིག་ད་ཞོགས་ཀས་ད་ལྟ་ང་ཚོ་ཞོགས་ཀས་དེ་ཞལ་འདོན་བྱས། ད་ཞལ་འདོན་ཟེར་བ་རེད། ད་ག་ད་ངས་ཉམས་བཞེས་རེད། འོ་དེའི་སྐབས་ཕེབས་མ་ཐུབ་མཁན་རིགས་ཡོད་རེད་པ། དེ་ཚོ་མ་མཐའ་ཡིན་པའི་སང་ཉིན་གནངས་ཉིན་ཉི་མ་གཅིག་གཉིས་ཅིག་ཕེབས་ཐུབ་ན་ཡག་པོ་ཡོད་རེད། ཉི་མ་གཅིག་ཨུ་ཚུགས་བརྒྱབ་ནས་ཕེབས་ཐུབ་པ་གནང་པ་ཡིན་ན། ད་ས་གནས་ལ་བསྡད་བཞུགས་མཁན་ཚོ་ཡིན་པ་ཡིན་ན་ད་ལས་སླ་པོ་ཕེབས་ལས་སླ་པོ་འདུག་པ། ད་དེ་ནས་ཏོག་ཙམ་ཐག་རིང་བཞུགས་མཁན་དེ་འདྲ་ཡིན་པ་ཡིན་ན་ཕེབས་དེ་སྐུ་མཉེལ་པོ་དེ་ཡོད་རེད། དེ་ཡིན་ན་ཡང་ཉི་མ་གཅིག་གཉིས་ཅིག་ད་ཕེབས་ཐུབ་ན་དཔེ་མཉེས་པོ་ཡོད་རེད། རྒྱུ་མཚན་ག་རེ་ཟེར་བ་ཡིན་ན་ང་རང་ཚོ་ཉི་མ་རེ་རེ་སོ་སོའི་དགེ་སྦྱོར་སྐྱོང་ཡག་དེ་ད་ཉམས་ལེན་ག་འདྲ་བྱེད་དགོས་རེད་ཟེར་ཏེ། ད་ཉམས་ལེན་ཅིག་ང་ཚོ་བྱེད་སྟངས་ཅིག་ཤེས་པ་ཡིན་ན་ནི་དཀའ་ལས་ཁག་པོ་ཞེ་དྲག་ཡོད་མ་རེད། བྱེད་སྟངས་ནི་མ་ཤེས་ན་ནི་ཨ་ནི་ཅིག་མང་པོ་ཅིག་བྱས་བསྡད་བྱས་ཨ་ནི་ག་ཚོད་ད་གྲུབ་འབྲས་དེ་ད་སྐྱེད་ཟེར་བ་རེད། ད་ག་འདྲ་ཡིན་ལས་ཀ་བྱས་པའི་གི་སྐྱེད་འདྲ་པོ་དེ་ཨ་ནི་ཞེ་པོ་ཅིག་ཆུང་ཆུང་ཅིག་འོ་དེ་ཆགས་བསྡད་ཀྱི་འདུག་བ། སོང་བྱེད་སྟངས་དེ་ཤེས་པ་ཡིན་ན་ཨ་ནི་ཅིག་འགྱུར་ཁྱད་ཆེན་པོ་ཡོད་རེད། འོ་དེ་ཡིན་པ་ཡིན་ཙང་ནི་ཞོགས་ཀས་ག་ན་ཡང་ཕྱི་ལོགས་བཞུགས་མཁན་དེ་འདྲ་ཡིན་པ་ཡིན་ན་ཞོགས་ཀས་གཅིག་གཉིས་ཅིག་ཕེབས་ཐུབ་པ་ནི་དཔེ་ཡག་པོ་ཡོད་རེད། ག་ཅིག་མཁྱེན་པ་བྱས་ཞོགས་ཀས་ཉམས་ལེན་བྱེད་སྟངས་ག་འདྲ་ག་འདྲ་རེད་ཤག་དེ་མཁྱེན་ཚར་སོང་ན་ཨ་ནི་ང་རང་སོ་སོ་ས་ནས་ཕར་ལོག་ཐེབས་པའི་སྐབས་ལ་ཉི་མ་རེ་སོ་སོའི་ལག་པ་ལ་བ་ད་སོ་སོས་བྱས་འདུག་བ། འོ་འདུག་བྱས་ནས་བྱེད་སྟངས་མཁྱེན་གྱི་རེད། དེ་གལ་ཆེན་པོ་ཅིག་རེད་ཤག་དེ་ངས་ཞུ་འདོད་བྱུང་སོང་། ཨ་ནི་ཡང་ཅིག་སྙུང་གཞི་ག་ཚོད་རེད་དེ་སྨན་ཤུགས་ཆེན་པོ་མཆོད་དགོས་ཡ་དང་སྨན་མཆོད་བྱས་དེ་རྐྱེན་ག་ནི་ཅིག་རྒྱུན་རིང་ཕར་གཟིམ་དགོས་ཡ་དང་དེ་འདྲའི་གནས་ཚུལ་ལོགས་ཀ་རེད། ད་ཡང་ཨུ་ཚུགས་སྐྱོན་ཡོད་མ་རེད། ཅིག་འགའ་ཤས་དེ་ནི་འུ་འདུག་བ། ཅིག་ག་ཚོད་རེད་ད་གཟུགས་པོའི་ནད་གཞི་གི་རྐྱེན་པས་སྨན་ཤུགས་ཆེན་པོ་མཆོད་དགོས་ནུས་ཀྱི་ཡོད་རེད། འོ་དེ་འདྲ་ཡིན་པ་ན་སྨན་ཤུགས་ཆེན་པོ་མཆོད་སྨན་དེ་གཟུགས་པོ་ལ་ཞེ་པོ་ཅིག་གནོད་བྱས་ཨ་ནི་རྒྱུན་རིང་པོ་ཞེ་པོ་ཏོག་ཙམ་ངལ་གསོ་མ་བརྒྱབ་ན་མ་འགྲིག་དེ་འདྲ་ཡོང་གི་ཡོད་རེད། དེ་ཚོ་གནས་ཚུལ་ལོགས་ཀ་བྱས་དེ་རེད་མ་གཏོགས་གཞན་མ་མཐའ་ཡས་མེད་ཐེངས་མ་གཅིག་གཉིས་ཕེབས་ཐུབ་པ་ནི་དཔེ་མཉེས་པོ་ཡོད་རེད། ལགས་སོ། སྔོན་མ་ང་ཨ་རུ་ན་ཅལ་ཅིག་འགྲོ་བའི་སྐབས་ལ་ད་ལྟ་དེ་བོ་དོང་གི་ཨ་ནེ་བཙུན་མ་ཚོ་ཨ་ནེ་ཚོ་ཞེ་པོ་ཅིག་གཞིས་ཆགས་ཤིང་རེད། སྔོན་མ་ང་དེ་ཨ་རུ་ན་ཅལ་དུ་ཁོང་ཚོ་ཞོགས་སྔ་པོ་ཞེ་པོ་ལངས་བྱང་ཚོ་ཞོགས་ཆུ་ཚོད་5་དང་སྐར་མ་40་བྱང་ཚུགས་ཡོད་རེད། ཁོང་ཚོ་གཞིས་ཆགས་ལ་ལངས་གི་ཟེར་ལངས། ཨ་འདི་གོམ་པ་རྒྱག་ནས་འགོས་རེད་ད། ང་ཚོར་གོམ་པ་རྒྱག་ན་ཕལ་ཆེར་ཆུ་ཚོད་1་འགོར་གི་ཡོད་རེད་ད། ཁོང་ཚོ་ལོ་ཆུང་བ་ཚོ་ད་ཆུ་ཚོད་ཕྱེད་ཀ་ཙམ་སླེབས་འདུག་བ། ཆུ་ཚོད་ཕྱེད་ཀ་ཙམ་གོམ་པ་རྒྱག་ནས་སླེབས་ཡོང་གི་ཡོད་རེད། ཨ་ནི་དགོན་པ་ནས་ང་ཚོ་འཛིན་གྲྭ་3་ཙམ་བར་དུ་ཨ་རུ་ན་ཅལ་ལ་གོ་སྒྲིག་བྱེད་མཁན་དེ་ཨ་ཅག་བསྟན་ཆོས་ལགས་རེད། གོ་སྒྲིག་གནང་རེད་བ། ཨ་ཅག་བསྟན་ཆོས་ལགས་དང་ཆོས་བློ་བཟང་ལགས་གཉིས་བྱས་ཨ་ནི་སངས་རྒྱས་ལགས། ཐུབ་བསྟན་ལགས། ཐུབ་བསྟན་ལགས་དེ་དུས་ས་ར་ཡོད་རེད། ས་ར་ཡོད་རེད། ད་ལྟ་དེ་ཡོད་མ་དེ་དུས། ཨོ། ད་ཨིན་ཇི་ཉན་འདུག་དོ་ཡང་། རྩེད་མོ་རྩེ་རྩེད་མོ་རྩེ། ལགས་སོ་ལགས་སོ། ས་ར་ལ་འགྲོ་ས་དུས་ཙམ་པ་ལ་ནི་བོད་སྐད་ཡག་པོ་གོ་བར་ད། ལགས་སོ། ད་དེ་ཡིན་དུས་ཞུ་འཕྲོས་རེད། སོང་ཙང་། དེ་ཨོ་དེ་རེ་བཞིན་ད་དེ་ཡིན། ཏོ་སངས་རྒྱས་ཀྱི་རིགས་དེ་ལ་ཨ་ནི་རིགས་གཉིས་ཕྱེ་བ་རེད། སངས་རྒྱས་རིགས་དེ་ལ་གཉིས་ཡོད། གང་ལྟར་ཡིན་སངས་རྒྱས་རིགས་སུ་ཙམ་པ་ལ་ང་རང་ཚོ་ཡིན་ན་སངས་རྒྱས་ཐུབ་རེད་ཟེར་བྱས། ད་དེ་སངས་རྒྱས་ཐུབ་རེད་ཟེར་དུས་ད་དེ་སངས་རྒྱས་ཐུབ་ཁྱེད་རང་ཁུངས་སྐྱེལ་ག་རེ་ཡོད་སོ། དཔང་རྟགས་ག་རེ་ཡོད། འདི་དྲི་བ་སླེབས་རེད་པ་ད། སོང་ཙང་ད་ངའི་རྒྱུད་སངས་རྒྱས་རིགས་ཡོད། ད་འདི་ཚོ་ཡིན་མིན་མཁྱེན་མཁྱེན་པ་གནང་དགོས་ཡོད་རེད། དཔེར་ན་ང་རང་ཚོའི་ལག་པ་ཅིག་ལག་པ་སྤར་གང་དེ་ད་བྱེ་མ་སྤར་གང་ཅིག་ཡོད་པ་ཡིན་ན་ལག་པའི་ནང་ལ་བྱེ་མ་སྤར་གང་ཅིག་ཡོད་པ་ཡིན་ན་འདི་ག་ཚོད་བཙིར་བ་ཡིན་ན་སྣུམ་ཐོན་ནི་ཡོད་མ་རེད་པ། ད་ཉི་མའི་མེ་ཏོག་སོན་འདྲ་པོ་ཅིག་དེ་འདྲ་བཙིར་བ་ཡིན་ན་སྣུམ་ཐོན་གྱི་རེད་པ། ཁོ་གཉིས་ཁྱད་པར་དེ་གཉིས་ཁྱད་པར་ག་རེ་ཡོད་རེད། བྱེ་མ་སྤར་གང་བཙིར་བའི་སྣུམ་ཐོན་གྱི་ཡོད་མ་རེད། ཉི་མའི་མེ་ཏོག་སྤར་གང་ཡོད་དུ་བཙིར་བའི་སྣུམ་ཐོན་གྱི་ཡོད་རྒྱུ་མཚན་ག་རེ། ལོ། ལོ། བྱེ་མ་བཙིར་ན། ཉི་མའི་མེ་ཏོག་སོན་བཙིར་བ་ཡིན་ན་སྣུམ་ཐོན་གྱི་རེད། ཨ་ནི་བྱེ་མ་བཙིར་བ་ཡིན་ན་སྣུམ་ཐོན་གྱི་མ་རེད། བྱེ་མ་མ་ཟ་རུ། ང་ཟ་ད་དེ་ཉི་མའི་མེ་ཏོག་མ་ཟ་གི་མེད་རེད། ཨོ་རེད། ལོ། འོ་ད་བྱེ་མ་དེའི་ནང་ལོགས་ལ་སྣུམ་ཐོན་ནུས་པ་ཡོད་མ་རེད་ཟེར། ད་དེ་ཡིན་པ་ཡིན་ཙང་དེ་ད་ལྟ་ང་རང་ཚོའི་དེ་ད་ང་རང་ཚོ་ད་ཁ་སང་ང་ཚོ་དཔེ་གཅིག་བྱ་འདི་བྱ་ཡིན་པ། ཆུ་བཙོག་པ་དེ་ཡ་མུ་ན་གི་ཆུ་བཙོག་པ་དེ་དང་ཨ་ནི་དེ་འགྱིག་གི་ད་ལྟ་རླུང་འཁོར་གཉིས་དཔེ་བཞག་ནས། འགྱིག་གི་རླུང་འཁོར་དེ་ཇི་ཙམ་ང་ཚོས་འགྱིག་གི་ད་རྡུལ་ཕྲན་ཚུར་བཏོན་བྱས་དེ་བྱས་པ་ཡིན་ན་ཁོ་གསེར་ཆགས་ཀྱི་མ་རེད། ཡིན་ནའི་ཆུ་བཙོག་པ་དེ་ཇི་ཙམ་གྱི་ཆུ་བཙོག་པ་ཡིན་པ་ཡིན་ནའི་དེ་ཉིད་ཚུར་བཏོན་པའི་སྐབས་ལ་ཆུ་གཙང་མ་ཆགས་འགྲོ་གི་འདུག་པ། རྒྱུ་མཚན་ག་རེ་ལབ་ན་ཆུ་འདི་གི་རང་བཞིན་ངོ་མ་འདི་གཙང་མ་རེད། ད་དེ་ལ་ག་རེ་དཔེ་ཆོས་གྲགས་པ་ག་རེ་བཀའ་གནང་སོང་། དཔེ་ཆོས་གྲགས་པ་ག་རེ་བཀའ་གནང་སོང་། སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་གློ་བུར་བ་བཀའ་གནང་སོང་། ཨོ་ད་འདི་ཡིན་པ་བྱས། ད་འདི་བྱས་ནས་ཨ་ནི་བྱེ་མ་སྤར་གང་བཙིར་བ་ཡིན་ན་སྣུམ་ཐོན་གྱི་མི་འདུག་པ། འདི་ང་རང་ཚོའི་སེམས་འདི་བྱེ་མ་ནང་བཞིན་མ་རེད། ང་ཚོའི་སེམས་འདི་ཨ་ནི་ཉི་མའི་མེ་ཏོག་གི་སོན་ནང་བཞིན་རེད། འདི་བཙིར་བ་ཡིན་ན་སྣུམ་ཐོན་ཡོད་རེད། ང་ཚོའི་རྒྱུད་སངས་རྒྱས་རིགས་ཡོད་རེད། སྣུམ་གྱི་ནུས་པ་ཡོད་པ་ནང་བཞིན་བྱས་ནས། ཨ་ནི་ཉི་མའི་མེ་ཏོག་གི་སོན་ལ་སྣུམ་གྱི་ནུས་པ་ཡོད་པ་ནང་བཞིན་བྱས་ང་རང་ཚོ་གི་ཤེས་པ་དེ་ལ་ཡང་སེམས་ཤེས་པ་དེ་ལ་ཨ་ནི་སངས་རྒྱས་ཀྱི་རིགས་ཡོད་རེད། སངས་རྒྱས་ཀྱི་ནུས་པ་དེ་ཡོད་རེད། ད་ཁོ་ན་ཡིན་ཡ་མུ་ན་གི་ཆུ་བཙོག་པ་ནང་བཞིན་དེ་ཉིད་དེ་ཕར་བཏོན་པ་ཡིན་ན་ཆུ་གཙང་མ་ཐོན་ཡོང་གི་འདུག་བ་ཟེར། ད་འདི་ལྟ་བུ་སངས་རྒྱས་རིགས་ཟེར་དེ་ལ་གོ་བ་གཉིས་ཡོང་གི་ཡོད་རེད། རང་བཞིན་གནས་རིགས། རྒྱས་འགྱུར་རིགས་ཟེར་ནས། ར་ག་བཏགས་རྒ་དེ་རྒྱ་ས་རྒྱས། འ་ག་འ་གི་གུ་འགྱུ་རུ་འགྱུར། རྒྱས་འགྱུར་རིགས་བྱས། རང་བཞིན་གནས་རིགས། རང་བཞིན་གནས་རིགས་རྒྱས་འགྱུར་རིགས་གཉིས་བྱས། ད་འདི་ང་ཚོ་ཅིག་ག་ཚོད་རེད། ཅིག་གཞུང་དང་བསྟུན་ནས་སློབ་སྦྱོང་ཡང་གནང་དགོས། ད་གོ་བ་གཅིག་པོ་འགྲོ་མ་འདོད་བྱས། གཞུང་དང་བསྟུན་ནས་ཨ་ནི་ཅིག་ག་ཚོད་རེད། དེ་དཀའ་གནད་ཆེ་བ་ཆེ་ཚོ་སློབ་སྦྱོང་གནང་། སློབ་སྦྱོང་གནང་བའི་ཐོག་ལ་ནི་གོ་བ་ཡོད་དེ་མཁན་ཅིག་ད་རང་བཞིན་གནས་རིགས་རྒྱས་འགྱུར་རིགས་ཁྱད་པར་ག་རེ་ཡོད་རེད་ཟེར་བ། ད་གཉིས་ཀ་ལ་སངས་རྒྱས་རིགས་རེད། གཉིས་ཀ་ལ་སངས་རྒྱས་རིགས་རེད། ད་ལྟ་ང་རང་ཚོ་བྱས་པ་ན་སངས་རྒྱས་རིགས་ཟེར་བ་ནི་རྒྱས་འགྱུར་རིགས་དེ་གོ་བ་ཡར་ཡར་ཡར་ཆགས་འགྲོ་གི་རེད། ཨ་ནི་རྗེས་མ་ནམ་ཞིག་ན་སྟོང་པ་ཉིད་གོ་བ་རུ་ཆགས་པ་ཡིན་ན། སྟོང་པ་ཉིད་གོ་བ་རུ་ཆགས་ཡོང་དུས་ཨ་ནི་རང་བཞིན་གནས་རིགས་དེ་ཆུ་ཅིག་རྩ་ཆེན་པོ་ཡིན་པ་ཞིག་དེ་འདྲ་ཅིག་ཆགས་འགྲོ། ད་ད་ལྟའི་ཚོད་ལ་བྱུང་རྒྱས་འགྱུར་དེ། རྒྱས་འགྱུར་རིགས་ཟེར་བ་ཡིན་ན་ད་འདི་རེད་བ། ཅིག་ག་ཚོད་རེད། ད་ལྟ་ཆུ་རྙོག་པོ་དེ། ཆུ་རྙོག་པོ་འདི་ཨ་ནི་ཆུ་ཁོ་དེ་ཁ་རྙོག་ཏུ་མ་བཏོན་དུས་ཆུ་དྭངས་དུ་གཙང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 ་འགྲོ་གི་འདུག་བ། ཨ་ནི་ག་རུ་ཆུ་གཙང་ཤོས་ཆགས་འགྲོ། ད་ཆུ་གཙང་མ་འདི་སངས་རྒྱས་དང་འདྲ་བ་བྱས། ཆུ་རྙོག་པོ་འདི་ང་རང་ཚོ་སེམས་ཅན་དང་འདྲ་བ་བྱས། ཆུ་རྙོག་པོ་འདི་གི་རྙོག་དེ་ཕར་བསལ་ཡོང་དུས་ཨ་ནི་གཙང་དུ་གཙང་དུ་གཙང་འགྲོ། ཨ་ནི་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བུདྡྷེ་སྭཱ་ཧཱ་བྱས་ནས་ཨ་ནི་ཅིག་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་བྱས་ནས་འདུག་བྱས་ནས་ཡ་ཨ་ནི་སེམས་གཙང་དུ་གཙང་སོང་། སངས་རྒྱས་རིགས་དེ་ཡ་ནུས་པ་སད་འགྲོ་ནས་སངས་རྒྱས་འགྲོ་གི་ཡོད་རེད་བ། ད་སངས་རྒྱས་འགྲོ་ཡ་འདི་ང་རང་ཚོ་གི་ཡིད་ཀྱི་ཤེས་པ་དེ་སྐྱེ་གི་ཡོད་རེད། ཡིད་ཀྱི་ཤེས་པ་དེ་འགྲོ་གི་ཡོད་རེད། ཡིད་ཀྱི་ཤེས་པ་དེ། ད་དབང་པོའི་ཤེས་པ་དེ་ཚོ་ག་རེ་ལབ་ཀྱི་ཡིན་ན། དབང་པོའི་ཤེས་པ་དང་ཡིད་ཀྱི་ཤེས་པ་གཉིས་དེ་ཞོགས་ཀས་ང་ཚོ་ཞུས་ཡིན་པ། ཞོགས་ཀས་ད་ཚོགས་ཐེངས་ཕེབས་མཁན་ཚོ་ཡིན་པ་ཡིན་ན། དབང་པོའི་ཤེས་པ་ཟེར་དུས་ཙམ་པ་ལ་གཙོ་བོ་དེ་མིག་གི་དབང་པོ་དེ་མིག་དབང་པོའི་ཤེས་པ། མིག་གི་ཤེས་པ་ནི་ག་རེ། རྣ་བའི་ཤེས་པ། སྣའི་ཤེས་པ། ལྕེའི་ཤེས་པ། ལུས་ཀྱི་ཤེས་པ་ཟེར། ད་དེ་ཚོ་དབང་ཤེས་ལྔ་དེ་དབང་པོའི་ཤེས་པ་ལྔ་དེ་འཕྲལ་སེལ་འཕྲལ་སེལ་འཕྲལ་འཕྲལ། དཔེར་ན་གཉིད་ཁུག་པའི་སྐབས་ལ་དབང་པོའི་ཤེས་པ་མང་ཆེ་བསྡུ་གསོག་རྒྱབ་འགྲོ་གི་ཡོད་མ་རེད། ད་དབང་པོ་ཤེས་པ་ཏོག་ཙམ་ལྷག་དེ་རེད། ད་དེ་ནས་གཉིད་ཁུག་པའི་སྐབས་བྱས། ད་ང་རང་ཚོ་མི་དེ་གྲོངས་འགྲོ་བའི་སྐབས་ལ། མི་དེ་གྲོངས་འགྲོ་བའི་སྐབས་ལ་ཨ་ནི་དབང་ཤེས་རྦད་བསྡུ་གསོག་རྒྱག་གི་ཡོད་རེད། ཡིད་ཤེས་པ་དེ་མུ་མཐུད་འགྲོ་གི་ཡོད་རེད། ཡིད་ཤེས་པ་དེ་མུ་མཐུད་འགྲོ་གི་ཡོད་རེད། ད་ཡིད་ཤེས་པ་དེ་མུ་མཐུད་འགྲོ་ནས་ཨ་ནི་མི་དེ་གྲོངས་བྱས་ཡིད་ཤེས་པ་དེ་ད་རྗེས་མ་ད་ལུས་ཕྱི་མ་ཅིག་ལ་ཐུག་ག་རྒྱག་འགྲོ་གི་ཡོད་པས་ཟེར། དེ་རང་གི་སྐྱེ་བ་ཕྱི་མ་ཆགས་རེད་བ། སྐྱེ་བ་ཕྱི་མ། ཡིད་ཤེས་པ་མུ་མཐུད་ནས་ཡིད་ཤེས་པ་དུས་ནམ་གྱི་ཚེ་རྒྱུན་ཆད་ཀྱི་ཡོད་མ་རེད། དབང་པོ་ཤེས་པ་རྒྱུན་ཆད་ཀྱི་ཡོད་རེད། དབང་པོ་ཤེས་པ་དེ་ད་ལྟ་ཡུལ་གཉིད་ཁུག་དུས་ཙམ་པ་ལ་དབང་པོ་ཤེས་པ་ག་ཆེན་འགག་འགྲོ་གི་རེད། དབང་པོ་ཤེས་པའི་ནང་ལོགས་ད་ག་རེ་ཡིན་ན། གཉིད་ཁུག་པའི་སྐབས་ལ་མིག་གི་ཤེས་པ་འགག་ཡོད་ན་མེད་ན། གཉིད་ཁུག་པའི་སྐབས་ལ་མིག་ཤེས་པ་འགག་ཡོད་ན་མེད་ན། འགག་གི་རེད་ཟེར་མཁན་ཆགས་ཤིག་ཀྱང་ད། མིག་ཤེས་པ་འགག་གི་རེད། རྣ་བའི་ཤེས་པ་འགག་གི་འདུག་འགག་མི་འདུག་ཨ་མཆོག་རྣ་བའི་ཤེས་པ་འགག་གི་འདུག་འགག་མི་འདུག་ལ། རྣ་བའི་ཤེས་པ་འགག་གི་འདུག་འགག་མི་འདུག་འགག་གི་འདུག་ཟེར་མཁན་ཆགས་ཤིག་ཀྱང་ད། རྣ་བའི་ཤེས་པ་འགག་འགྲོ་ས་རེད། རྣ་བའི་ཤེས་པ་འགག་གི་མ་རེད་ཟེར་མཁན་ཆགས་ཤིག་ཀྱང་ད། ཨོ་ཡ། ད་རྣ་བའི་ཤེས་པ་འགྲིག་བྱས། ད་དེ་ནས་རྣ་བའི་ཤེས་པ་ནི་དྲི་མ། ད་རྣ་བ་སྣ། རེད་བ། སྣ་ཁུག་གི་དེ་དྲི་མ་ཁ་ཡ་དེ་དེ་འགག་འགྲོ་འགག་འགྲོ་མ་རེད། དེ་གཅིག་ཏུ་ད་ལུས་ཤེས་དེ་འགག་རེད་འགག་མ་རེད། འོ་དེ་དབང་ཤེས་ལྔ་དེ་གཉིད་ཁུག་པའི་སྐབས་ལ་མང་ཆེ་ད་ག་རེ། དཔེར་ན་མི་གཅིག་གཉིད་ཁུག་བསྡད་པའི་སྐབས་ལ་ཧེ་བསྟན་འཛིན་ཡིན་ན་སྐད་བཏང་སོང་ན་གོ་གི་མི་འདུག་བ། གོ་གི་མི་འདུག་བ། ད་ཡང་གཅིག་རིགས་གཅིག་འགག་འགྲོ་གི་རེད། རིགས་གཅིག་འགག་གི་མ་རེད། དཔེར་ན་བྱས་ན་ད་ང་ཚོའི་འདི་ཡོད་རེད་བ། དེ་ཆུ་ཚོད་དྲིལ་བུ་བཀག་པའི་སྐབས་ལ། ཆུ་ཚོད་དྲིལ་བུ་དེ། ཆུ་ཚོད་དྲིལ་བུ་དེ་ཨ་ལམ་དེ་བཀག་པའི་སྐབས་ལ། ཨ་ནི་ཆུ་ཚོད་དཔེར་ན་ལྔ་པ་ལ་བཀག་ཡོད་ནའི་འདྲ། དྲུག་པ་ལ་བཀག་ཡོད་ནའི་འདྲ། ད་ལྔ་པ་ལ་བཀག་ཡོད་པ་ན་ཨ་ནི་གཉིད་ལམ་ནང་ལོགས་ལ་གཉིད་ལམ་བཏང་། གཉིད་ལམ་ནང་ལོགས་ཆུ་ཚོད་དེ་སྐད་རྒྱག་པ་ཅིག་ཏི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 ་ནི་སྐད་རྒྱག་པ་བྱས། བརྒྱབ་ནས་ཨ་ནི་གཉིད་ལམ་ནང་ལོགས་ལམ་སང་ཆུ་ཚོད་སད་ཀྱི་སྐད་ཆ་རེད་ད། ཆུ་ཚོད་དེ་ཁ་ཚོད་དྲིལ་བུ་དེ་བཀག་ཡོད་པའི་སྐད་ཆ་རེད། དྲིལ་བུ་དེ་བཀག་ཡོང་ཙམ་པ་ལ་ད་དུང་སྐད་རྒྱབ་བསྡད་ཀྱི་འདུག་ད་དུང་བྱུང་སོང་མ་སོང་། ད་དུང་སྐད་རྒྱབ་བསྡད་ཀྱི་འདུག་སྐད་དེ་བཀག་ཚར་ན་ག་རེ་བྱས་ནས་སྐད་རྒྱག་གི་ཡོད་རེད། ང་། གསུངས་ལ། ཨོ་ནི་གཉིད་ལམ་ནང་བསྡད་རེད་ད། དྲིལ་བུ་དེ་དྲིལ་བུ་དེ་ཕྱི་ལོགས་ནས་སྐད་རྒྱབ་བསྡད་རེད་བ། ད་ནི་ཁྱེད་རང་བཀག་བསྡད་དེ་གཉིད་ལམ་ནང་བཀག་བསྡད་རེད་མ་གཏོགས་དངོས་གནས་བཀག་ཡོད་མ་རེད་བ། ད་དེ་སྔོན་མ་ང་སློབ་གྲྭ་གཅིག་བྱས་སོང་། འཛིན་གྲྭ་10་པ་རེད་11་རུ་དེ་འདྲ་བྱས་སོང་། ང་དེ་འདྲ་ཆུ་ཚོད་ཡོད། ད་ཆུ་ཚོད་འདི་བེད་ཁ་ནས་ཅིག་གཉིད་ཁུག་དུས་ངས་ཆུ་ཚོད་ཅིག་བཀག་གི་འདུག་བཀག་ནས་ད་དུང་ཆུ་ཚོད་སྐད་རྒྱབ་བསྡད་འདུག་དེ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 ་སྐད་རྒྱབ་བསྡད་འདུག་ད་ག་རོ་ཅིག་འུ་ཐུག་ནས་ད་ཐབས་ཤེས་ཡོད་མ། འུ་ཐུག་ནས་ག་རེ་བྱས། མ་ལོག་དེ་ག་ཚོད་མེ་དེ་སྟོན་གི་འདུག་བེ་ཊི་རི་དེ་མར་སྟོན་གི་འདུག་བེ་ཊི་རི་སྟོན་ས་ནས་ད་དུང་སྐད་རྒྱབ་བསྡད་འདུག་དེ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 ་ད་ག་རེ་བྱེད་དགོས་རེད། བུ་ཚ་རྡོག་པོ་ཞིག་བྱས་ན་ཁོ་ངས་ཆུ་ཚོད་ཕྱི་ལོགས་ཁྱེར་བྱས་རྡོག་པོ་བཙབ་གི་འདུག་བཙབ་ནས་ད་དུང་སྐད་རྒྱབ་བསྡད་འདུག་དེ་དེ་འདི་གཉིད་སད་སོང་། གཉིད་སད་འདི་པ་ཕྱི་ལོགས་སྐད་རྒྱབ་བསྡད་འདུག་བ། ད་འདི་སྒྲ་དེ་གོ་གི་ཡོད་རྟགས་རེད་བ། ཕྱི་ལོགས་སྒྲ་དེ་གཉིད་ཁུག་བསྡད་ཡོད་རེད། གཉིད་ལམ་བཏང་གི་ཡོད་རེད། གཉིད་ལམ་ནང་ལོགས་དབང་པོའི་ཤེས་པ་དེ་འགུལ་སྐྱོད་རྒྱག་གི་ཡོད་རྟགས་རེད་བ། དབང་པོའི་ཤེས་པ་སྐྱེ་གི་ཡོད་པའི་རྟགས་དེ་གསལ་པོ་རེད། འོ་དེ་འདྲ་བྱས་ཡོད་རེད། ད་དེ་བཞིན་སྣ་དེ་གཅིག་བྱས། ཨ་ནི་ལུས་དེ་གཅིག་བྱས། དབང་པོ་ཤེས་པ་ཏོག་ཙམ་ཏོག་ཙམ་སྐྱེ་གི་ཡོད་ས་རེད། ད་མང་ཆེ་དེ་འགག་འགྲོ་གི་ཡོད་རེད། ད་མི་དེ་གྲོངས་འགྲོ་བའི་སྐབས་ལ་དབང་པོ་ཤེས་པ་རྦད་འགག་འགྲོ་གི་ཡོད་རེད། དེ་ག་ནང་བཞིན་སྟོང་པ་ཉིད་མངོན་སུམ་དུ་མཉམ་པར་བཞག་པའི་སྐབས་ལ། ག་ཏེ་ག་ཏེ་པཱ་ར་ག་ཏེ་བྱས་ནས། འོ་ད་མངོན་སུམ་དུ་མཉམ་པར་བཞག་པའི་སྐབས་ལ་ང་ཚོ་སེམས་ཅན་ལ་ཡིན་པ་ཡིན་ན། ད་སངས་རྒྱས་གནས་ཚུལ་ལོགས་ཀ་རེད། སངས་རྒྱས་མ་ཡིན་པའི་སེམས་ཅན་ཚོ་ལ་སྟོང་པ་ཉིད་མངོན་སུམ་མཉམ་པར་བཞག་པའི་སྐབས་ལ་དབང་པོ་ཤེས་པ་ཚང་མ་འགག་འགྲོ་གི་ཡོད་རེད། འོ་འདི་ཚོ་མཁྱེན་པ་ཞིག་གནང་དགོས་འདུག་བ། འདུག་བྱས། ད་སངས་རྒྱས་སམ་ངོ་ཐོག་རང་ང་རང་ཚོ་འདི་ག་ཚོད་རེད། སེམས་ཀྱི་རྒྱུད་ཀྱི་དྲི་མ་ཕར་སེལ་ཟེར། དྲི་མ་སེལ་ཟེར་དེ་ཡིད་ཀྱི་ཤེས་པའི་སྒང་དྲི་མ་སེལ་དགོས་རེད། ཡིད་ཀྱི་ཤེས་པ་དེ། སངས་རྒྱས་ངོ་མ་དེ་ཡིད་ཤེས་པ་སངས་རྒྱས་དགོས་ཡོད་རེད། ད་ཡིད་ཤེས་པ་སངས་རྒྱས། ཡིད་ཤེས་པ་ནས་ཨ་ནི་ཕར་སྤྲོས་བསྡད་པའི་དབང་པོ་ཤེས་པ་དེ་ཚོ་མཉམ་དུ་སངས་རྒྱས་དགོས་ཀྱི་ཡོད་རེད། ཨ་ནི་ལུས་དེ་མཉམ་དུ་སངས་རྒྱས་ཡོད་རེད། ད་ལུས་དེ་ལུས་ད་ག་རང་སངས་རྒྱས་ཀྱི་རེད་པས་ཟེར། ད་འདི་ཡང་གྲུབ་མཐའ་བཤད་སྟངས་མང་པོ་ཞིག་ཡོད་རེད། ད་གང་ལྟར་ཡིད་ཤེས་པ་དེ་ངོ་མ་དེ་ཚང་མས་སྤྱི་མཐུན་བར་དུ་ཞེ་ཅི་རག་ཡིན་བསྡད་པ་དེ་ལ་ཨ་ནི་དབང་པོས་དེ་ཡིད་ཤེས་པ་དེ་སངས་རྒྱས་འགྲོ་རེད་ཟེར། ཡིད་ཤེས་པ་དེ། ད་ང་རང་ཚོ་ཡིད་ཤེས་པ་སངས་རྒྱས་པར་བྱེད་མཁན་ཡིད་ཤེས་པ་ཅིག་ཡོད་རེད་པ། དེ་ལ་རྒྱས་འགྱུར་རིགས་ཟེར་གྱི་ཡོད་རེད། སངས་རྒྱས་མཁན་གྱི་ཡིད་ཤེས་པ་ཅིག་ཡོད་མ་རེད་པས། འོ་དེ་ལ་རྒྱས་འགྱུར། རྒྱས་པ་ཟེར་ན་ཡར་རྒྱས་འགྲོ་བ། ཡར་རྒྱས་ཟེར་དུས་རྒྱས་པ་ཟེར་དུས་ཡར་རྒྱས། ཨ་ནི་འཕེལ་རྒྱས་འགྲོ་བ་ཡར་རྒྱས་འགྲོ་བ་ཟེར་དུས་ལ་དེ་ལ་ཨ་ནི་རྒྱས་འགྱུར་ཟེར་ཏེ་རྒྱས་པར་འགྱུར་བ། ད་སངས་རྒྱས་ས་ལ་ཡང་སེམས་ཡར་རྒྱས་འགྲོ་ནི། སེམས་ཡར་རྒྱས་འགྲོ་ནི་ཨ་ནི་སངས་རྒྱས་ས་ལ་འགྲོ་བའི་སངས་རྒྱས་གོ་འཕང་ཐོབ་པར་བྱེད་མཁན་གྱི་ཡིད་ཤེས་པ་དེ་ལ་རྒྱས་འགྱུར་རིགས་ཟེར་ཡོད་རེད། ད་ཡིད་ཤེས་པ་དེ་ནང་ལོགས་ལ་དཔེར་བདག་འཛིན་མ་རིག་པ། བདག་འཛིན་མ་རིག་པ་དེ་ཡིད་ཤེས་པ་དེ་རེད། བདག་འཛིན་མ་རིག་པ་དེ་ཡིད་ཤེས་པ་རེད་དེ། བདག་འཛིན་མ་རིག་པ་དེ་ཡར་རྒྱས་འགྲོ་ནི་ཡར་རྒྱས་འགྲོ་སོང་རེད། བདག་འཛིན་མ་རིག་པ་ཤུགས་ཆེར་ཆེར་འགྲོ་ནི་སངས་རྒྱས་ས་ལ་ཐག་རིང་དུ་རིང་དུ་འགྲོ་མ་གཏོགས་ཐག་ཉེ་རུ་ཉེ་རུ་འགྲོ་གི་ཡོད་མ་རེད་པ། བདག་འཛིན་མ་རིག་པ་དེ་རྒྱས་འགྱུར་རིགས་མ་ཡིན་ཟེར་བ་རེད། ད་བྱང་ཆུབ་སེམས་སྟོང་ཉིད་ལྟ་བ་ཨ་ནི་ཇི་ལྟར་ང་རང་ཚོ་གི་ངའི་སེམས་ལབ་པ་ནི་ཡིད་ཤེས་པ། ངའི་ཡིད་ཤེས་པ་ལབ་པ་ཡིན་ན་ངའི་ཡིད་ཤེས་པ་ལབ་པ་ནི་རྒྱས་འགྱུར་རིགས་ཡིན་གསུངས་རེད། ངའི་ཡིད་ཤེས་པ་དེ་ཡར་རྒྱས་འགྲོ་ཡོད་རེད་པ། ད་བདག་འཛིན་མ་རིག་པ་ཡར་རྒྱས་འགྲོ་ན་ཡག་པོ་མི་འདུག་བ། བདག་འཛིན་མ་རིག་པ་ཡར་རྒྱས་འགྲོ་ན་ད་ལྟ་འཁོར་བའི་ནང་ཚུད་འགྲོ་འདུག་བ། རང་གཅེས་འཛིན་དེ་ཡར་རྒྱས་འགྲོ་ན་འདིར་འདུག་བ། འོ་ད་འདི་ཚོ་རྒྱས་འགྱུར་རིགས་མ་ཡིན་གསུངས་པ་རེད། ཡིད་ཤེས་པའི་ནང་ལོགས་ལ་ཡང་དབྱེ་བ་ཕྱེ་བ་རེད། ཡིད་ཤེས་པ་སྤྱི་ཙམ་པ་དེ་ངའི་ཡིད་ཤེས་པ་དེ་རྒྱས་འགྱུར་རིགས་ཡིན་གསུངས་ན། ད་མི་རྟག་པ་དྲན་པ་དང་། དེ་ག་ནང་བཞིན་སངས་རྒྱས་ཀྱི་ཡོན་ཏན་དྲན་པ་དང་རྒྱལ་བ་རིན་པོ་ཆེའི་ཡོན་ཏན་དྲན་པ་དང་། དེ་འདྲའི་གི་ཤེས་པ་དེ་ཚོ་ཡར་རྒྱས་འགྲོ་ཡ་ཡོད་རེད། ཡར་རྒྱས་འགྲོ་ན་སངས་རྒྱས་སར་འགྲོ་རེད། འོ་དེ་རིགས་དེ་ཨ་ནི་རྒྱས་འགྱུར་རིགས་ཡིན་གསུངས་པ་རེད། ད་དོན་དག་ཏུ་ང་རང་ཚོ་ཡིད་ཤེས་པ་སྤྱི་ཙམ་པའི་ཆ་ནས་སྤྱི་ཙམ་པ་དེ་རྒྱས་འགྱུར་རིགས་ཡིན་གསུངས་པ་རེད། ཡིད་ཤེས་པ་དེ། ད་དེ་ནས་འདི་བྱས་ན་འདི་ཡིན་པ་རང་བཞིན་གནས་རིགས། ད་དེ་རྒྱས་འགྱུར་རིགས་ལབ་པ་ཡིན་ན་ང་ཚོའི་ཆུ་རྙོག་པོ་དེ། ཆུ་རྙོག་པོ་དེ་རེད་བ། ཆུ་རྙོག་པོ་དེ་ཨ་ནི་གཙང་དུ་གཙང་དུ་གཙང་འགྲོ་ནས་ཨ་ནི་ཆུ་གཙང་མ་ཆགས་འགྲོ་ཡོད་རེད་བ། འོ་དེ་ནང་བཞིན་ང་རང་ཚོ་ཡིད་ཀྱི་ཤེས་པ་དེ་ཨ་ནི་ཅིག་ག་ཚོད་སྟོང་ཉིད་རྟོགས་པའི་ཤེས་རབ་སྒོམ་གྱིན་སྒོམ་གྱིན་སྒོམ་གྱིན་བྱས་ནས་ཨ་ནི་སེམས་དེ་གཙང་དུ་གཙང་དུ་དག་ཏུ་དག་འགྲོ་བྱས་ནས་སངས་རྒྱས་གོ་འཕང་ཐོབ་ཀྱི་ཡོད་རེད། སོང་ཙང་རྒྱས་འགྲོ་གི་ཡོད་རེད། རྒྱས་ནི་སངས་རྒྱས་ས་ལ་རྒྱས་འགྲོ་གི་ཡོད་རེད། རྒྱས་པ་སུ་ཡར་རྒྱས་འགྲོ་བའི་དོན་རེད་བ། རྒྱས་འགྱུར་རིགས་བཤད། ད་རང་བཞིན་གནས་རིགས་ཏོག་ཙམ་རྙོག་དྲ་ཚ་པོ་ཡོད་རེད། ད་རང་བཞིན་གནས་རིགས་དེ་ཏོག་ཙམ་སེམས་ངེས་ངེས་ཏག་ཏག་གནང་དགོས་ཡོད་རེད། རང་བཞིན་གནས་རིགས་ག་རེ་ཟེར་ན། རྒྱས་འགྱུར་རིགས་ཀྱི་གནས་ལུགས་མཐར་ཐུག་རྒྱས་འགྱུར་རིགས་ཁོ་རང་རང་གི། རྒྱས་འགྱུར་རིགས་ཁོ་རང་བདེན་པར་གྲུབ་པའི་སྟོང་པ་ཞིག་གང་ན་རྒྱས་འགྱུར་རིགས་ཀྱི་སྟེང་དུ་གནས་ལུགས་མཐར་ཐུག་དེ། རྒྱས་འགྱུར་རིགས་ཀྱི་སྟེང་གི་གནས་ལུགས་མཐར་ཐུག་གནས་ལུགས་མཐར་ཐུག་སྟོང་པ་ཉིད་ཟེར་གྱི་ཡོད་རེད་བ། རྒྱས་འགྱུར་རིགས་ཀྱི་སྟེང་གི་སྟོང་པ་ཉིད་དེ། རྒྱས་འགྱུར་རིགས་ཀྱི་སྟོང་པ་ཉིད་དེ་ཨ་ནི་རང་བཞིན་གནས་རིགས་ཡིན་གསུང་གི་རེད། རྒྱས་འགྱུར་རིགས་ཁོ་རང་གི་སྟོང་པ་ཉིད་དེ། ད་རྒྱས་འགྱུར་རིགས་ཀྱི་སྟོང་པ་ཉིད་དེ་རང་བཞིན་གནས་རིགས་ཡིན། འོ་ད་དེ་གོ་བ་ག་རེ་ཡོད། རྒྱས་འགྱུར་རིགས་སྟོང་པ་ཉིད་ཟེར་ན་ག་རེ་ཟེར་གྱི་ཡོད་རེད་ཟེར་གྱི་ཡོད། ད་དེར་སྟོང་པ་ཉིད་གོ་བ་དེ་ཆགས་དགོས་ཡོད་རེད། སྟོང་པ་ཉིད་གོ་བ་མ་ཆགས་ན་ཨ་ནི་འདི་རང་བཞིན་གནས་རིགས་གོ་བ་ཆགས་ཐུབ་ཡོད་མ་རེད། འོ་ད་ཡང་འགའ་ཤས་བོད་པའི་གི་མཁས་པའི་ནང་ལ་བྱས་པ་ནི་མཁས་པའི་ནང་ལ་ད་འདྲ་མ་འདྲ་ཡོད་རེད། མཁས་པའི་ད་གནའ་སྔ་མོ་ལོ་200 300 400 500 600 རྗེ་རིན་པོ་ཆེའི་སྐབས་ཡིན་པ་ཡིན་ན་ད་ལོ་600ཐེབས་ཀྱི་འདུག་བ། ད་ལོ་600གོང་བསྡད་པ་ཡིན་པ་ཡིན་ནའི་ཨ་ནི་རང་བཞིན་གནས་རིགས་དེ་སངས་རྒྱས་རིགས་མ་རེད་ཟེར་མཁན་དེ་ཡོང་གི་ཡོད་རེད། ད་དེ་ལ་སྟོང་པ་ཉིད་གོ་བ་མ་ཆགས་པ་རེད་བ། སྟོང་པ་ཉིད་གོ་བ་མ་ཆགས་པ་ན་ཨ་ནི་རང་བཞིན་གནས་རིགས་སངས་རྒྱས་རིགས་སུ་གོ་བ་ཞེ་དྲག་མེད་མཁན་རེ་བརྗོད་རེད། ད་སྟོང་པ་ཉིད་གོ་བ་ཆགས་པ་ཡིན་ན་ཨ་ནི་རང་བཞིན་གནས་རིགས་སངས་རྒྱས་རིགས་སུ་དཔེ་རང་དབང་མེད་པའི་དད་པ་སྐྱེ་འགྲོ་ཡ། འོ་ད་དངོས་གནས་སངས་རྒྱས་ས་རེད་བསམ་པ་རུ་ཅིག་ང་རང་ཚོ་གང་ཟག་སུ་སུ་ཡིན་པ་ནས་སངས་རྒྱས་ཐུབ་ས་རེད་བསམ་པ་དེ་རང་བཞིན་གནས་རིགས་གོ་བ་ཆགས་པ་ཡིན་ན་ཨ་ནི་སངས་རྒྱས་ཐུབ་ཡོད་པ་དེར་ངེས་པ་རྙེད་ཡ་གི་དེ་ཡོད་རེད། འོ་ལགས་སོ། ད་ང་རང་ཚོ་རང་སངས་རྒྱས་རིགས་དེ་ལ་ག་ཚོད་འདུག་གཉིས་འདུག་གཉིས་ག་རེ། རྒྱས་འགྱུར་རིགས་དང་རང་བཞིན་གནས་རིགས། འོ་འདི་ངེས་པ་ཞིག་ན་རྒྱས་འགྱུར་རིགས་ཟེར་ན་ག་རེ། རྒྱས་འགྱུར་རིགས་ཟེར་ན་ང་རང་ཚོ་གི་རེད་བ། ད་གང་ལྟར་ཡིད་ཤེས་པ་སངས་རྒྱས་རུང་གི་ཡིད་ཤེས་པ་དེ། སངས་རྒྱས་རུང་གི་ཡིད་ཤེས་པ་དེ་རྒྱས་འགྱུར་རིགས་ཡིན་གསུངས་ན། ད་དབང་པོ་ཤེས་པར་མ་བྱ་བ་བྱས། སངས་རྒྱས་སུ་རུང་བའི་ཡིད་ཤེས་པ་དེ་རྒྱས་འགྱུར་རིགས་ཡིན་གསུངས་ན། སངས་རྒྱས་རུང་གི་ཡིད་ཤེས་པ་དེ། འདི་རྒྱས་འགྱུར་རིགས་ཡིན་ཟེར། ད་རང་བཞིན་གནས་རིགས་ཟེར་ག་རེ། རྒྱས་འགྱུར་རིགས་ཀྱི། འོ་སྟོང་པ་ཉིད་ལྟ་བ། རྒྱས་འགྱུར་རིགས་ཀྱི་གནས་ལུགས་མཐར་ཐུག་ད་ཚིག་ག་རེ་གསུངས་ནའི་འགྲིག་རེད། རྒྱས་འགྱུར་རིགས་ཀྱི་གནས་ལུགས་མཐར་ཐུག་གསུངས་ནའི་གསུངས། རྒྱས་འགྱུར་རིགས་ཀྱི་སྟོང་པ་ཉིད་གསུངས་ཡིན་ནའི་གསུངས། རྒྱས་འགྱུར་རིགས་ཀྱི་སྟོང་པ་ཉིད། རྒྱས་འགྱུར་རིགས་ཀྱི་གནས་ལུགས་མཐར་ཐུག་འོ་དེ་ཨ་ནི་རང་བཞིན་གནས་རིགས་ཡིན་ཟེར། ད་བྱུང་སོང་བྱུང་ན་རེད་པ། ང་རང་ཚོ་འདི་ཐོ་བསྐྱོན་ན། ངས་འབད་བརྩོན་ད་སྟོང་པ་ཉིད་ལ་གོ་བ་ཆགས་ན་མ་གཏོགས་ཞེ་དྲག་ཧ་གོ་མ་རེད་ཟེར་རོ། དེ་རུ་ཐོག་ཞིག་སྐྱོན། ང་ཚོ་འཛིན་གྲྭ་མཇུག་སྒྲིལ་ག་ལ་མ་འདུག་ལ། ད་ག་རེ་སྤྱི་ཟླ་2པའི་ཚེས་5ལ་ང་ཚོ་མཇུག་སྒྲིལ་གྱི་ཡོད་རེད་པ། སྤྱི་ཟླ་2པའི་ཚེས་2ད་ན་ཚེས་4། ཚེས་3དེ་བ་ལ་ཨ་ནི་ཅིག་ད་དུང་འདིའི་ནང་ལ་ཡང་ཤེས་ཡོན་གྱི་འདོད་པ་རང་ཡོད་པ་ཡིན་ན་འདི་བར་དྲི་བ་བཏང་ཐུབ་དགོས་ཡོད་རེད། སྤྱི་ཟླ་2པའི་ཚེས་3 4ལ། སྤྱི་ཟླ་2པའི་ཚེས་2ལ་ང་ཚོ་དེ་གནས་སྐོར་འགྲོ་རེད་པ། གནས་སྐོར་འགྲོ་གི་ཡོད་པ་ཡིན་ཙང་ད་ཡོང་མ་རེད། ཨ་ནི་སྤྱི་ཟླ་4པའི་ཚེས་3། སྤྱི་ཟླ་4པ་མ་རེད། སྤྱི་ཟླ་2པའི་ཚེས་3 4། དེའི་སྐབས་ལ་ནི་ཅིག་དེ་ཚོའི་རིགས་དེ་རང་བཞིན་གནས་རིགས་དེ་ཨ་ནི་ཅིག་ག་རེ་རྒྱས་འགྱུར་རིགས་ཀྱི་སྟོང་པ་ཉིད་རང་བཞིན་གནས་རིགས་ཟེར་ག་རེ་ཟེར་གྱི་ཡོད་རེད་ཟེར་ཅིག་དེ་ཚོ་ཅིག་ཐུགས་སྣང་གནང་དགོས་རེད། ད་འདི་འགྲིག་པ་བྱས། འདི་འགྲིག་སོང་། ད་དེ་ནས་ང་ཚོས་དུས་ཟིན་པ། ད་ང་རང་ཚོའི་རྒྱུད་ལ་ཨ་ནི་སངས་རྒྱས་ཀྱི་རིགས་དེ་ཡོད་པ་ཡིན་ན། སངས་རྒྱས་རིགས་དེ་ཡོད་པ་ཡིན་ན། ཨ་ནི་སངས་རྒྱས་རིགས་དེ་ཡོད་པ་ཡིན་ན་ད་སངས་རྒྱས་རིགས་དེ་སད་ཁ་སང་དྲི་བ་མང་པོ་སླེབས་སོང་ཨ། སངས་རྒྱས་རིགས་སད་ཐབས་ཤེས་ག་རེ་ཡོད་རེད། སངས་རྒྱས་རིགས་ཡོད་པའི་དཔང་རྟགས་ག་རེ་ཡོད་རེད། ཨ་ནི་སངས་རྒྱས་རིགས་སད་པ་ལ་ད། ག་རེ་ཟེར། ཤེས་རབ་ཕ་རོལ་ཏུ་ཕྱིན་པའི་ཤེས་རབ་ཕ་རོལ་ཕྱིན་པ། སྟོང་ཉིད་རྟོགས་པའི་ཤེས་རབ་ག་འདྲས་སེ་སྒོམ་དགོས་རེད་ཟེར་ད་དྲི་བ་མང་པོ་སླེབས་འདུག་བ། ད་དེ་ལ་ཨ་ནི་འདི་གལ་ཆེན་པོ་འདུག་དེ་ག་རེ་ཟེར་རེད། ད་ང་རང་ཚོ་རྒྱུད་ལ་སངས་རྒྱས་རིགས་ཟེར་སོང་། ཨ་ནི་དང་པོ་སངས་རྒྱས་རིགས་ཡོད་པའི་སྒྲུབ་བྱེད་ག་རེ་ཟེར་ད། སངས་རྒྱས་རིགས་ཡོད་པའི་དཔང་རྟགས་ག་རེ་ཡོད་རེད་ཟེར་ནས་དེ་སྤེན་པ་སྒྲོན་ལགས། ད་ནི་ཆ་དེ་ཐོས་པ་ཅིག་ཡོད་མེད། བཟོ་མཚམས་བཟོ་ཟེར། ཅིག་ཡོད་འདི་ག་ཞིག་ད་དེ། བྱས་ནས་རེད་བ། དེ་སངས་རྒྱས་རིགས་ཡོད་པའི་གི་དཔང་རྟགས་ག་རེ་ཡོད་རེད་ཟེར། ད་ང་ཚོ་ཚང་མ་ལ་སངས་རྒྱས་ཡོད་པའི་གི་དཔང་རྟགས་ག་རེ་ཡོད་རེད་ཟེར། ད་དེ་ལ་ད་ནི་འདི་ན་མགོན་པོ་ཀླུ་སྒྲུབ་གསུངས་ཡོད་རེད། རྩ་བའི་ད་ནི་སངས་རྒྱས་རིགས་སྐོར་སངས་རྒྱས་བཅོམ་ལྡན་འདས་ཀྱིས་འཁོར་ལོ་ཐ་མའི་སྐབས་ལ་འཁོར་ལོ་ཐ་མ། འཁོར་ལོ་གསུམ་པའི་སྐབས་ལ་ཨ་ནི་བྱང་ཆུབ་སེམས་དཔའ་ས་10པའི་བྱང་ཆུབ་སེམས་དཔའ་གཅིག་གིས་ཡང་དོགས་གཅོད་ཞུས་ནས་སངས་རྒྱས་རིགས་ག་འདྲ་ཡོད་རེད་ཟེར་ནས་ཡང་དོགས་གཅོད་ཞུས། དེར་སངས་རྒྱས་བཅོམ་ལྡན་བཀའ་ལན་གནང་། བཀའ་ལན་གནང་པ་དེ་ཨ་ནི་རྗེ་རྒྱལ་བ་བྱམས་པ་མགོན་པོའི་དེ་རྒྱུད་བླ་མ། རྒྱུད་བླ་མའི་ནང་སངས་རྒྱས་རིགས་ཞིབ་པོ་ཞེ་པོ་ཅིག་གསལ་པོ་ཅིག་བཀའ་གནང་། ད་མགོན་པོ་ཀླུ་སྒྲུབ་ཀྱིས་ད་ནི་འདི་ནང་ང་ཚོས་འདི་བླུགས་ཡོད་རེད། འདི་ནང་ལོགས་ལ་འདི་ཡོད་རེད། འདི་ག་ཚོད་རེད་ད་ལྟ། ག་ས་ལ། ཆོས་དབྱིངས་བསྟོད་པ། དེ་ནང་ཆོས་དབྱིངས་བསྟོད་པ་འདི་ནང་ཡོད་རེད། ད་ལྟ་ང་ཚོ་འདི་ནང་ཆོས་དབྱིངས་བསྟོད་པ་ད་འདི་ནང་ལོགས་ལ་ད་དཔེ་ཆ་གནད་འགག་རྫོགས་པོ་ཞེ་པོ་ཅིག་ཡོད་རེད། དཔེ་ཆ་སྔོན་མ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་གནང་བཞག་པ་དེ་ཚོའི་གི་རྩ་གཞུང་ཅིག་ཡོད་རེད། རྩ་བའི་གཞུང་འདི་རྩ་བའི་གཞུང་འདི་ཕྱོགས་སྒྲིག་བྱས་བྱས་དཔེ་གནད་འགག་རྫོགས་པོ་ཡོད་རེད། དེ་ཡིན་གཅིག་མིན་གཅིག་རྣམ་པ་ཚོས་ཡག་པོ་བདག་གཅེས་ཡག་པོ་གནང་རོགས་གནང་། འོ་དེ་གལ་ཆེན་པོ་བདག་གཅེས་གནང་རོགས། འདི་ནང་ལོགས་ལ་ཆོས་དབྱིངས་བསྟོད་པ་དེ་ཆོས་དབྱིངས་བསྟོད་པ་ཤོག་གྲངས་ག་པར་འདུག 140། ལགས་སོ། 147 སྒང་འདུག་བ། སོང་ཙང་ཆོས་དབྱིངས་བསྟོད་པ་འདི་ཆོས་ཀྱི་དབྱིངས་སུ་བསྟོད་པ་ཟེར་འདི་མགོན་པོ་ཀླུ་སྒྲུབ་གསུང་རེད། དེའི་ནང་ལོགས་ལ་སྟོང་ཉིད་དེ་སྟོང་ཉིད་ད་སྟོང་ཉིད་ལྟ་བའི་སྐོར་ཐོན་གྱི་རེད། སངས་རྒྱས་རིགས་སྐོར་དེ་སངས་རྒྱས་རིགས་ང་རང་ཚོ་སངས་རྒྱས་རིགས་དེ་ག་འདྲས་ཅིག་ཡོད་རེད། དེ་འདི་ན་གསལ་པོ་ཞེ་པོ་ཅིག་ཡོད་རེད། གསལ་པོ་ཞེ་པོ་ཅིག་ཡོད་རེད། ཡང་བར་སྐབས་ཅིག་ལ་ང་ཚོས་དུས་ཚོད་ལ་བལྟས་བྱུང་པ་ཡིན་ན། མགོན་པོ་ཀླུ་སྒྲུབ་དང་དེ་ཆོས་དབྱིངས་བསྟོད་པའི་ནང་གསུངས་བཞག་པའི་གི་ཨ་ནི་ལེ་ཚན་ཁ་ཤས་ཁ་ཤས་ང་ཚོས་དོགས་སློང་བརྒྱབ་བྱས་ཡང་ངོ་སྤྲོད་ཞུ་ཆོག་རེད་བ། དེའི་གནད་འགག་ཆེན་པོ་ཅིག་ཡོད་རེད། ད་ཅིག་འོ་དེ་འདྲའི་གི་ང་ཚོས་སློབ་སྦྱོང་མ་བྱས་ན་ནི་མ་བྱས་པ་རང་རེད། ད་དུ་ལྷག་བསྡད་པ་སློབ་སྦྱོང་མ་བྱས་པ་ནི་མ་བྱས་པ་རང་ལྷག་བྱས་ཨ་ནི་བད་ཁོ་རང་ཆོས་གནད་འགག་ག་རེ་ཡིན་མིན་དེ་ཤེས་ཤིང་མ་རེད། སློབ་སྦྱོང་ཅིག་བྱེད་རོགས་བྱས་ན་ནི་བད་ཁོ་རང་ནི་སྔོན་མགོན་པོ་ཀླུ་སྒྲུབ་གསུང་དང་ད་ལྟ་རྒྱལ་བ་རིན་པོ་ཆེ་གི་གསུང་དེ་ཚོ་ཧ་ལས་པའི་འདི་རུ་ཟབ་པོ་རེད་བ། ཟབ་པོ་རེད་ལ་དཔེ་ཕྱུག་པོ། མགོན་པོ་ཀླུ་སྒྲུབ་གསུང་དེ་ཚོ་ཕྱུག་པོ་ཡོད། སློབ་དཔོན་ཟླ་བ་གྲགས་པ་གསུང་ཕྱུག་པོ་ཡོད་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ། ཧ་ལས་པའི་ད་འདི་ནང་གཏེར་སྦས་པ་ང་ཚོ་མ་སོན་ནས་འདི་གཏེར་མཛོད་སྔོག་པ་ནང་བཞིན་ཡོད་རེད། ད་མཛོད་སྔོག་འདི་མཛོད་ནང་ལོགས་མཛོད་ཁང་ནང་ལོགས་ལ་དེ་འདྲའི་གཏེར་མང་པོ་དང་གཏེར་ཁུང་སྒོ་ཁོ་རང་མ་ཕྱེ་ན་ནི་ད་ག་རང་སློབ་སྦྱོང་མ་བྱས་ན་སློབ་སྦྱོང་བྱས་པ་ནི་ཧ་ལས་པའི་འདི་ཡོད་རེད། སོང་ཙང་རྣམ་པ་ཚོ་དངོས་གནས་ངས་སྙིང་ཐག་པ་ནས་ཅིག་རྗེས་སུ་ཡི་རང་ཡོད། རྣམ་པ་ཚོར་ད་དེ་ཁ་ཤས་ཅིག་དེ་སྔ་ནས་བོད་ཁང་གི་ད་མཛད་རིམ་ནང་ལོགས་ཕེབས་ཀྱི་ཡོད་རེད། དེ་དྲ་ཐོག་ནས་ཕེབས་ཀྱི་ཡོད་རེད། ཨ་ནི་དེ་དྲ་ཐོག་ནས་ཅིག་ག་ཚོད་ད། ཕེབས་ཀྱི་མེད་པ་ཡིན་ནའི་འདྲ། ད་ལྟ་དེ་ཕེབས་མཁན་མང་པོ་ཞེ་པོ་ཅིག་འདུག་བ། ཚང་མ་ལོ་ལ་སྙིང་ཐག་པ་ནས་སློབ་སྦྱོང་ད་ལྟ་བྱེད་ཡ་ལ་དངོས་གནས་སྤྲོ་བ་བརྗོད་པའི་རྟགས་རེད། གཅིག་གཅིག་ལ་གྲོགས། ང་ཚོ་མི་ཆོས་གྲོགས་བཟང་པོ་དེ་འདྲས་ཀྱིས་ཁྱེད་རང་ཚོ་ལ་བརྒྱུད་སྐུལ་བྱས་བྱས་ད་ད་ལྟ་དེ་སློབ་ཚན་དེ་ཚུགས་ཀྱི་ཡོད་རེད་ཤོག་ཟེར་ནས་བརྒྱུད་སྐུལ་བྱས་པ་དང་སོ་སོ་ཡིན་པ་ནི་དེ་ལ་ཡང་འདོད་པ་བརྗོད་པའི་རྟགས་རེད། སློབ་སྦྱོང་བྱས་ཀྱི་འདོད་པ་ཡོད་པའི་རྟགས་རེད། སྐྱེ་བ་སྔོན་མའི་བག་ཆགས་ཡོད་པའི་དེ་བག་ཆགས་ཡོད་པའི་རྟགས་རེད། བསོད་ནམས་རྒྱབ་ཆོག་དགོས་པའི་རྟགས་རེད། འོ་ད་དེ་མུ་མཐུད་གནང་རོགས་གནང་། མུ་མཐུད་ནས་གནང་བ་ཡིན་ན། ཨ་ནི་ག་རེ་ཞིག་འདིའི་ནང་ལོགས་གཏེར་མཛོད་ཡོད་པ་དེ། དངོས་གནས་འབད་ཐོག་ཅིག་སངས་རྒྱས་ཀྱི་གསུང་དེ་ན་ཞེ་པོ་ཅིག་ཕྱུག་པོ་ཡོད་པ་ཞིག་དང་། ཨ་ནི་དཔལ་ནཱ་ལེནྡྲ་གི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་པར་ཅིག་ག་ཚོད་རེད་ད། ཟམ་མ་ཆད་པ་ཞིག་ཕེབས་པ་དེ་ཡིན། ཕེབས་པ་དེ་ཚོ་གསུང་དེ་ཚོ་ནང་ལ་བསྔོ་བ་ཡིན་དུས་ཙམ་ལ་ལྷག་པར་མགོན་པོ་ཀླུ་སྒྲུབ་གསུང་དེ་ཚོ་ཞེ་པོ་ཅིག་ཡོད་རེད། ཧ་ལས་པ་འདུག་བ། འོ་དེ་འདྲ་བྱས་ནས་དཔེ་དེ་འདྲ་སྦྱར་གནང་འདུག་བ། སངས་རྒྱས་རིགས་དེ་དཔེ་དེ་འདྲ་སྦྱར་གནང་། དཔེ་དེ་དེ་འདྲ་ཡག་ག་ལ། སངས་རྒྱས་རིགས་དེ་ལ་དཔེ་སྦྱར་གནང་ཙམ་པ་ལ་དཔེར་ན་རྡོ་རྒྱུས་ཀྱི་གོས་ཟེར་རེད། རྡོ་རྒྱུས་ཀྱི་གོས་ཟེར་བ་ཡིན་ན་དུག་ལོག་དུག་ལོག་ཡིན་པ་ལ་དུག་ལོག་དེ་མ་དེ་ད་དེ་རིང་སང་ན་ཟླ་བ་འདིར་བ་ད་མེ་འབར་རྒྱུ་མེད་དེ་གི་གོས་དེ་ཟེར་གྱི་ཡོད་རེད། Fireproof cloth jacket དང་དེ་འདྲ། འོ་དེ་ག་ནས་fireproof ཡིན་དེ་གི་དུག་ལོག་ཟེར་གྱི་ཡོད་རེད། རྡོ་རྒྱུས་ཀྱི་གོས་ཟེར་གྱི་འདུག་བ། བོད་སྐད་ནང་ལོགས་ལ་རྡོ་རྒྱུས་ཀྱི་གོས། ད་རྡོ་རྒྱུས་ཀྱི་གོས་འདི་རེད་བ། ད་དཔེ་དམ་པ་ཆེ་དྲག་པ་ཆེ་དྲག་པ་ཞེ་པོ་ཡོད་པ་ན་ད་ང་ཚོས་ཅིག་བཀྲུ་དགོས་རེད་བ། ད་འདི་རྡོ་རྒྱུས་གོས་ཡིན་པ་ཚོ་བཀྲུ་དགོས་མ་རེད་གསུངས་པ། ད་བཀྲུ་མ་དགོས་ཤག་དུམ་བདེ་པོ་ཞིག་མེ་ནང་བླུགས་བཞག་འགྲིག་རེད། མེ་ནང་བླུགས་བཞག་མེ་དེ་གིས་དྲེག་པ་ཚང་མ་ཚིག་འགྲོ་རེད་བ། དྲེག་པ་ཚང་མ་ཚིག་ཨ་ནི་དུག་ལོག་དེ་ལ་སྐྱོན་རྒྱག་གི་མ་རེད་བ། དུག་ལོག་fireproof རེད་བ། ད་ཁོ་མེ་ཚང་དེ་གད་སྙིགས་དྲེག་པ་དང་དེ་ཚང་མ་ཚིག་བྱས། ཨ་ནི་དུག་ལོག་དེ་ཡར་བཏོན་པའི་སྐབས་ལ་དུག་ལོག་གཙང་མ་གཙང་མ་ཐོན་འགྲོ་གི་རེད་ཟེར་བ་ད། འོ་ད་དུག་ལོག་དེ་ག་རེ་གི་དཔེ་རེད། ང་རང་ཚོའི་སེམས་འདི་བྱས། དེ་ཨ་ནི་དྲི་མ་འདི་ཞིག་དྲེག་པ་འཁོར་དང་འདི་ཚོ་ག་རེ་ཟེར་ན་ཉོན་སྒྲིབ་དང་ཤེས་སྒྲིབ་བྱས། ད་མེ་འདི་ཤེས་རབ་ཀྱི་སྒྲོན་མེ་བྱས། ཤེས་རབ་ཀྱི་སྒྲོན་མེ། ད་ཤེས་རབ་ཀྱི་སྒྲོན་མེ་ནང་ལ་རྡོ་རྒྱུས་ཀྱི་གོས་དེ་མར་བླུགས་པ་ཡིན་ན། ཨ་ནི་དྲི་མ་ཚིག་འགྱུར་གོས་མིན་ལྟར་གསུངས་པ་ད། རེད་བ། དྲི་མ་ཚིག་འགྱུར། དྲི་མ་འདི་ཚིག་འགྲོ་གི་རེད། ཤེས་རབ་ཀྱི་མེ་འདི་ནང་ལོགས་ལ་ཉོན་སྒྲིབ་དང་ཤེས་སྒྲིབ་ཚང་མ་ལོ་བདག་འཛིན་མ་རིག་པ་དང་འདྲེས་ཏེ་ཡོད་རེད། བདག་འཛིན་མ་རིག་པ་འདྲེས་ཏེ་ཡོད་པ་ཡིན་ཙང་། དེ་བདག་མེད་རྟོགས་པའི་ཤེས་རབ་ཀྱི་སྒྲོན་མེ་དེ་གི་མེ་དེ་གིས་ཨ་ནི་བདག་འཛིན་མ་རིག་པའི་བདག་འཛིན་མ་རིག་པའི་གི་མུན་པ་དེ་ད་བདག་འཛིན་མ་རིག་པའི་གི་དྲི་མ་དེ་ཚིག་འགྲོ་གི་རེད། ཚིག་ཚར་དུས་ད་གང་ལྟར་ཡིན་ཅིག་ག་སོ་རེད། ང་ཚོའི་ཅིག་བདག་འཛིན་མ་རིག་པ་རེད། ཚུལ་མིན་ཡིད་བྱེད་རྣམ་རྟོག་རེད། དེ་ནི་ཉོན་མོངས་བྱས་ལས་བྱས། ཨ་ནི་དེ་ཚང་མ་ཚིག་འགྲོ་གི་རེད། ལྷག་བསྡད་དེ་ཨ་ནི་སེམས་གཙང་མ་དེ་ལྷག་བསྡད་ཀྱི་རེད། ད་དཔེར་ན་ཆུ་ཡ་མ་ནུ་ཆུ་བཙོག་པ་དེ་གད་སྙིགས་དེ་ཕར་བཏོན་ཚར་དུས་ཆུ་གཙང་མ་ཐོན་གྱི་འདུག་བ། དེ་ནང་བཞིན་ཨ་ནི་སེམས་གཙང་མ་དེ་ཐོན་འགྲོ་གི་རེད། དཔེ་དེ་ཚོ་ལ་བརྗེད། དཔེ་དེ་ཚོ་ཐེངས་མ་གཅིག་ཨམ་ཅོག་ཁོག་གཉིས་ཨམ་ཅོག་ཁོག་བྱས་ཡོང་དུས་ཨ་ག་རོ་བྱས་སེམས་ནང་སོ་སོ་སེམས་ནང་སྤྲོ་བ་སྐྱེ་ཡ་ཅིག་ཨོ་ང་ཡིན་ནའི་དངོས་གནས་སངས་རྒྱས་དངོས་གནས་ཁོ་ཡོད་ཐག་ཆོད་རེད་འདུག་བ་བསམ་པ་རུ་ཅིག་དེ་འདྲ་གི་གདེང་ཚོད་སླེབས་ཡ། གདེང་ཚོད་སླེབས་ཡོང་དུས་སློབ་སྦྱོང་བྱེད་འདོད་པ་སླེབས་ཀྱི་རེད་བ། སྒོམ་རྒྱག་འདོད་པ་སླེབས་ཀྱི་རེད་བ། འོ་འདི་དགོངས་བཞེས་གནང་རོགས་གནང་། ད་དེ་ད་ལྟ་ཆོས་དབྱིངས་བསྟོད་པ་དེ་ཧ་ལས་པ་ཡག་པོ་ཡོད་རེད། བྱུང་སུམ་བྱས་ན་མ་འོངས་པ་ལ་དེ་སྔོན་མ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཞིག་གནང་ཡོད་རེད། ད་བཀའ་དྲིན་གནང་པ་དེ་རིང་སང་ཅིག་ག་ཚོད་རེད། དེ་བརྙན་ཐུང་ཟེར་རག་ཡོད་ན་མེད་ན་ཧ་མ་གོ་ད། སྒྲ་འཇུག་དང་བརྙན་ཐུང་དང་བཀའ་ནི་བཀའ་ཡོད་རེད་གོ་མ་རེད་པ། དེ་སོང་ཙང་ད་ལྟ་དེ་ཡོད་དེ་མང་ཆེ་སྐྱབས་མགོན་རིན་པོ་ཆེ་གིས་བཀའ་ཆོས་གནང་བཞག་པ་དེ་ཚོས་ཀྱི་ཨ་ནི་རྩ་གཞུང་དུ་ཕྱོགས་སྒྲིག་བྱས་བྱས་ད་འདི་བཏོན་པ་རེད་བོད་ཁ་ནས། ལགས་སོ། ད་འདི་བྱས། ད་སོང་ཙང་འདི་ག་སོ་རེད་ད། གང་ལྟར་ཡིན་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཨ་ནི་བདག་མེད་རྟོགས་པའི་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་སྒྲོན་མེ། འོ་འདི་སྤར་བའི་ཐོག་ནས་ཨ་ནི་བདག་འཛིན་མ་རིག་པའི་གི་བདག་འཛིན་མ་རིག་པ་དང་འབྲེལ་བའི་དྲི་མ་ཚང་མ་ཚིག་དགོས་ཀྱི་རེད། ཚིག་པ་ན་སོ་སོའི་རྒྱུད་ཁམས་བདེ་བར་གཤེགས་པའི་སྙིང་པོ་འདི་ཁམས་བདེ་བར་གཤེགས་པའི་སྙིང་པོ་འདི་ཡར་སད་བྱས་ཨ་ནི་སངས་རྒྱས་འགྲོ་རེད་ཟེར། ད་འདི་སུས་འདི་ན་གལ་ཆེ་ག་རེ་རེད་དོ། ད་འདི་དངོས་གནས་ཡིན་རོགས་རེ་བྱས་པ་ཡིན་ན་ད་ང་ཚོས་ལས་ཀ་ག་རེ་བྱེད་ལས་ཀ་བྱེད་ག་རེ་རེད་དོ། བདག་མེད་རྟོགས་པའི་ཤེས་རབ་སྐྱེ་དགོས་འདུག་བ་ད། བདག་མེད་རྟོགས་པའི་ཤེས་རབ་དེ། ད་བདག་མེད་རྟོགས་པའི་ཤེས་རབ་དེ་མ་སྐྱེས་ན་ཐབས་ཤེས་གང་ཡང་མེད་རེད་ད། ད་བདག་མེད་རྟོགས་པའི་ཤེས་རབ་དེ་མེད་པ་ཡིན་ན་ནི་ང་ཚོ་mindfulness meditation ཟེར་དོན་མང་པོ་ཞུ་ཞུ་ག་ཚོད་མ་ག་ཚོད་སྒོམ་བསྡད་པ་ཡིན་ནའི་ཨ་ནི་གང་ལྟར་ཡིན་སེམས་ཀྱི་དྲི་མ་མེད་པ་བཟོས་མེད་རེད་ད། སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ་ཟེར། གློ་བུར་བའི་དྲི་མ་དེ་ཚོ་མེད་པ་བཟོ་བའི་ཐབས་ཤེས་མེད་རེད་ད། བདག་མེད་རྟོགས་པའི་ཤེས་རབ་དེ་མ་བསྒོམས་པ་ཡིན་ན། ཡན་ལག་དེ་དག་ཐམས་ཅད་ཀྱང་། ཐུབ་པའི་ཤེས་རབ་དོན་དུ་གསུངས་གསུངས་ཡ་ད། འོ་དེ་ག་ནང་བཞིན་ད་ག་རེ་ཡོང་དེ་ག་ཚོད་རེད། སྟོང་ཉིད་ལྟ་བས་གྲོལ་འགྱུར་གོམས་པ་ལྷག་མ་དེ་དོན་ཡིན་གསུངས་ཡ་ད། དེ་ག་ནང་བཞིན་སངས་རྒྱས་བཅོམ་ལྡན་འདས་རང་གིས་ཨ་ནི་ག་ཚོད་རེད། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ་གྱིས། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད་གསུངས་ཡ་གི། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། སྟོང་པ་ཟེར་ཙམ་ད་སྟོང་པ་ཉིད་ཀྱི་ལྟ་བ་དེ་རེད་བ། ཞི་བ་ཟེར་དུས་ད་ག་ན་ཡིན་ཅིག་ག་ཚོད་རེད། རང་གི་རྒྱུ་དངོས་པོ་དེ་དང་དེའི་རྒྱུ་དེ་ཨ་ནི་བདེན་པར་གྲུབ་པའི་ཞི་བ། དེ་ཡང་སྟོང་པ་ཉིད་རེད། རྒྱུ་བདེན་པར་གྲུབ་པའི་སྟོང་པ་དེ། ད་དེ་ནས་དེ་སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་བྱས་ནས་ཅིག་རང་གི་འབྲས་བུ་སྐྱེ་བ་མེད་པ། ངོ་བོ་སྐྱེ་བ་མེད་པ། ཡང་བདེན་པར་གྲུབ་པའི་སྐྱེ་བ་མེད་པ། འོ་དེར་བྱས་ད་གང་ལྟར་དངོས་པོ་རང་གི་རྒྱུ་རང་གི་འབྲས་བུ་དེ་ག་ཚང་མ་ལ་བདེན་པར་གྲུབ་པའི་སྐྱེ་བ་མེད་པ་དེ་མ་རྟོགས་ན། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་མི་ཤེས་པས་ནི། མ་ཤེས་པ་ཡིན་ན་འགྲོ་བ་འཁྱམས་གྱུར་པ། འགྲོ་བ་རྣམས་འཁོར་བའི་ནང་ལ་བད་ཀོ་མུ་མཐུད་ནས་མིག་ཆུ་བཏང་ནས་བསྡད་བསྡད་ཀྱི་རེད་ད། མིག་ཆུ་བཏང་བསྡད་དེ་རེད། ཨ་ནི་ད་མདོའི་ནང་ལ་བཤད་ཡོང་དུས་ཙམ་པ་ལ་ང་རང་ཚོ་གི་ད་ལྟ་བར་དུ་མིག་ཆུ་བཏང་བཞག་པ་དེ་སེམས་ཀྱི་མ་སྐྱིད་པ་བྱས་སེམས་ཀྱི་སྡུག་བསྔལ་གྱིས་གཟིར་བྱས་མིག་ཆུ་བཏང་བཞག་པ་ལ་བལྟས་པ་ཡིན་ན། ཨ་ནི་རྒྱ་མཚོ་ཆེན་པོ་དེ་ཡང་དཔེ་མཚོན་སྣོད་ཆུང་བ་རེད་གསུངས་འདུག་བ། རྒྱ་མཚོ་ཆེན་པོ་འདི་གི་ཆུ་འདི་ག་ཚོད་མང་པོ་ཡོད་རེད། འདི་གི་ཆུ་གི་འབོར་ཆེ་ལོས་འདི་ཉུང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 ་རེད། ང་ཚོའི་མིག་ཆུ་བཏང་པ་འདི་ལས་མང་ཡོད་བཏང་ཡོད་རེད། དེ་འདྲ་བསམ་བཏང་དུས་ད་ལྟ་ང་རང་ཚོ་མིག་ཆུ་བཏང་གི་ཡོད་རེད། མུ་མཐུད་ནས་བཏང་གི་ཡོད་རེད། ད་ལྟ་བར་དུ་ང་ཚོ་མིག་ཆུ་བཏང་ཡོད་རེད། རྒྱག་རེས་བརྒྱབ་ཡོད་རེད། མི་གཞན་པའི་ཐུབ་ཚོད་བཏང་ཡོད་རེད། སྡུག་པོ་མྱངས་འགྲོ་བསྡད་ཡོད་རེད། ད་དཔེར་ན་འཛམ་བུ་གླིང་དམག་རྒྱབ་ཀྱི་ཡོད་རེད། དམག་རྒྱབ་མི་ག་ཚོད་ག་ཚོད་ཕ་མ་དང་སྤུ་གུ་ཁ་བྲལ་འགྲོ་གི་ཡོད་རེད། སྤུ་གུ་ཕ་མ་དང་སྤུ་གུ་ཁ་བྲལ་དུས་སྤུ་གུའི་སེམས་ལ་དཀའ་ངལ་ག་ཚོད་ཡོད་རེད། ཕ་མའི་སེམས་ལ་དཀའ་ངལ་ག་ཚོད་ཡོད་རེད། དེ་འདྲ་ང་རང་ཚོ་ག་ཚོད་ག་ཚོད་མྱངས་ཚར་རེད། རེད་བ། ད་ད་ལྟ་ང་ཚོ་དཔེ་སོས་བདེ་པོ་བྱས་ནས་ཅིག་གང་ལྟར་ཡིན་དཀའ་ངལ་མེད་པ་དཔེ་འདྲ་བོ་བཤད་ན་རྒྱ་གར་ལ་ཚུར་ཨ་ལས་དང་པོ་ད་ཅིག་1959 60 61 70 དེ་བ་ལ་ད་ག་70 80དེ་བ་ལ་རྒྱ་གར་ལ་ཚུར་འབྱོར། རྒྱ་གར་ལ་འབྱོར་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་ཐུགས་རྗེ་རང་ལ་བརྟེན་ནས་ང་ཚོ་ཅིག་འཚོ། རྒྱལ་བ་རིན་པོ་ཆེ་ཐུགས་རྗེ་རང་རེད་ད། སྐྱབས་མགོན་ཐུགས་རྗེ་ད་ང་རང་ཚོ་འདིའི་ནང་ལོགས་ལ་དཔེ་སྐྱབས་མགོན་ཐུགས་རྗེ་གི་ད་རྒྱུག་ཆུ་དེ་ལ་བརྟེན་ནས་ང་ཚོ་འདི་ན་ཆུ་རྒྱས་འགྲོ་གི་ཡོད་རེད་ད། ཆུ་རྒྱས་འགྲོ་གི་ཡོད་རེད། ང་ཚོ་ཆུ་རྒྱས་ཀྱི་ཡོད་དྲན་གྱི་ཡོད་རེད་ད། ཡིན་རྒྱུ་ཆུ་དེ་བཀྱག་འགྲོ་གི་ཡོད་རེད་ད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་རང་བརྟེན་ནས་འོ་དེ་འདྲ་ཅིག་ཡོད་རེད། ད་དེ་འདྲའི་ཅིག་འགྲོ་སྡོད་དུས་ཨ་ནི་དེ་འདྲ་ཞིག་ན་ཨ་ནི། ཅིག་ང་ཚོའི་སྐབས་ལ་ཡིན་པ་ཡིན་ན་ཕ་མ་ཚོ་དངུལ་སྤྲད་ཡོད་མ་རེད་ད། དངུལ་སྤྲད་ཡོད་མ་རེད། སློབ་གྲྭ་ལ་སྤུ་གུ་སྐྱེལ་བཞག་ན་རྒྱལ་བ་རིན་པོ་ཆེར་ཕུལ་ཡིན་ན་རེད་ད། རྒྱལ་བ་རིན་པོ་ཆེར་ཕུལ་ནས་སྤུ་གུ་སྣབས་ཚུགས་དེ་ག་རེ་བྱས་ཡོད་རེད་ད། རེད་བ། འོ་ད་རྒྱལ་བ་རིན་པོ་ཆེར་ཕུལ་ཡིན་ལ་རེད་ད། བས་དེ་ནི་ཡིན་རྒྱུ་ག་རེ་རེད་ད། སྤུ་གུ་གསོད་རོགས་བྱེད་ཟེར་དེ་རེད་ད། འོ་དེ་འདྲའི་རེད་ད། དེ་ནི་འདི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ག་རེ་སྤུ་གུ་ཚང་མ་སློབ་སྦྱོང་ཞིག་རག་གི་ཡོད་རེད། ང་ད་ལྟ་གསལ་པོ་དྲན་གྱི་འདུག་ང་དུས་འཛིན་གྲྭ་དགུ་པ་ཡིན། འཛིན་གྲྭ་དགུ་པ་བྱས་ནས་སྐྱབས་མགོན་རིན་པོ་ཆེ་བོད་ཁྱིམ་སློབ་གྲྭའི་དེ་སྤྱི་ཟླ་10པའི་ཚེས་23རེད་བ། སྤྱི་ཟླ་10པའི་ཚེས་23གླིང་ག་དེ་དབུ་བརྙེས་པའི་དུས་ཆེན་དེ། དེའི་སྐབས་ལ་ནི་སྐྱབས་མགོན་རིན་པོ་ཆེ་ཞབས་སོར་འཁོད་བྱས། མར་བཀའ་སློབ་ཅིག་འདི་གནང་སོང་། ང་དེ་འཛིན་གྲྭ་དགུ་པ་ཡིན། ད་ད་ལྟ་བར་དུ་ང་ཚོའི་བོད་པའི་སློབ་ཕྲུག་ཚོ་ལ་ཨ་ནི་གཞོན་སྐྱེས་ད་གང་ལྟར་བོད་པའི་ན་གཞོན་ཚོ་ལ་སློབ་སྦྱོང་ཅིག་སྦྱར་རོགས་བྱེད་ན་དྲན། ད་འདི་ང་ཚོ་ཤུགས་རྒྱབ་ས་འདི་ལ་རྒྱབ་ཀྱི་ཡོད་རེད། བོད་པའི་གཞོན་སྐྱེས་སློབ་ཕྲུག་ཚོ་ལ་ཡང་སློབ་སྦྱོང་ཅིག་རག་ཡག་གི་འབད་བརྩོན་བྱས་ནས། ད་བོད་སྤུ་གུ་ཚང་མ་སློབ་སྦྱོང་མ་རག་པའི་སེམས་ཁྲལ་ཡོད་པ་ཚང་མ་སློབ་སྦྱོང་རག་གི་ཡོད་རེད་ད། ད་སློབ་སྦྱོང་རག་པ་ཙམ་དུ་མ་ཟད་ད་ང་ཚོ་གོམ་པ་གཉིས་པ་ཞིག་རྒྱག་དགོས་ཀྱི་འདུག་བཀའ་གནང་སོང་། གོམ་པ་གཉིས་པ་དེ་ག་ད་རིགས་གཅིག་རྐང་འཛིན་སྒང་ལ་ཤུགས་རྒྱག་དགོས་ཀྱི་འདུག་བཀའ་གནང་སོང་། རིགས་གཅིག་རྐང་འཛིན། ད་དཔེ་འདྲ་པོ་བཤད་ན་ཕི་ཟིག་སི་ཡིན་ན་ཕི་ཟིག་སི་PhD། ཁེ་མི་སི་ཊི་ཁེ་མི་སི་ཊི་PhD། དེ་དབྱིན་ཇི་ཡིན་པ་ན་དབྱིན་ཇི་PhD། ཧིན་དི་ཡིན་ན་ཧིན་དི་PhD། འོ་དེ་འདྲ་བྱས་ནས་PhD ཐོན་མཁན་དང་མེ་ཌི་ཀལ་ཌོག་ཊར་ཨ་ནི་ཨིན་ཇི་ནི་ཡར། འོ་དེ་འདྲའི་ཐོན་མཁན་ད་དེ་འདྲ་བྱས་ནས་ད་རིགས་གཅིག་རྐང་འཛིན་ལ་ཤུགས་རྒྱག་དགོས་འདུག་དེ་ཅིག་བཀའ་ཞིག་གནང་སོང་། སོང་ཙང་ད་སྐྱབས་མགོན་རིན་པོ་ཆེ་གཟིགས་པ་རྒྱ་ཆེན་པོ་ཞིག་གཟིགས་པ་ཆེན་པོ་བྱས་ནས་མ་འོངས་པའི་ཁོའི་གནས་ཚུལ་ཚང་མ་ལ་སྔོན་གཟིགས་ཀྱི་ཐོག་ནས་ཐུགས་བཞེད་འཆར་གཞི་བཏིང་གནང་རོགས། ང་ཚོ་འདི་ག་ལ་འགྲོ་བསྡད་རོགས། ད་ཕྱོགས་གཞན་བྱས་ན་ང་ཚོ་རྒྱལ་ཁབ་ཡོད། ཁོང་ཚོ་རྒྱལ་ཁབ་ཡོད་ཟེར་མཁན་དེ་འདྲའི་བོད་ད་ཕ་གི་དེ་ཨུ་རུ་སུ་རེད། ཡུཀ་རེན་རེད། ག་བ་ག་ས་ལ་དམག་བརྒྱབ་ནས་ད་བོད་ཁོ་རང་ནས་དེ་མི་བསད་རེས་བཏང་གི་ཡོད་རེད། ཕ་མ་སྤུ་གུ་ཁ་བྲལ་འགྲོ་གི་ཡོད་རེད། སྤུ་གུ་གྲོངས་འགྲོ་གི་ཡོད་རེད། ད་ཕ་མ་ག་རེ་བྱེད་དགོས་རེད། སྤུ་གུ་གྲོངས་འགྲོ་དུས་བ་ད་ཨ་མའི་གི་བ་ཕ་མ་ཚོའི་གི་བ་ད་སྙིང་བ་ཁོ་རང་གོ་བ་ནང་བཞིན་དེ་འདྲའི་གི་སེམས་མ་སྐྱིད་པ་ཆགས་ཀྱི་ཡོད་རེད། ད་བ་ཁོ་རང་ཕ་མ་གྲོངས་འགྲོ་གི་ཡོད་རེད། ད་སྤུ་གུ་ག་རེ་བྱེད་དགོས་རེད། སྤུ་གུ་བ་ད་ག་ད་ཡིན་འཛམ་བུ་གླིང་སྐྱབས་དང་མགོན་ཟེར་ག་རེ་ཟེར་ཕ་མ་དེ་རེད་དེ། སྤུ་གུ་ཆུང་ཆུང་མ་ཆགས་དེ་ཕ་མ་ཡོད་མ་རེད་ད། འོ་དེ་འདྲ་ཆགས་འགྲོ་གི་ཡོད་རེད། འོ་དེ་འདྲ་བསམ་བཏང་སྡོད་དུས་དངོས་གནས་ད་ང་རང་ཚོ་ཨ་ནི་ད་ལྟ་སྐྱིད་པོ་སོས་བདེ་པོ་བྱས་ཙང་ང་རང་ཚོའི་ད་མི་ཐོག་དེ་ཕ་མས་ཀྱི་ད་རྒྱལ་བ་རིན་པོ་ཆེ་ཕུལ་བ་ཡིན་དེ་ཆགས་རེད། ད་ང་ཚོའི་མི་ཐོག་སློབ་སྦྱོང་རག་དེ་རེད། སློབ་སྦྱོང་རག་ནི་སོ་སོའི་སྤུ་གུ་ཚོ་སློབ་གྲྭ་དྲག་ཞིག་ལ་བཏང་ཡ་འདྲ་པོ་དང་དེ་འདྲ་ཅིག་དཔལ་འབྱོར་གྱི་མཐུན་རྐྱེན་འཛོམས་དེ་འཛོམས་མེད་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་རེད་འདུག་བ། རྒྱལ་བ་རིན་པོ་ཆེ་ཐུགས་རྗེ་ལ་བརྟེན་ནས་ཕ་མ་དེ་སློབ་སྦྱོང་རག་སློབ་སྦྱོང་རག་ནས་ཨ་ནི་སོ་སོའི་སྤུ་གུ་ཚོ་ལ་བསླབ་སྟེ་དཔལ་འབྱོར་བཏང་བྱས་དེ་འདྲ་བྱེད་དུས་སྤུ་གུ་ཚོ་ནས་དྲན་དགོས་ཡོད་རེད། ཕ་མ་ཚོས་ངོ་སྤྲོད་གནང་དགོས་ཡོད་རེད། སྤུ་གུ་ཚོ་ལ། སྐྱབས་མགོན་རིན་པོ་ཆེ་བཀའ་དྲིན། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཡག་པོ་ཡིན་པ་ཅིག་ང་ཚོས་ཡག་པོ་ཅིག་ཤེས་པ་ཡིན་ན་རེད་བ། ང་རང་ཚོ་ཚེ་རབས་ཚེ་རབས་བར་རྒྱལ་བ་རིན་པོ་ཆེ་རྗེས་བཟུང་གི་རྟེན་འབྲེལ་ཡོད་རེད། རྒྱལ་བ་རིན་པོ་ཆེ་རྗེས་བཟུང་ཡས་ཀྱི་འདི་ཡོད་རེད། ང་རང་ཚོ་རྒྱུ་རྐྱེན་ཚོགས་ཀྱི་ཡོད་རེད། རྒྱུ་རྐྱེན་བར་དུ་རྒྱུ་སྒྲུབ་ཀྱི་ཡོད་རེད། ད་དེ་འདྲའི་རྒྱལ་བ་རིན་པོ་ཆེ་བཀའ་དྲིན་དེ་འདྲའི་ཆེན་པོ་ཅིག་གི་ཐོག་ནས་ང་ཚོ་དུས་བྱུང་བཞག་པ་དེ་ད་ཡང་དེ་ཕ་མ་ལ་ལས་འགན་ཞུ་ཞོར་ད་དེ་ངས་ཁ་སང་མ་ལབ་ཀྱི་ཡོད། ངོ་མ་ད་ངོ་མ་སྐབས་ཅིག་ད་ང་ཚོ་རྙོག་དྲ་ཞུས་ཡོད། སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་མཁན་བད་ཁོ་སྦྱིན་པ་བད་ཁོ་མཚན་སྨད་བད་ཁོ་ཅིག་ད་སྡིག་པ་མིག་བཙུམ་བྱས་ནས་མཚན་སྨད་ཞུ་མཁན་དེ་ཡོང་གི་འདུག་བ། དེ་འདྲའི་ངས་ལབ་ཀྱི་ཡོད། ད་དེ་མཚན་སྨད་ཞུ་མཁན་ཚོ་དེ་ཚོའི་ནོར་འཁྲུལ་མ་རེད་ཟེར་གྱི་ཡོད། དེ་ཚོའི་ནོར་འཁྲུལ་མ་རེད། ཁ་ལ་ཁོ་ཚོ་ལ་བསླབ་བྱ་རྒྱག་མཁན་མེད་པ། ཁོ་ཚོ་བསླབ་བྱ་རྒྱག་མཁན་མེད་པ། ཁོ་ཚོ་བསླབ་བྱ་མི་རྒན་པའི་བསླབ་བྱ་རྒྱག་དགོས་རེད། རྒན་པའི་བསླབ་བྱ་རྒྱག་གི་མི་འདུག་བ། རྒན་པའི་བསླབ་བྱ་ཡིན་མ་གཏོགས་སྤུ་གུ་ཚོས་ང་རང་དབང་ཡིན་རང་དབང་ཡིན་ལབ་བསྡད་ཀྱི་རེད། རེད་བ། གཏམ་བརྗོད་རང་དབང་ཡིན། ཨ་ནི་མ་འདི་གི་ཁ་ཚོ་འདི་ཁ་ཚོ་རེད། མང་གཙོ་ཡིན་རང་དབང་ཡིན་ལབ་ནས་འདྲ་མ་འདྲ་བཤད་ཀྱི་རེད། སོ་དེ་ཕ་མས་རྒན་པའི་བསླབ་བྱ་རྒྱག་དགོས་རེད། བསླབ་བྱ་རྒྱག་ཡ་མི་འདུག་བ། དེ་ང་ཚོ་རྒན་པ་ཚོ་དཔེ་གལ་ཆེན་པོ་ད་རྒན་པ་ཟེར་ན་ཡང་ཕྱི་ལོགས་ཁྱད་ཡོད་མ་རེད། ཕ་མ་ཚོ་རེད་ད། ཕ་མ་ཚོ། ཕ་མ་ཚོ་སོ་སོ་བར་དུ་སློབ་སྦྱོང་ག་འདྲས་རག་པ་རེད། སོ་སོ་ད་ལྟ་དཔལ་འབྱོར་མཁོ་སྒྲུབ་བྱེད་ཐུབ་ཡ་སློབ་སྦྱོང་རག་ནས་དཔལ་འབྱོར་མཁོ་སྒྲུབ་བྱེད་ཐུབ་རེད་བ། སློབ་སྦྱོང་དེ་ག་འདྲས་རག་འདུག་རྒྱལ་བ་རིན་པོ་ཆེ་ཐུགས་རྗེ་ལ་བརྟེན་བྱུང་འདུག་བ། འོ་འདི་མར་སྤུ་གུ་ཚོར་ངོ་སྤྲོད་གནང་དང་། ངོ་སྤྲོད་གནང་དང་དཔེ་གནད་འགག་ཆེན་པོ་རེད། སྤུ་གུ་ཚོ་ངོ་སྤྲོད་གནང་། སྤུ་གུ་ཚོ་ངོ་སྤྲོད་བཏང་ན་སྤུ་གུ་ཚོ་རང་ཤུགས་ཀྱིས་སྐྱབས་མགོན་རིན་པོ་ཆེ་ལ་དཔེ་ཁོ་དད་པ་སླེབས་ཀྱི་རེད། རྒྱལ་བ་རིན་པོ་ཆེ་དད་པ་སླེབས། རྒྱལ་བ་རིན་པོ་ཆེ་ལ་ཐུགས་དགྱེས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་དད་པ་ལ་ང་རང་ཚོ་ཚང་མ་རུག་རུག་ཆགས་ཀྱི་རེད། རུག་རུག་ཆགས་དུས་མ་འོངས་པ་རྒྱ་ནག་གི་གནས་ཚུལ་ག་རེ་ཆགས་མ་ཆགས་ཏན་ཏན་ཤེས་ཡོད་མ་རེད། བར་དུ་འཛམ་བུ་གླིང་ག་བ་ག་ས་བར་འཁྲུག་ལོག་ཞུ་ཐལ་འདུག་བ། རྒྱ་ནག་ལ་དཔེ་རྒྱ་ནག་ནང་ལོགས་ཀྱི་ཆབ་སྲིད་ལ་ཡར་བལྟས་བསྡད་པ་ཡིན་ན། ཆབ་སྲིད་ལ་བལྟས་བསྡད་པ་ཡིན་ན་ཆབ་སྲིད་ནང་ལོགས་ད་འདུག་ས་དུས་བར་ཁོ་ཞི་ཅིན་ཕིང་ཕྲག་དོག་ག་བ་ཞུ་འདུག་བ། ནང་ལོགས་ལ་རྙོག་དྲ་ཞུ་རྒྱུ་ཡོད་རེད། ནང་ལོགས་ལ་དཔེ་རྙོག་དྲ་ཡོད་རེད། ཁོ་རང་གི་དཔེ་ཕྱོགས་འགལ་ཚོགས་པ་ཡོད། ཕྱོགས་འགལ་ཚོགས་པ་ཁོ་ག་འདྲས་མ་སྟོབས་སྐྱོ་ལོག་འུ་ཐུག་དཀྲུགས་བསྡད་ཡོད་རེད། འགུལ་སྐྱོད་བརྒྱབ་བསྡད་ཡོད་རེད། འོ་དེ་འདྲའི་གི་དུས་ཚོད་ཅིག་ཤར་བའི་སྐབས་ཅིག་ལ་ང་ཚོ་ཕ་གིར་འགྲོ་མཁན་ཅིག་དགོས་རེད་བ། ང་ཚོའི་བོད་ཟེར་ཞིག་ལ་ཟིང་པ་ཅིག་དགོས་རེད་བ། ད་དེའི་ཁ་སང་མི་རུག་རུག་ཡོད་ན་མ་གཏོགས་ཡོང་གི་མི་འདུག་བ། དེ་ཡིན་པ་ཙང་ང་རང་ཚོ་དཔེ་གལ་ཆེན་པོ་རེད་ཤག་རྒན་པ་ཚོས་བསླབ་བྱ་རྒྱག་དགོས་གཞོན་པ་ལ། སྔོན་མ་སྐྱབས་མགོན་རིན་པོ་ཆེ་ང་ཐེངས་མ་གཅིག་ག་ཚོད་དེ་འདྲ་ཞིག་སྐབས་ལ་དེ་འདྲ་ཞིག་བཀའ་ཅིག་གནང་སོང་། དེ་ག་ཚོད་རེད། དགྲ་འདུལ་ཁྱེད་རང་བོད་པའི་གཞོན་སྐྱེས་ཚོར་སྐད་ཆ་བཤད་བྱུང་སོང་བས་བཀའ་ཅིག་གནང་སོང་། བོད་པའི་གཞོན་སྐྱེས་ཚོར་སྐད་ཆ་བཤད་བྱུང་སོང་བས་བཀའ་ཅིག་གནང་སོང་། ད་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་ལ་དཔེ་དེ་ལྟ་བ་ད་ག་འདྲ་ཡིན། གཞོན་པ་ཚོ་ལ་སོ་སོའི་རིག་གཞུང་རྩིས་སྤྲད་ཡ་དང་དེ་ཚོ་གལ་ཆེན་པོ་བས་གཞོན་པ་ཚོ་ཞེ་པོ་ཅིག་གིས་ཅིག་མི་བདག་གཅེས་གནང་གི་འདུག་བ། ཨོ་དེར་བྱས་ནས་ཨ་ནི་ད་ངས་དེ་དུས་ཙམ་པ་གནས་ཚུལ་ཁྱད་མཚར་ཞིག་ཆགས་པ་རེད། ལོ་4་རིང་ལ་ཡ་དེ་ཕ་གི་ཅིག་བོད་ལྡི་ལི་གི་སྡོད་ཁང་། Tibetan Youth Hostel། སྡོད་ཁང་ལ་སྐད་ཆ་བཤད་ས་ཅིག་རག་ཡོད་མ་རེད། དེ་འབྲེལ་བ་ཆགས་ཀྱི་ཡོད་མ་རེད། འབྲེལ་བ་ཅིག་ཆགས་ཀྱི་ཡོད་མ་རེད། ལོ་4་རིང་དེ་སྔོན་ལ་དཔེ་ཡག་པོ་ཡོད་རེད། དེ་ལ་ཧོབ་ཏེ་ཁ་ལ་འབྲེལ་བ་ཆད་རེད། འབྲེལ་བ་ཅིག་ཆགས་ཀྱི་མི་འདུག་ཨ་ནི་སྐྱབས་མགོན་ཆེ་དེ་བཀའ་གནང་སོང་། དགྲ་འདུལ་ཁྱེད་རང་འདི་བོད་པའི་གཞོན་སྐྱེས་ཚོ་ལ་སྐད་ཆ་བཤད་རག་གི་འདུག་གས་བཀའ་ཅིག་གནང་སོང་། ཨ་ནི་ང་བོད་ཁ་རག་གི་འདུག་ཞུས་ན་ནི། སྐྱག་རྫུན་བཤད་པ་རེད། སོ་སོའི་བླ་མར་སྐྱག་རྫུན་བཤད་ན་འགྲིག་མ་རེད། ཨ་ནི་རག་གི་མི་འདུག་ཟེར་ན་རྒྱལ་བ་རིན་པོ་ཆེ་ཐུགས་ཕམ་འགྲོ་རེད། འདི་རེད། ད་དོན་དག་རྡོག་ཐོག་ད་ང་ཁ་ཆེ་བ་རེད། རག་གི་འདུག་ཟེར་ན་འགྲིག་གི་ཡོད་མ་རེད། རག་གི་མི་འདུག་ཟེར་ན་རྒྱལ་བ་རིན་པོ་ཆེ་ཐུགས་ཕམ་འགྲོ་རེད། ཨ་ནི་ཁ་ཐུག་ཞུས་ཡིན་ད། འདི་བར་དུ་ལ་བྱུང་མ་སོང་ཞུས་ཡིན། ག་ཚོད་ཐུགས་ཕམ་ཡོད་རེད། ད་རྗེས་ལ་ངས་འདི་སྡོད་ཁང་གི་འགན་འཛིན་ང་ཚོ་འཛོམས་ས་ཅིག་ཡོད་རེད། འཛོམས་ས་དེ་ངས་སྡོད་ཁང་འགན་འཛིན་ཁ་ཐུག་ཞུས་ཡིན་ད། སྐྱབས་མགོན་རིན་པོ་ཆེ་འདི་བཀའ་གནང་གི་འདུག་ད། དགྲ་འདུལ་བདེ་བོ་ཡིན་པས་གསུང་གི་མི་འདུག་ད། རྒྱལ་བ་རིན་པོ་ཆེ་དགྲ་འདུལ་བདེ་བོ་ཡིན་པས་གསུང་གི་མི་འདུག་ད། བོད་པའི་གཞོན་སྐྱེས་ཚོ་ལ་སྐད་ཆ་བཤད་བྱུང་སོང་བས་འདི་བཀའ་གནང་གི་འདུག་ད། བོད་པའི་གཞོན་སྐྱེས་གལ་ཆེན་པོ་བརྩི་གི་འདུག་ང་གལ་ཆེན་པོ་རེད་མི་འདུག་ད། བོད་པའི་གཞོན་སྐྱེས་ཁྱེད་རང་ལག་པ་ལ་ཡོད་རེད་ད། ཁྱེད་རང་ལག་པ་ལ་བོད་པའི་400་500་ཅིག་ཁྱེད་རང་ལག་པ་ལ་ཡོད་རེད་ད། ལོ་4་རིང་ལ་ལོ་རེ་རེ་ལ་བོད་པའི་གཞོན་སྐྱེས་100་100་ཐོན་འགྲོ་གི་ཡོད་རེད། ལོ་4་ནང་ལ་བོད་པའི་གཞོན་སྐྱེས་400་ཅིག་རྗེས་བོད་པའི་སོ་སོའི་རིག་གཞུང་ཨམ་ཅོག་མ་གོ་ནས་ཐོན་པ་རེད་ད། དེ་ཁྱེད་རང་ལ་འགན་ཡོད་རེད་ད་ངས་ཞུས་ཡིན། ང་འགན་འཛིན་སུ་ཡིན་མིན་ང་ཞུ་གི་མེད། ང་དེ་ཞུས་ཡིན། སྐྱབས་མགོན་རིན་པོ་ཆེ་འདི་བཀའ་གནང་གི་འདུག་ད། དགྲ་འདུལ་བདེ་བོ་ཡིན་པས་གསུང་མི་འདུག་ད། ཅིག་བོད་པའི་གཞོན་སྐྱེས་ཚོར་སྐད་ཆ་བཤད་བྱུང་སོང་བས་འདི་བཀའ་གནང་གི་འདུག་ད། སྐད་བཤད་བྱུང་མ་སོང་བ། ང་བདེན་པ་ཞུ་དགོས་རེད། ང་སྐྱག་རྫུན་བཤད་ཡོད་མ་རེད། དེ་ཞུས་པ་ཡིན། སོ་ངས་ད་ཞུ་དགོས་དེ་ག་རེ་རེད། ཞུ་དགོས་དེ་རེད། ད་ལྟ་ང་རང་ཚོ་སོས་བདེ་པོ་བྱས་ནས་ད་བོད་རིགས་ཚོ་དཔེར་ན་རྒྱ་གར་ནང་ལ་ཡིན་པ་ནི་རྒྱ་གར་དཔེ་ཧ་ལས་པའི་འདིར་ད་རྒྱ་གར་དེ་དཔེ་དྲིན་ཆེན་པོ་རེད། བཀའ་དྲིན་ཆེན་པོ་རེད། དཔེར་ན་ང་རང་ཚང་མ་དེ་ད་བོད་རིགས་དེ་ཨ་ནེ་བཙུན་སྒྲོལ་མ་ལགས་བསྡད་ཡོད་རེད། ད་ལྟ་དེ་ཕྱི་རྒྱལ་རིགས་ཤིག་བསྡད་ཡོད་རེད། དེ་དཔེར་ན་ལྷོད་སེ་ཞིག་བསྡད་འདུག་ཨ། རྒྱལ་ཁབ་ཁ་ཤས་ལྷོད་ཤིག་བསྡད་ས་ཡོད་མ་རེད། ལྷོད་ཤིག་བསྡད་ས་ཡོད་མ་རེད། དཔེ་ཁོ་ར་ཅིག་སེམས་ཁོ་ར་བར་དུ་འཁྲུགས་ནས་བར་དུ་མི་གཡས་དང་གཡོན་དང་ལ་མེ་མདའ་འཁྱེར་འགྲོ་དེ་ཤ་སྟག་རེད། ཨ་ནི་ག་བ་ཡོད་རེད། དེ་ལྷོད་ཤིག་ཤིག་བསྡད་འདུག་ཨ། དེ་ཚང་མ་ང་ཚོ་ཡིན་ཤག་ཤག་བརྩི་ཡ་ཡོད་མ་རེད་པ། ང་ཚོའི་སྐྱེ་བ་ག་འདྲ་ཞིག་སྐྱེ་བ་རྗེས་མ་སྐྱེ་བ་ག་འདྲ་ཞིག་ལེན་མ་ལེན་ཏན་ཏན་མི་འདུག་ཨ། བར་དུ་ག་དུས་ཡིན་ནའི་བར་དུ་མེ་མདའ་འཁྱེར་དེ་གི་དེ་འདྲ་གི་འཁྲིས་ལ་དེ་འདྲ་ཞིག་ལ་སྐྱེ་བ་ལེན་མ་ད་ག་རེ་བྱེད་དགོས་རེད། ཨ་ནི་ག་དུས་ཡིན་ནའི་སེམས་དངངས་སྐྲག་ཞིག་བསྡད་དགོས་ཆགས་ཀྱི་ཡོད་རེད། དེ་འདྲ་བྱས་ནས་ད་གང་ལྟར་ཡིན་ཅིག་དམག་རྒྱབ་ས་དེ་འདྲ་ལ་སྐྱེ་བ་ལེན་ག་རེ་བྱེད་དགོས་རེད། སོང་དེ་ཚོ་བསམ་བློ་བཏང་བས་ན་ཞེད་སྣང་ཚ་པོ་འདུག་བ། སོང་ང་རང་ཚོ་ཚེ་འདི་ལ་ད་ཚེ་འདི་དངོས་གནས་སོ་སོའི་བསོད་ནམས་དང་དེ་འདྲ་གི་རྐྱེན་གྱིས་རྒྱལ་བ་རིན་པོ་ཆེ་ཞབས་ལ་སྐྱེས་པ་རེད། རྒྱ་གར་ལུང་པ་དེ་འདྲའི་ལུང་པ་ཡག་པོ་ཞིག་ལ་སྐྱེ་སླེབས་པ་རེད། དཔེ་མི་བསོད་ནམས་ཆེན་པོ་རེད། དེ་སྐྱེ་བ་རྗེས་མ་ག་རེ་ཡོང་ཏན་ཏན་མི་འདུག་བ། སོང་ཙང་ད་སྐྱེ་བ་རྗེས་མ་དེ་ག་ཚོད་རེད། རྣམ་དཔྱོད་ལྡན་པ་ཟེར་ཡ་དེ། མི་རྣམ་དཔྱོད་ལྡན་པ་ཟེར་ཡ་དེ། ད་སྤུ་གུ་ཆུང་ཆུང་ལབ་པ་ཡིན་ན། དེ་ད་ལྟའི་ད་རིང་ཅོག་ལེཊ་ཟ་ཡ་ཅིག་དང་ད་རིང་རྩེད་མོ་རྩེ་ས་ཅིག་རང་འགྲིག་ཡོད་རེད་པ། མི་རྒན་པ་ཟེར་དུས་ད་རིང་གཅིག་པོ་མ་རེད། ད་ལོ་5འི་རྗེས་ལ་ག་རེ་བྱེད། ལོ་15འི་རྗེས་ལ་ག་རེ་བྱེད། ལོ་20འི་རྗེས་ལ་ག་རེ་བྱེད་རྩིས་རྒྱབ་ཐུབ་མཁན་དེ་མི་རྒན་པ་ཟེར་གྱི་ཡོད་རེད་པ། དེ་ནང་བཞིན་བྱས་ནས་ཐ་མལ་པ་ཟེར་དུས་ཙམ་པ་ལ་མི་ཚེ་འདི་གཅིག་པོ་མ་བསམ་བློ་མ་འཁོར་བ་དེ་ཐ་མལ་པ་ཟེར་གྱི་ཡོད་རེད། ད་མི་ཚེ་འདི་ལས་ཕར་བརྒལ་ནས་སྐྱེ་བ་ཕྱི་མ་ལ་བསམ་བློ་བཏང་ཐུབ་མཁན་དེ་ལ་ཨ་ནི་སྐྱེས་བུ་དམ་པ་ཟེར་གྱི་ཡོད་རེད། དེ་གཉིས་དབྱེ་བ་འབྱེད་དགོས་འདུག་པ། སོང་ཙང་ང་རང་ཚོ་ཡིན་པ་ཡིན་ནའི་ང་ཚོ་ཚང་མ་ལ་སྐྱེས་བུ་དམ་པ་བྱ་བའི་ནུས་པ་དེ་ཡོད་རེད་པ། སོང་ཙང་སྐྱེས་བུ་དམ་པ་ག་འདྲ་ཆགས་དགོས་རེད། རྣམ་དཔྱོད་ལྡན་པ་ག་འདྲ་ཆགས་དགོས་རེད། རང་གི་དོན་རེད་པ། རང་གི་དོན་དག་ཚེ་འདི་གཅིག་པོ་མ་ཡིན་པར་ཚེ་རབས་བར་དུ་དོན་པའི་གཏན་གྱི་འདུན་མ་བསམ་བློ་བཏང་ཐུབ་མཁན་བཏང་ཐུབ་ཡ་ལ་ག་རེ་བྱེད་དགོས་རེད། དྲི་བ་འདི་སླེབས་པ་རེད་ད། འདི་སླེབས་པ་ཡིན་ཙང་ད་གཏན་གྱི་འདུན་མ་འདི་ག་ཚོད་སྒྲུབ་ཐུབ་པ་ལ། ཨ་ནི་སོ་སོའི་རྒྱུད་ཀྱི་སྡུག་བསྔལ་ཚང་མ་མེད་པ་བཟོ་དགོས་རེད། བདེ་བ་མཐར་ཐུག་སྒྲུབ་ཐུབ་པ་བྱེད་དགོས་རེད། འདི་བྱེད་ཡ་ནུས་པ་འདི་ཡོད་རེད་ཟེར་ན། ཡོད་རེད། ནུས་པ་ག་རེ། སངས་རྒྱས་རིགས་རེད། སངས་རྒྱས་རིགས་འདི་ལ་གཉིས་ཡོད་རེད། གཉིས་ག་རེ། རྒྱས་འགྱུར་རིགས་དང་རང་བཞིན་རིགས་གཉིས་ཡོད་རེད་སོ། ད་ངའི་རྒྱུད་ལ་ནུས་པ་དེ་ཡོད་ན་ད་ནུས་པ་དེ་སེལ་བའི་ཐབས་ག་རེ་ཡོད་རེད། ད་དེ་ལ་གཉེན་པོ་བསྟེན་དགོས་ཀྱི་ཡོད་རེད། ད་ནུས་པ་ད་ནི་བཀག་བཞག་ཡོད་རེད། གསེར་དེ་ཨ་ནི་འདམ་བག་ནང་ལ་ཐིམ་བསྡད་ཡོད་རེད། འདམ་བག་ནང་ལ་འདྲེས་བསྡད་ཡོད་རེད། ད་འདམ་བག་དེ་མེད་པ་བཟོ་དགོས་རེད། འདམ་བག་དེ་ག་རེ་རེད། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་བྱས། ད་འདམ་བག་དེ་མེད་པ་བཟོ་བ་ལ་གཉེན་པོ་བསྟེན་དགོས་ཀྱི་ཡོད་རེད། ཉོན་སྒྲིབ་ཤེས་སྒྲིབ་མེད་པ་བཟོ་བ་ལ་གཉེན་པོ་བསྟེན་དགོས། གཉེན་པོ་དེ་ག་རེ། གཉེན་པོ་བདག་མེད་རྟོགས་པའི་ཤེས་རབ་བྱས། ད་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་ཡིན་དགོས་རྒྱུ་མཚན་དེ་ག་རེ་ལབ་ཀྱི་ཡིན་ན། ཨ་ནི་ཉོན་སྒྲིབ་དེ་ཤེས་སྒྲིབ་ཕ་གི་དེ་ཉོན་སྒྲིབ་ཤེས་སྒྲིབ་ཀྱི་ཐུག་བསྡད་ས་དེ་ངོ་མ་དེ་བདག་འཛིན་མ་རིག་པ་ལ་ཐུག་བསྡད་ཡོད་རེད་ཟེར་བ། ད་བདག་འཛིན་མ་རིག་པ། ད་བདག་འཛིན་མ་རིག་པ་ཐུག་བསྡད་པ་ས་ད་སྡུག་བསྔལ་གྱི་རྩ་བ་བདག་འཛིན་མ་རིག་པ། ད་བདག་འཛིན་མ་རིག་པའི་དྲི་མ་ཕྲ་མོ་དེ་གིས་ཨ་ནི། ཤེས་བྱ་ཐམས་ཅད་མཁྱེན་པ་ལ་སྒྲིབ། ཐམས་ཅད་མཁྱེན་པའི་སངས་རྒྱས་གོ་འཕང་ཐོབ་པ་ལ་སྒྲིབ་པར་བྱེད་ཀྱི་ཡོད་རེད། ཤེས་སྒྲིབ་དེ་གིས། ད་དོན་དག་ཏུ་འདྲེས་ཐུག་བསྡད་ས་བདག་འཛིན་མ་རིག་པ་ལ་ཐུག་བསྡད་ཡོད་རེད། ད་བདག་འཛིན་མ་རིག་པའི་གཉེན་པོ་མཐར་ཐུག་པ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཡིན་པ་ཡིན་ཙང་ད་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་བའི་ཐབས་ཤེས་ག་རེ་ཡོད་རེད། ད་བལྟས་ཏེ་ཟེར་ཡ། དེ་ད་ང་ཚོ་ཅིག་འདིར་བ་ད་དེ་གཞུང་བཤད་རེད་བ། གཞུང་བཤད། གཞུང་བཤད་ལབ་པ་ཡིན་ན་དཔེ་ཆའི་ནང་ག་རེ་ཡོད་རེད་འདི་བཤད་བཞག་རེད་བ། ད་དོན་དག་ལ་ཕར་སྦྱར་བ་ཡིན་ན། དོན་དག་ལ་ཕར་སྦྱར་བ་ཡིན་ན་དགོངས་པ་བཞེས་ཡ། དཔེར་ན་ངས་དུས་བཤད་པ་ཡིན་ན། དཔེར་ན་ང་ཚོ་རེད་བ། ད་རྣམ་པ་ཚོས་གཟིམ་བཞུགས་པའི་སྐབས་ད་ང་ཚོས་གཉིད་ལམ་བཏང་བྱས། དང་པོ་གཉིད་ལམ་དང་པོ་དེ་རེད་བ། གཉིད་ལམ་གཅིག་དེ་ལ་ཨ་ནི་ང་ཚོ་ཚང་མ་ལོ་ད་ག་རེ་ཡིན་པ། དེ་ཨ་ནི་འདི་ཚོ་ལ་མ་ལ་འཛིན་གྲྭ་གཅིག་པ་ག་ཚོད་རེད། འཛིན་གྲྭ་གཅིག་པ་ག་ཚོད་དང་། འཛིན་གྲྭ་གཅིག་པ་ག་ཚོད་དེ་ཕ་གིའི་ནང་ལ། འཛིན་གྲྭ་གཅིག་པ་དྲུག་ཟེར་བ། འཛིན་གྲྭ་གཅིག་པ་དྲུག་ད་སྡེ་སྲིད་ཡ། འཛིན་གྲྭ་གཅིག་པ་དྲུག་བྱས། ད་ངས་འདུག་ཟེར་དེ་སྔོན་མ་སློབ་གྲྭ་གཅིག་པ་མང་ཆེ་ངས་ད་དྲན་གྱི་འདུག་རེད་བ། དྲན་གྱི་འདུག་དྲན་གྱི་འདུག་ད་འོ་ད་འདིར་བཞག་འདིར་བཞག་བསམ་པར་ད་མིང་དྲན་མ་རེད། དེ་ཟེར་བྱུང་གི་རེད་མ་གཏོགས་གཞན་དྲན་གྱི་འདུག་ད་དུས་ལོ་40བྱས་འཛོམས་ཀྱི་ཡོད་རེད་བ། ད་འདུག་ལོ་40འདུག་འཛོམས་བྱས། འདི་བཞིན་འཛོམས་མི་འདུག་བསམ་པ་ལ་ནི། ད་ང་རང་ཚོ་གཅིག་རེད་ཤག་གཉིས་རེད་ཤག་ཟེར་ནས་ངོ་ཤེས་མི་ཚོ་འཛོམས་བསྡད་ཡོད་རེད། ད་འདི་བྱེད་དུས་བསམ་པ་ལ་ཨ་ནི་གཅིག་དེ་འཛོམས་བྱས། ཨ་ནི་དེ་ཁོའི་ཁ་ར་ད་ག་ནང་གི་ངོ་མ་གི་ད་དུས་ཚོད་འདས་པའི་དུས་ཚོད་ཚོ་ཕར་དྲན་བྱས་རེད་བ། ངོ་མ་ང་ཚོ་གཅིག་ཡོད་པ་གཉིས་ཡོད་པ་ཁོ་ག་བ་ཡ་གཉིས་ག་བ་ང་ཚོ་སྐད་ཆ་མང་པོ་བཤད་ས་ཡོད་ཀྱི་རེད། ཤེས་ས་བས། ན། ཤེས་རོ་ཤེས་མེད། ན་ས་ན། ད་འདི་ནང་ལ་སུ་དང་། ན་ས་ཨ་ཅེ་མཚན་ལ་ཤེས། ན་ཏེས་ཏེས། ཏེས་ཏེས་ཤེས་རོ། ཨ་ཅེ་ཟླ་བ་པདྨ་ལགས་རྒན་པ་དེ་ས་རེད། ཨ་ཅེ་ཟླ་བ་པདྨ་ལགས་ཀྱི་རྒན་དེ་འདུག་མི་འདུག་དེ་ཇོ་ལགས་འདུག་བ། ཇོ་ལགས་ཀམ་ཕུ་ཚ་ལ་འདུག་འོ་ད་སྡེ་སྲིད་ཡ། ངས་དེ་ག་རེ་ད་འདུག་བྱས་ནས་ང་ཚོ་འདུག་བྱས་ཨ་ནི་གཉིད་ཁུག་ད། གཉིད་ཁུག་དུས་ད་གཉིད་ལམ་ནང་ལོགས་རེད་བ། རྣམ་པ་ཚོ་འཛིན་གྲྭ་གཅིག་པ་ཚང་མ་འཛོམས་ད་ལོ་30 40ཐུག་ཡོད་མ་རེད་ད། ཨ་ནི་འཛོམས་ཨ་ནི་སྐབས་རེ་སྐབས་རེ་མིག་ཆུ་བཏང་། སྐབས་རེ་སྐབས་རེ་ཡང་གད་མོ་རེ་ཤོར། འདི་རེད་ད་གཉིད་ལམ་ནང་ལོགས་ལ་ཨ་ནི་ང་ཚོ་ཐོ་རུ་དང་ག་ནས་འགྲོ་ས་འགྲོ་རེད་ད། གཉིད་ལམ་ནང་ལོགས་ལ་ཐོ་རུ་ག་བ་འགྲོ་རེད། མ་ཧཱ་ཡ་ན་ལ་འགྲོ་རེད་ད། མ་ཧཱ་ཡ་ན་ཐོ་རུ་དང་འགྲོ་རེད་ད། ད་ང་ཚོ་མ་ཧཱ་ཡ་ན་ལ་འགྲོ་ཐོ་རུ་དང་འགྲོ་རེད་ད། ད་མཐོང་ཨ་ནི་དཔེ་ད་སྔོན་མ་ཆུང་ཆུང་གི་སྣང་བ་ཆ་ཚང་ཤར་བྱས་དཔེ་སྐྱིད་པོ་ཡོད་རེད། སྐྱིད་པོ་འདུག་མི་འདུག་ན། ཨ་ཅེ་རུམ་ལ་སྐྱིད་པོ་འདུག་མི་འདུག་རོ། དཔེ་སྐྱིད་པོ་ཡོད་རེད་ད། ཧ་ལས་པའི་སྐྱིད་པོ་ཡོད་རེད་ད། འོ་འདུག་བྱས་ད་དེ་གཉིད་ལམ་གཅིག་བྱས། ད་གཉིས་པ་དེ་ལ་ད་ང་ཚོ་རེད་ད། ད་ཡང་སང་ཉིན་ཞོགས་སྔ་པོ་ལངས་དགོས་རེད་ད་ཟེར་ནས་ཚུར་ཡོང་། གཉིད་ལམ་ནང་རེད་ད། ཡང་ཚུར་ཡོང་། ཚུར་ཡོང་དུས་ས་ཡོམ་བརྒྱབ་ད། ས་ཡོམ་ཤུགས་ཆེན་པོ་ཞིག་བརྒྱབ་བྱས། ས་ཡོམ་མེག་ནི་ཊུཌ་དེ་9རེད་འདུག་མེག་ནི་ཊུཌ་9ས་ཡོམ་དེ་ཤུགས་ཆེ་ལོས་རེད། ལ། དཔེ་ཤུགས་ཆེན་པོ་རེད་ད། ཧ་ལམ་མི་ འཚོ་མ་ཐུབ་ཡ་འགྲོ་ཞོར་ད་མི་གནས་མ་ཐུབ་ཡ་ཞོར་ད་ཧ་ལམ་ཧ་ལམ་ད་ཁང་པ་ཚང་མ་གཏོར་ཁྱོག་ལ་ཡ་དེ་འདྲའི་ས་ཡོམ་རྒྱག་ཤག་ད་སོ་སོ་བད་ཁ་ན་མ་ཡ་ནི་ཤི་ཁང་པ་རིང་པོ་ཞིག་འདུག་བ། ཁང་པ་རིང་པོ་དུ་མ་ས་ཡོམ་དགོས་རེད་ད། ད་ཡིན་ན་ང་ཤི་སོང་ཟེར་ད། ད་ང་ཤི་སོང་ལབ་པའི་སྐབས་ལ་ཁྱེད་རང་གི་ཤག་རོགས་དེ་གིས་དཀྲུག་བཏང་ད། དཀྲུག་བཏང་རེད། ར་དཀྲུག་བཏང་རེད། སྟབས་ཡག་ཤག་དྲན་རེད་ད། ད་གཉིད་ལམ་དང་པོ་དེ་ག་རེ་སོང་། གཉིད་ལམ་དེ་དཔེ་ཡག་པོ་འདུག་བ། དཔེ་སྐྱིད་པོ་འདུག་བ་གཉིད་ལམ་དང་པོ་དེ། ད་དེ་ངོ་མ་སློབ་གྲྭ་གཅིག་པ་ཚོ་ཐུག་སྐད་ཆ་བཤད་གཏམ་མི་སྙན་པོ་རུ་བཤད་ད་ཅི་ཅི་ཨ་ནི་ཡང་མཉམ་དུ་ངུ་གི་ངུ་གི་བྱས་མཉམ་དུ་གད་མོ་ཤོར་གི་ཤོར་གི་བྱས་འདུག་ཨ་ནི་མ་ཡིན་ན་ཁ་ལག་ཟས། ད་དེ་ནི་གཉིས་པ་དེ་ནི་ས་ཡོམ་བརྒྱབ་སེམས་དངངས་སྐྲག་ཆེན་པོ་ཞུ་གཅིག་དེ་སྐྱིད་པོ་ཞུ་བྱུང་གཉིས་པ་དེ་དཔེ་དངངས་སྐྲག་ཆེན་པོ་ཞུ་བྱུང་ཨ་ནི་གསུམ་པ་དེ་གཉིད་སད་འགྲོ་ར། ད་འདི་གསུམ་ནང་ལོགས་ནས་ངས་གདམ་ག་རུ་བལྟས་པ་ན་ག་རེ་གདམ་ག་དང་པོ་གདམ་ག་གཉིས་པ་གདམ་ག་གསུམ་པ་གདམ་ག་དང་པོ་དེ་གཉིད་ལམ་སྐྱིད་པའི་གཉིད་ལམ་དཔེ་སྐྱིད་པོ་དེ་རེད་བ། གཉིས་པ་དེ་དཔེ་དངངས་སྐྲག་ཆེན་པོ་དེ་རེད་བ། ཨ་ནི་གསུམ་པ་དེ་གཉིད་སད་དེ་རེད་བ། ག་རེ་གདམ་ག་རྣམ་པ་ཚོ་ཡིན་ད། ལགས་སོ། ད་གསུམ་པ་གདམ་གི་ཟེར་ཆ་རྐྱང་ད། གསུམ་པ་གདམ་གི་ཟེར་ཆ་རྐྱང་ད། ལགས་སོ། དང་པོ་གདམ་གི་ཟེར་དང་པོ་དེ་དང་པོ་དེ་དང་པོ་རང་རེད་ཤག་དང་པོ་དེ། དང་པོ་དེ་དེ་འདྲའི་ཡག་པོ་འདུག་ད་གཉིད་ལམ་དེ་འདྲའི་སྐྱིད་པོ་བས་འཛིན་གྲྭ་གཅིག་པ་ཚང་མ་ཐུག་ཡ་ད་ཡིན་ད་ཆ་རྐྱང་ད་ག་བ་ཐུག་གི་རེད་ཟེར་འདྲ་ལ། ཨོ་དང་པོ་བྱས་ད་དང་པོ་དང་གསུམ་པ་བྱས་གསུམ་པ་དེ་ཡག་པོ་འདུག་ཟེར་བ། དབུ་མ་ག་རེ་ཡག་འདུག་གཉིད་ལམ་དང་པོ་གཉིས་པ་གསུམ་པ་ག་རེ་ཡག་འདུག་དབུ་མ། དང་པོ་དེ། གསུམ་པ། དང་པོ་གཉིས་པ་གསུམ་པ། དང་པོ་དེ་འདྲ། ལགས་སོ། དང་པོ་དེ་རྒྱུ་མཚན་ག་རེ་ཟེར་ན་ད་ཁོ་རང་ལོ་ཆུང་ཆུང་རེད་འདི་རེད་ད། ལོ་ཆུང་ཆུང་རྗེས་མ་ལོ་40་50་སླེབས་ཡིན་ད་ཨ་ནི་གསུམ་པ་དེ་དགོས་ཡ་རེད་ད། ལགས་སོ། ད་དེ་སེ་ཨ། ད་དེ་སེ་དེ། དེ་གནད་འགག་ཡོད་རེད། དང་པོ་དེ་སྐྱིད་པོ་དེ་ཞེ་པོ་ཅིག་འདུག་སྟེ་དང་པོ་དེ་གི་རྗེས་ལ་ཡང་ས་ཡོམ་སླེབས་ཀྱི་འདུག་ཡང་། རེད་བ། དང་པོ་དེ་བྱས་དང་པོ་དེ་གཏན་འཇགས་རེད་མི་འདུག་བ། གཏན་འཁེལ་བ་རེད་མི་འདུག་དང་པོ་དེ་བྱས་གཉིས་པ་དེ་སླེབས་ཀྱི་འདུག་བ། དངངས་སྐྲག་སླེབས་ཀྱི་འདུག་བ། ད་གསུམ་པ་དེའི་སྐབས་ལ་ག་ནི་ཨ་ནི་གཉིད་ལམ་གྱི་དངངས་སྐྲག་ཚང་མ་མེད་པ་ཆགས་འགྲོ་གི་འདུག་བ། ད་གཉིད་ལམ་དངངས་སྐྲག་དེ་གཏན་ཆགས་པའི་ཚུལ་གྱིས་མེད་པ་ཆགས་འགྲོ་གི་འདུག་བ། གཉིད་སད་པའི་སྐབས་ལ། སོང་ཙང་། ད་གཉིད་ལམ་དང་པོ་དང་དེ་སེ་ཡ་དེའི་གནད་འགག་ཅིག་ཡོད་རེད། གཉིད་ལམ་དང་པོ་དེ་དང་རྨི་ལམ་གཉིས་པ་གཉིས་ལ་རེད་བ། གཉིད་ལམ་དང་པོ་དང་གཉིད་ལམ་གཉིས་པ་གཉིས་ལ་ཨ་ནི་ཅིག་མཐུན་པའི་ཕྱོགས་མང་པོ་ཡོད་རེད། མཐུན་ཕྱོགས། མཐུན་པའི་ཕྱོགས་ལབ་པ་ན་ཁོ་གཉིས་འདྲ་བོ་འདྲ་བོ་མཐུན་པའི་ཕྱོགས་མང་པོ་ཡོད་རེད། གཉིད་ལམ་དང་པོ་དང་གཉིད་ལམ་གཉིས། ད་མི་མཐུན་པ་དེ་ག་རེ་རེད། གཅིག་དེ་སྐྱིད་པོ་ཞེ་པོ་འདུག་གཅིག་དེ་དཔེ་དངངས་སྐྲག་ཞེ་པོ་འདུག་འདི་མི་མཐུན་པ་བྱས། ཡང་མཐུན་པ་ཡང་མང་པོ་ཡོད་རེད། མཐུན་པ་ག་རེ་ག་རེ་འདུག་གསུངས་དང་། གཉིད་ལམ་དང་པོ་དང་གཉིད་ལམ་གཉིས་པ་ནང་མཐུན་པ་དེ། འོ་ད་ཕ་གི་འདི་བདེ་ཆེན་ལ་ཡིན་ད། བདེ་ཆེན་ལ་གསུངས་དང་། འོ་ད་གཉིད་ལམ་དང་པོ་དང་གཉིས་པ་ལོ་གཉིད་ལམ་ཡིན་པ་གཅིག་པ་རེད་གཅིག་བྱས། ལགས་སོ། ད་ཇོ་ལགས་ཀམ་ཕུ་སོ་ལ་ཡིན་ད། གཉིད་ལམ་མི་གཅིག་པ་རེད། ད་ག་རང་ཡིན་བྱས། གཞན་པ་ཆ་ཞིག་ཀྱང་ད་གཉིད་ལམ་དང་པོ་དང་གཉིས་པ་རུ་ཁྱད་པར་ག་རེ་ཡོད་དོ། ཡ་ཨ་ཅེ་གཡུ་ལ་ཡིན་ད། གཉིས་པ་གཉིས་ཀ་ལོ་ལ་ཚོར་བ་རྣོ་པོ་སྐྱེ་གི་འདུག་ཟེར། གཅིག་ལ་དཔེ་ཚོར་བ་བདེ་བ་སྐྱིད་པོ། གཉིས་པ་དེ་དངངས་སྐྲག་ཚོར་བ་དངངས་སྐྲག་གཉིས་ཀ་ལོ་དཔེ་ཚོར་བ་རྣོ་པོ་སྐྱེ་བ་གཅིག་པ་རེད་ཤག་ཟེར། རྣམ་པ་ཚོ་དགོངས་པ་བཞེས་ཨ། དེ་ལ་ཡ་འདི་ག་རེ་ལན་འདི་ལན། འདི་རེད་འདི་མ་རེད་ཟེར་ཡོད་མ་རེད། སོ་སོའི་ལན་མང་པོ་ཡོད་རེད། ལགས་སོ། ཨ་འདི་ཟེར་ལ། གཉིས་ཀ་ལ་བརྟན་པོ་མི་འདུག་ཟེར་བ། གཉིས་ཀ་ལ་བརྟན་པོ་མི་འདུག་བདེན་པ་རེད། གཞན་པ་ཡོད་པས་གསུངས་དང་། འདི་ཨ་ཅག་བསྟན་འཛིན་རྣམ་གྲོལ་ལགས། གཉིས་ཀ་ནང་ལ་གཉིད་ཁུག་པ་གཅིག་པ་རེད་ཤག་གཉིད་ལམ་གཉིས་ཀ་ལ་སེམས་ཀྱིས་བཟོས་ཤག་གཉིད་ལམ་སྐྱིད་པོ་དེ་སེམས་ཀྱིས་བཟོས་ཀྱི་རེད་ཤག་གཉིད་ལམ་སྡུག་པ་དེ་སེམས་ཀྱིས་བཟོས་ཡོད། གཉིས་ཀ་ལ་སེམས་ཀྱིས་བཟོས་པ་གཅིག་པ་རེད་ཤག Oh, very good. Thank you. ཐུགས་རྗེ་ཆེ་ལགས། ལགས་སོ། ད་ངའི་བུ་མོ་དེ་འདི་སུ་ཡོད་རེད། ད་བུ་མོ་དེ་ཀྱང་པྲོ་ཕེ་སར་ཡིན་ས་རེད་དྲན་གྱི་འདུག་གས། གཟུགས་པོ་ཆུང་ཆུང་རེད། ད་གཟུགས་པོ་ཆུང་ཆུང་རེད། ད་ལོ་ཆུང་ཆུང་རེད་བ། གཟུགས་པོ་ཆུང་ཚེ་འདི་གི་ལུས་འདི་ཚེ་འདི་གི་བྱས། སེམས་འདི་སྐྱེ་བ་མ་འདྲེ་སྐྱོ་རེད་བ། ག་ཚོད་མ་འདི་མ་གིའི་ལམ་རིམ་ག་ལ་མི་ཁྱད་མཚར་པོ་དེ་ལབ་གི་རེད། དཔེ་མི་སྲིད་གཏིང་ཟབ་པོ་དེ་ལབ་གི་རེད་ད་མོས། ཡ་ད་གཞན་པ་ཡོད་པས་གསུངས་ད། གཉིད་ལམ་གཉིས་པོར་ཁྱད་པར་ག་རེ་དེ་ག་ཚོད་མཐུན་པའི་ཕྱོགས་ག་རེ་ཡོད་དོ། ཇོ་ལགས་རེ་ཞུ་ཅི་ལ་ཡིན་ད། ཨོ་ད་གཉིད་ལམ་གཉིས་ཀ་ལོ་རེད་བ། གཉིས་ཀ་གཉིད་ལམ་གཉིས་ཀ་ནང་ལོགས་ལ་འཁྲུལ་ནས། དེ་གཉིད་ལམ་དེ་རྒྱུ་དངོས་གནས་སུ་ཡོད་མ་རེད་དེ། བདེན་པ་གྲུབ་པ་ཡོད་མ་རེད་དེ། ཡུལ་དངོས་གནས་ཡོད་མ་རེད་དེ། སེམས་ཀྱིས་བཟོས་པ་རེད། ད་བུ་མོ་ཆུང་ཆུང་ལ་སོང་ཆོས་དབྱིངས་ཀྱི་ལ་ཡ་དེ། སེམས་ཀྱིས་བཟོས་པ་གཅིག་པ་རེད་དེ། ཡིན་ན་ཡང་བར་དུ་མཐོང་ཡོང་དུས་ཙམ་པ་ལ་ཕ་གི་སེམས་ཀྱིས་བཟོས་པ་མ་ཡིན་པ། བདེན་པ་གྲུབ་པ་ཞིག་མཐོང་འདུག་གཉིས་ཀ་ལོ། བདེན་པ་གྲུབ་པ་མཐོང་གི་འདུག་བདེན་པ་རེད། ད་དེ་ཨ་ཅག་སྤེན་པ་ལགས། ཨོ་ད་ཅིག་གཉིད་ལམ་ནང་ལ་དཔེ་ བདེ་སྐྱིད་བྱུང་བ་ཡིན་ནའི་བདེ་བ་བྱུང་བ་ཡིན་ནའི་ཐུག་པའི་སྐབས་ལ་ཐུག་པ་དང་ནི་ཁ་བྲལ་ནས་པས་དུས་ཚོད་ཐུང་ཐུང་མ་གཏོགས་མི་འདུག་ད་འདུ་བྱེད་ཐམས་ཅད་མི་རྟག་པ་ཟེར་ཏེ་དེ་གོ་བ་ལེན་གྱི་འདུག་ཟེར། ད་གཞན་པ་ཡོད་པས། ཡང་དེ་ལྷ་མོ་ལ་ཡོད་པས། ལྷ་མོ་ལ། གཉིད་ལམ་གཉིས་པར་ཁྱད་པར་ག་རེ། གཉིད་ལམ་གཉིས་དེ་མཐུན་པའི་ཕྱོགས་ག་རེ་འདུག What are the similarities between these two dreams? Both are deceptive. གཉིས་ཀ་ལོ་ད་དེ་ཞོལ་སྒྲ་ཤོད་གསུངས་ཡོད་རེད་བ། གཉིས་ཀ་ལོ་བས་འཁྲུལ་པ་མི་གཅིག་པ་རེད་ཤག་བདེན་པར་མེད་པ་ལ་བདེན་པ་འདྲ་བོ་མཐོང་འདུག་ད་གཞན་པ་ཡོད་པས། གཞན་པ་ཡོད་པས། ལབ་ལབ་ལབ། ཨ་ཅེ་གཡུ་སྒྲོན་ལིན་ད། External factors. ཨོ་ད་ཅིག་གཉིད་ལམ་འདི་འདི་བྱས་དུས་གཅིག་ཕ་གིའི་མི་ཐུག་པ་དང་externally ཕྱི་ལོགས་ནས་ཅིག་ཡོད་བསྡད་པ་རེད་ཅིག་བྱས། གཅིག་དེ་ལ་ས་ཡོམ་རྒྱག་གི་ཡོད་པ་སོགས་ཅིག་ཕྱི་ལོགས་ནས་ཅིག་བྱེད་ཀྱི་ཡོད་པ་རེད་ཅིག་གཉིས་ཀ་ལོ་མཐུན་གྱི་འདུག་བྱས། ད་དེ། དེ་གཉིས་ཀ་ལས་དབང་པོ་ཁྲིད་དེ། གཉིས་ཀ་ལོ། དབང་པོ་ཁྲིད་ཉམས། ཨ་ལས་དབང་པོ་ཤེས་པ། དབང་པོ་ཤེས་པ་དང་གང་དེ་ཡོད་རེད། གཉིས་ཀ་མཐུན་བསྡད་པ་རེད། ཡ་བསོད་ནམས་ནོར་བུ་ལགས། ཨོ། ད་གཉིས་ཀ་ལོ་རེད་བ། གཉིས་ཀ་ལོ་རང་དབང་མེད་པ་གཅིག་པ་རེད། ཨོ་ད་འདི་ཉེན་ཁ་ཆེན་པོ་སོང་ས། ད་འདི་འགྲོ་བ་ལ། ཨོ་གཉིས་ཀ་ལོ་ལ་བས་ignorant། གཉིས་ཀ་ལོ་བས་ཁོ་རང་འདི་ད་འཁྲུལ་པ་རེད་ཤག deceptive། འཁྲུལ་པ་རེད་ཤག་ད་ཁྱོད་རང་སངས་རྒྱས་ལ། ཕུང་པོ་ལྔ་གང་ཟག་མཉམ་དུ་འགག་གི་དུས་ཚོད་གཅིག་ཨོ་དུས་ཚོད་གཅིག་ལ་དབང་པོ་ཤེས་པ་ཚང་མ་འགག་བསྡད་ཤག་ད་ཁྱོད་རང་བསོད་ནམས་དེ་ཕུན་ཚོགས་ལ་གསུང་ཡ་ད་ཁྱོད་རང་སངས་རྒྱས་གསུང་ཡ་འདྲ་བོ་འདྲ་བོ། ཨོ་ད་འདི་ཟེར་ཡ། ད་འདི་ཚང་མ་ལོ་འདི་ཚོ་དཔེ་ཡག་པོ་ཡོད་རེད། ད་ལྟ་ངས་ང་རང་གི་བསམ་འཆར་དེ་མ་ངས་ཀྱི་ཅི་ག་སོ་རེད་ད། བསམ་ཚུལ་དེ་ཡོད་བསྡད་པ་དེ་མ་ལབ་པ་མི་གཅིག་བསམ་ཚུལ་རེད་བ། ད་ང་རང་ཚོ་མི་སོ་སོ་མི་འདྲ་མི་འདྲ་ལབ་དུས་འདི་ང་རང་ཚོ་བསམ་གྱི་འདུག་པ་རྒྱ་ཆེན་པོ་ཆགས་འགྲོ་རེད། དཔེ་ཡག་པོ་འདུག་བ། ད་དེ་ཟེར་ཡ། འདུག་ཟིན་ད། ད་གཉིད་ལམ་ནང་ལ་ང་ཚོ་འདི་གཉིད་ལམ་དང་པོ་དང་གཉིས་པ་སྐད་ཆ་མ་བཤད་པ་བྱས། གཉིད་ལམ་དང་པོ་གཅིག་པོ་བཤད་པ་ཡིན་ན། གཉིད་ལམ་དང་པོ་དེ་ནང་ལ་ཨ་ནི་ཅིག་ང་ཚོ་ཚང་མ་རུག་རུག་ཆགས། ལོ་40་གོང་ལ་ཐུག་འདུག་ད་ད་ནི་གཞི་ནས་ཐུག་ཨ་ནི་སེམས་དགའ་ཡི་དགའ་ཡི་སྐྱོ་ཡི་སྐྱོ་བའི་ཚོར་བ་མི་འདྲ་ཅིག་དེ་འདྲ་ཚོར་བ་དེ་སླེབས། ད་ཆུང་ཆུང་ཧ་གོ་མ་རེད། ད་ནི་འདི་དབུ་མ་དང་དེ་འདི་མདོ་སྔགས་དང་བདེ་གཤེགས་དང་། དེ་འོང་ད་དུ་ཞིན་དེ་ཨ་ན་དགུང་ལོ་ཆུང་ཆུང་ཚོ་ད་ལྟ་ཚོར་བ་དེ་ཇི་མ་འགྲིག་རེད་ད། སོང་ཙང་དེ་འདྲ་ཞིག་ནི་ད་ང་ཚོ་རུག་རུག་ཆགས། རུག་རུག་བྱས་བྱས་ནི་ཅིག་ཉི་མ་10་རུག་རུག་བྱས་དེ་བྱས། དེ་ནས་གཉིད་ལམ་ནང་དེ་འདྲ་ད་གཉིད་ལམ་ནང་ལ་ཨ་ནི་ཨ་ཅག་སྐལ་བཟང་སྒྲོལ་དཀར་ལགས་ཀྱི་རེད་བ། ཨ་ཅག་སྐལ་བཟང་སྒྲོལ་དཀར་ལགས་ཁྱོད་རང་བསྟན་རྡོར་ལགས་གཉིས་ཀྱིས་ད་ང་ཚོ་ཅིག་ད་མཉམ་དུ་རུག་རུག་ཆགས་པ་ལོ་40་ཐེངས་མ་དང་པོ་འཛོམས་ཀྱི་ཡོད་རེད། ང་ཚོ་བས་འདི་ཁ་སོ་སྐྱབས་མགོན་ཆེན་པོ་འདི་མཇལ་ཁ་ཅིག་བཅར་ན་ཟེར་ར། མཇལ་ཁ་སྙན་སེང་ཞུས་རེད་ད། མཇལ་ཁ་སྙན་སེང་ཞུས། གཉིད་ལམ་ནང་རེད་ད། ཨ་ནི་མཇལ་ཁ་སྙན་སེང་ཞུས། ཨ་ནི་མཇལ་ཁ་དེ་སྐུ་ངོ་བསྟན་འཛིན་ཟླ་བ་ལགས་ཀྱིས་འགྲིག་གི་རེད་གསུངས་རེད་ད། མཇལ་ཁ་གཉིད་ལམ་ནང་རེད་ད། ཨ་ནི་མཇལ་ཁ་ཡར་བཅར་ཡོང་དུས་མཇལ་ཁ་བཅར་ཡོང་དུས་མཇལ་ཁ་ཚང་མ་བྱུང་ཚར་བ་དང་ཨ་ནི་རྒྱལ་བ་རིན་པོ་ཆེ་གིས་འདི་བཀའ་གནང་རེད་ད། ང་ཚོ་མཉམ་དུ་ཇ་བྱུང་ན་འགྲིག་འདུག་ཨ་ཟེར་བཀའ་གནང་རེད་ད། བཏུང་ཡ་འདོད་པ་ཡོད་འདོད་པ་མེད། ཡོད་དེ་ཡོད། རྒྱལ་བ་རིན་པོ་ཆེས་བཀའ་གནང་སོང་། ད་འདི་ལས་ཅིག་བལ་ཁང་ནས་ཅིག་བལ་ཅིག་ག་སོར་ད་གཉིད་ལམ་བཟང་ད་ག་བ་ཡོད། ཡིན་ད་ཡིན་ད་ཞེ་པོ་དགའ་འགྲོ་རེད། ད་གཉིད་ལམ་འདི་གཉིད་ལམ་བཟང་པོ་རེད་བཟང་པོ་མ་རེད། འོ་ལགས་སོ། ད་ད་རེས་དགོང་དག་གཉིད་ལམ་བཏང་ཡ་འདོད་པ་ཡོད། གཉིད་ལམ་འདི་བཏང་ཡ་འདོད་པ་ཡོད་ན་ཕྱག་བརྐྱངས་ད། གཉིད་ལམ་འདི་བཏང་ཡ་འདོད་པ་ཡོད་ན་ཕྱག་བརྐྱངས་ད། གཉིད་ལམ་བཏང་རོགས་བྱེད་ན་ཡག་ལ། ད་རེས་དགོང་དག་དེ་འདྲས་བཏང་རོགས་བྱེད་ན་ཡག་ལ་ཕྱག་བརྐྱངས་ད། ལགས་སོ། ད་ད་རེས་དགོང་དག་གཉིད་ལམ་འདི་བཏང་གི་ཡིན་ཟེར་མཁན་ཕྱག་བརྐྱངས་ད། ད་རེས་དགོང་དག་གཉིད་ལམ་འདི་བཏང་གི་ཡིན་ཟེར་ཕྱག་བརྐྱངས་ད། ལ། ད་རེས་དགོང་དག་གཉིད་ལམ་འདི་བཏང་གི་ཡིན་ཟེར་མཁན་ཕྱག་བརྐྱངས་ད། འོ་ན་སོ། དེ་ཤེས། བཏང་མིན་པ་ད་རེས་དགོང་དག་གཉིད་ལམ་འདི། ག་རེ་བྱས་ནས། ཨོ་ད་དེ་བདེ་གཤེགས་དེ་སུ་ཏོ། གཉིད་ལམ་དེ་འདོད་པ་ཡོད་མེད། མ་ད་གཉིད་ལམ་བཏང་འདོད་པ་ཡོད་མེད། གཉིད་ལམ་བཏང་རག་ན་ད་དགའ་བོ་བྱུང་ས་བྱུང་ས་མ་རེད། གཉིད་ལམ་བཏང་བྱུང་ན་དཔེ་དགའ་བོ་བྱུང་ས་རེད་ཟེར་གྱི་འདུག་བདེ་གཤེགས་ཀྱིས། ཡིན་ན་ད་རེས་དགོང་དག་གཉིད་ལམ་བཏང་ཡིན་པས། གཉིད་ལམ་དེ་བཏང་ཡིན་པས་ད་རེས་དགོང་དག་ཨོ་དེ་ང་ལ་ཏན་ཏན་ཡོད་མ་རེད། ཁ་ཞེ་ཡོད་མ་རེད། ང་ལ་རང་དབང་ཡོད་མ་རེད་ཟེར་བ་ད། ང་ལ་རང་དབང་ཡོད་མ་རེད། ཨོ་ཡ། ད་མོས་མཐུན་ཡོད་ག་ཚོད། བདེ་གཤེགས་དང་མོས་མཐུན་ཡོད་ག་ཚོད་ཕྱག་བརྐྱངས་ད། གཉིད་ལམ་ག་རེ་བཏང་བ་ད་ང་ལ་རང་དབང་ཡོད་མ་རེད་ཟེར། གཉིད་ལམ་བཟང་པོ་བཟང་པོ་ཞིག་ཡིན་པ། གཉིད་ལམ་ཇི་ཙམ་གྱི་བཟང་པོ་ཡིན་པ་ཡིན་ན་ཡང་གཉིད་ལམ་དེ་ལ་ང་ཚོ་ལ་རང་དབང་ཡོད་མ་རེད། རེད་བ། རང་དབང་མེད་ན་ག་རེ། གཞན་དབང་རེད། རེད་བ། གཞན་དབང་ཐམས་ཅད་སྡུག་བསྔལ་ཡིན་ཟེར་བ་ད། སོང་ཙང་གཉིད་ལམ་ཇི་ཙམ་གྱི་གཉིད་ལམ་བཟང་པོ་ཡིན་ནའི་ཁོ་ལ་རང་དབང་དེ་ཡོད་མ་རེད། རང་དབང་མེད་པ་ཡིན་ཙང་། ད་རང་དབང་མེད་དུས་ད་གཉིད་ལམ་རྗེས་མ་དེ་ག་རེ་བཏང་མ་ཐུབ་སུ་རང་དབང་མི་འདུག་བ། ད་ལྟ་གཉིད་ལམ་དེ་འདྲའི་བཟང་པོ་ཞིག་བཏང་ནས་སྐད་ཅིག་ཕྱི་མ་ད་ག་རང་ལ་ཨ་ནི་ས་ཡོམ་བརྒྱབ་གཉིད་ལམ་དེ་བཏང་སྲིད་རེད་བ། བཏང་སོང་ན་རང་དབང་མི་འདུག་བ། སོ་རང་དབང་མེད་པ་དེ་རེད་བ། རང་དབང་མེད་པ་དེ་གཞན་དབང་ཆགས་པ་རེད། གཞན་དབང་ཐམས་ཅད་སྡུག་བསྔལ་ཡིན་ཟེར་བ་རེད་ད། སྡུག་བསྔལ་ཟེར་འདིར་ད་ང་རང་ཚོའི་སྡུག་བསྔལ་སྡུག་བསྔལ་ཟེར་ཏེ། ང་ཚོ་རང་དབང་དང་བྲལ་བ་འདི་ལ་སྡུག་བསྔལ་ཟེར་གྱི་ཡོད་རེད། འོ་ཡ་ད་འདི་ངེས་པའི་ཐོག་ནས་ད། རང་དབང་མེད་པ་འདི་ལས་ཐར་པ་ལ་ག་རེ་བྱེད་དགོས་ཀྱི་འདུག་འོ་ད་གཉིད་སད་དགོས་ཀྱི་འདུག་ཨ། གཉིད་སད་དགོས་འདུག་ཨ། དེ་ཡིན་པ་ཙང་སངས་རྒྱས་བཅོམ་ལྡན་འདས་ལ་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་གྱི་རྣམ་གྲངས་གཅིག་ལ་ཡ། ཨ་ནི་སངས་རྒྱས་ཟེར་དུས། ཉོན་མོངས་པའི་མ་རིག་པའི་གཉིད་ལས་སངས་ཤིང་ཟེར་ནས། མ་རིག་པའི་གཉིད་ལས་སངས་ཤིང་ད་གཉིད་སད་དགོས་ཡ་དེ། སངས་རྒྱས་བཅོམ་ལྡན་འདས་སངས་ཟེར་སངས་རྒྱས་ཟེར་འདུག་བ། མ་རིག་པའི་གཉིད་ལས་སངས་ཤིང་ཟེར་ནས་ཨ་ནི་ཤེས་བྱ་ཐམས་ཅད་ལ་བློ་གྲོས་རྒྱས་པ་ཟེར་ནས། ད་མ་རིག་པའི་གཉིད་ལས་སངས་པ་ཟེར་དུས་ང་ཚོ་གཉིད་སད་དགོས་ཡོད་རེད། ད་གཉིད་སད་ན་གཉིད་ག་ཚོད་རེད། འོ་རེད། ད་ངས་འདི་ཞུ་གིན་ད། འོ་འདི་གལ་ཆེན་པོ་ད་དཀའ་ཆེན་ང་ཚོ་སླེབས་ཀྱི་ཡོད་རེད་ད། གཉིད་སད་དགོས་ཡ་འདི་གལ་ཆེན་པོ་ཡིན་པ་ད་སོང་ཙང་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་གཉིད་སད་ཀྱི་ཡོད་རེད། མ་རིག་པའི་གཉིད་ལས་སད་འགྲོ་གི་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས། ད་ངས་འདི་ཞུ་གིན་ད། ད་ཅི་ག་ཚོད་རེད། རྨི་ལམ་འདི་རེད་བ། རྨི་ལམ་འདི། ཨ་ནི་ཅི་རྨི་ལམ་འདི་དངོས་གནས་ཡིན་དྲན་པ་དེ་དཔེར་ན། དེ་མོར་ད་རྨི་ལམ་ཞེད་སྣང་ཚ་པོ་ཞིག་བཏང་པ་ཡིན་ན། ད་རྨི་ལམ་གཉིད་ལམ་དངངས་སྐྲག་ཆེན་པོ་དེ་བཏང་མྱོང་ག་ཚོད་ཡོད་ཆགས་ཤག་ད། རྨི་ལམ་ཞེད་སྣང་ཚ་པོ་བཏང་མྱོང་བ་དེ་རེད། ལགས་སོ། ད་རྨི་ལམ་ཞེད་སྣང་ཚ་པོ་བཏང་མྱོང་མཁན་ནང་ལོགས་ནས་དེ་རྨི་ལམ་ཞིག་དེ་ཅིག་གསུངས་དང་། རྨི་ལམ་ཞེད་སྣང་ཚ་པོ་ག་རེ་ག་རེ་བཏང་སོང་། ཕྱག་ཞིག་བརྐྱངས་དང་། མགྱོགས་པོ་མགྱོགས་པོ། ཡོད་པའི་ཞེད་སྣང་ཚ་པོ་དེ་འདྲ་བཏང་ཤག་དེ། གཞན་པ་ཕྱག་ཞིག་བརྐྱངས་དང་། ཡོད་པ་ཡོད་པ་དེ། དེ་ཡིན་ད། In my childhood, I saw a dream where I, Falling. Yeah, where I was falling off the cliff. And then, school drainage. Oh. And that drainage was so deep. I know that for years that drainage was very deep. And then we used to play around there. But then In a dream, dream that you fall in it. And that was my biggest nightmare. Oh, nice. Oh, nice, nice, nice. ད་སོང་ཙང་། གཉིད་ལམ་གཞན་པ། ཨ་ཅེ་པད་མ་ལགས་ཡིན་ད། སྦྲུལ་ཆེན་པོ་གཉིས། སྦྲུལ་ཆེན་པོ་གཉིས་ཀྱིས་བདས་བསྡད་པ་ཞིག་རེད་བ་ད། ལགས་སོ་ལགས་སོ། འོ་ལགས་སོ། ཨ་ནི་ཁྱེད་བདེ་གཤེགས་གསུངས་པས། བདེ་གཤེགས་གསུངས་གསུངས་ཀྱི་མ་རེད། གསུངས་མེད། ལགས་སོ། སྦྲུལ་བདེ་གཤེགས་དང་འདུག་ཡ་ད་ཐ་མ་དེ་ཡིན་ད། ཇོ་ར་སངས་རྒྱས་ལགས་ཡིན་ད། ཇོ་ར་སངས་རྒྱས་ལགས། ཨོ་རེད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 ། ལགས་སོ་ལགས་སོ། ད་མོ་ཊ་བཏང་མཁན་དེ་འདུག་མོ་ཊ་བཀག་ཡ་གི་དེ་བྲེག་དེ་རེད་བ་ད། འོ་འདི་བར་དུ་སྐྱོན་ཤོག་བྱས། ད་ཡིན་ན་སང་སོ་ད་ག་བ་སླེབས་སོང་ག་བ་སླེབས་སོང་རེད་བ། འོ་ཡ། ད་འདི་དེ་འདྲ་གཉིད་ལམ་དངངས་སྐྲག་ངོ་ཚ་པོ་གཉིད་ལམ་འདི་ཡོད་རེད། ད་དེ་སེ་ད་གལ་ཆེ་བ་ག་རེ་ཟེར་ལབ་ཀྱི་ཡིན་ན། ཐུགས་རྗེ་གནང་། ད་གལ་ཆེ་བ་ག་རེ་ཟེར་ན་ད་རེས་དེ་ངས་ཨ་ཅེ་པད་མ་ལགས་གཉིད་ལམ་འདི་བྱས་ད། ད་དཔེར་ན་སྦྲུལ། དཔེར་ན་སྦྲུལ་གྱིས་དེད་ཀྱི་ཡོད་ཞིག་གཉིད་ལམ་བཏང་ནས་སེམས་ལ་དངངས་སྐྲག་ཞེ་པོ་སྐྱེ་གི་ཡོད་རེད། ད་ཨ་ནི་གཉིད་སད་ཡོང་དུས། གཉིད་ལམ་ནང་ལོགས་ལ་ཨ་ཅག་པད་མ་ལགས་བྲོས་འགྲོ་གི་འདུག་ག་རེ་བྱེད་ཀྱི་འདུག་བྲོས་འགྲོ་གི་འདུག་གཉིད་སད་ཡོང་དུས་བྲོས་འགྲོ་ཡིན་པས། གཉིད་སད་བྲོས་མ་རེད་བ། ད་དེ་སད་ངའི་དྲི་བ་འདི་ཡིན་ད། གཉིད་ལམ་ནང་ལ་བྲོས་འགྲོ་གི་འདུག་གཉིད་སད་པ་དང་བྲོས་འགྲོ་གི་མི་འདུག་མི་གཅིག་པ་རེད་བ། ཨ་ནི་ཕལ་ཆེར་གཉིད་ལམ་མི་གཅིག་པ་རེད་བ། ཨ་ནི་གཉིད་ལམ་ནང་ག་རེ་བྱས་ནས་བྲོས་འགྲོ་རེད། དེ་དུས་ངས་དྲི་བ་ཞིག་བཏང་གི་འདུག་རྣམ་པ་ཚོ་དགོངས་པ་བཞེས་ཨ། དྲི་བ་དེ་ཁྱེད་རང་བཏང་པ་ལན་ག་རེ་བརྒྱབ་ས་རེད་ཨང་། ད་གཉིད་ལམ་ནང་ལོགས་ལ། རྨི་ལམ་གྱི་སྦྲུལ་འདི་རེད་བ། རྨི་ལམ་གྱི་སྦྲུལ་འདི་སྦྲུལ་དངོས་གནས་ཡིན་པ་ཞིག་སྦྲུལ་བདེན་པར་གྲུབ་པ། བདེན་པའི་སྦྲུལ་ཅིག་སྦྲུལ་བདེན་པ་ཡིན་པ་ཅིག་དེ་མཐོང་གི་འདུག་མུ་མཐུད་ནས་ཕྱག་ཅིག་བརྐྱངས་དང་། ད་གཉིད་སད་པའི་སྐབས་ལ། རྒྱུག་འགྲོ་བ་དེ་མཚམས་བཞག་རོགས། ག་ཅིག་མཚམས་བཞག་རེད། གཉིད་སད་པའི་སྐབས་ལ། གཉིད་ལམ་གྱི་སྦྲུལ་འདི་བདེན་པ་མ་ཡིན་པར་ཤེས་པ་རེད། འོ་ལགས་སོ། ད་རྣམ་པ་ཚོ་མུ་མཐུད་ཀྱི་ག་ཚོད་ཕྱག་བརྐྱངས་དང་། ཨ་ཅེ་པད་མ་ལགས་གསུང་ཡ་དེ། གཉིད་ཁུག་པའི་སྐབས་ལ་རོ། གཉིད་ལམ་ནང་ལ། སྦྲུལ་འདི་གཉིད་ལམ་གྱི་སྦྲུལ་འདི་སྦྲུལ་བདེན་པ་བ་ཡིན་པ་ཞིག་སྦྲུལ་དངོས་གནས་ཡིན་པ་ཅིག་མཐོང་བ་རེད། གཉིད་སད་པའི་སྐབས་ལ། ཨོ་འདི་བདེན་པ་རེད་མི་འདུག་འདི་རྨི་ལམ་གྱི་སྦྲུལ་རེད། འདི་ངའི་སེམས་ཀྱིས་བཟོས་བཞག་ཟེར། བུ་མོ་ཆུང་ཆུང་ལ་སོང་། འདི་ངའི་སེམས་ཀྱིས་བཟོས་བཞག་མ་གཏོགས་ཡུལ་ངོས་ནས་བདེན་པ་གྲུབ་པ་མི་འདུག་ཟེར། ད་དྲི་བ་འདིར་ད་འདི་ཟེར་ཡ། རྨི་ལམ་གྱི་སྦྲུལ་འདི་སྦྲུལ་དངོས་གནས་ཡིན་པར་མཐོང་མཁན་གྱི་བློ་དེ་ཟེར་བ། རྨི་ལམ་གྱི་སྦྲུལ་འདི་སྦྲུལ་དངོས་གནས་རེད་འདུག་དྲན་པའི་གི་བློ་དེ། བློ་ཟེར་ན་ཤེས་པ་ཟེར་ཡོད་ར། ང་ཚོ་སེམས་དེ། དེ་ལྟ་བུའི་བློ་དེ། བློ་དེ་བློ་ལོག་ཤེས་རེད་དང་བློ་ཡང་དག་པ་རེད། འོ་ད་དེ་ཟེར། དང་པོ་དེ་བློ་ལོག་ཤེས་བྱས། དེ་བློ་ལོག་ཤེས། ད་བློ་ལོག་ཤེས་སྐྱེ་ས་དེ་རྨི་ལམ་བཏང་པའི་སྐབས་ལ་སྐྱེ་གི་འདུག་གཉིད་སད་པའི་སྐབས་ལ་སྐྱེ་གི་འདུག་འགའ་ཤས་གཉིད་སད་པའི་སྐབས་ལ་སྐྱེ་གི་འདུག་ཟེར་གི་འདུག་ད། ད་རྨི་ལམ་གྱི་སྦྲུལ་དེ་སྦྲུལ་དངོས་གནས་རེད་དྲན་པའི་བློ་ལོག་ཤེས་དེ། རྨི་ལམ་ནང་ལ་བཏང་གི་འདུག་རྨི་ལམ་ནང་ལ་སྐྱེ་གི་འདུག་དང་གཉིད་སད་པའི་སྐབས་ལ་སྐྱེ་གི་འདུག་རྨི་ལམ་ནང་ལ་སྐྱེ་གི་འདུག་གཉིས་བཤད། འདི་བརྗེད་མ་བཅུག་ཨ། གཉིས་བཤད། ད་འདི་གི་འབྲས་བུ་དེར་ག་རེ་རེད་དོ། འབྲས་བུ་དེ་ལ་ཨ་ནི་སེམས་ལ་ག་རེ་སྐྱེ་གི་འདུག་དངངས་སྐྲག་སྐྱེ་གི་འདུག་ད་འབྲས་བུ་དེ་རེད་ད། དངངས་སྐྲག་སྡུག་བསྔལ་རེད་བ། དང་པོ་དེ་ཡིན་པ་བློ་ལོག་ཤེས་དེ། རྨི་ལམ་གྱི་སྦྲུལ་དེ་སྦྲུལ་དངོས་གནས་རེད་དྲན་པའི་བློ་དེ་ག་རེ་རེད་ཟེར། བློ་ལོག་ཤེས་རེད་ཟེར། བློ་ཡང་དག་པ་རེད། བློ་ལོག་ཤེས་རེད། དང་པོ་དེ་བཤད། བློ་ལོག་ཤེས་དེ་སྐྱེ་ས་དེ་ག་པར་སྐྱེ་གི་འདུག་རྨི་ལམ་ནང་ལ་སྐྱེ་གི་འདུག་གཉིད་སད་པའི་སྐབས་ལ་སྐྱེ་གི་འདུག་རྨི་ལམ་ནང་ལ་སྐྱེ་གི་འདུག་ད་རྨི་ལམ་ནང་ལ་སྐྱེས་ནས་འབྲས་བུ་དེ་ག་རེ་རེད་དོ། འབྲས་བུ་དངངས་སྐྲག་སྐྱེ་གི་འདུག་སྡུག་བསྔལ་རེད་ཤག་འདི་གསུམ་དྲན་པ་ཞིག་ན། ད་གལ་ཏེ་འབྲས་བུ་ང་ཚོ་འདོད་ཡ་དེ་ག་རེ། ང་ཚོ་འདོད་ཡ་དེ་ག་རེ་རེད། འབྲས་བུ་སྡུག་བསྔལ་དེ་འདོད་ཀྱི་ཡོད་མ་རེད། འབྲས་བུ་སྡུག་བསྔལ་དངངས་སྐྲག་དེ་ལས་ཐར་པ་འདོད་ཀྱི་ཡོད་རེད། དངངས་སྐྲག་མེད་པ་འདོད་ཀྱི་ཡོད་རེད། ད་དངངས་སྐྲག་མེད་པ་འདོད་ཀྱི་འདུག་ན་དངངས་སྐྲག་མེད་པ་བཟོ་དགོས་ཀྱི་ཡོད་རེད། དངངས་སྐྲག་མེད་པ་བཟོ་བར་ག་རེ་བྱེད་དགོས་རེད། གཉིད་སད་དགོས་རེད། གཉིད་སད་ནས་ག་འདྲས་ཕན་གྱི་རེད། གཉིད་སད་ནས་དངངས་སྐྲག་མེད་པ་ག་འདྲ་ཆགས་ཀྱི་ཡོད་རེད། རྨི་ལམ་གྱི་སྦྲུལ་དེ་སྦྲུལ་དངོས་གནས་མ་ཡིན་པ་དེ་ཤེས་འགྲོ་གི་ཡོད་རེད། རེད་སོང་། རྨི་ལམ་གྱི་སྦྲུལ་དེ་སྦྲུལ་དངོས་གནས་མ་ཡིན་པ་ཤེས་ཡོང་དུས་ཨ་ནི་དངངས་སྐྲག་དེ་ཐར་འགྲོ་གི་ཡོད་རེད། ད་རྨི་ལམ་གྱི་སྦྲུལ་དེ་སྦྲུལ་དངོས་གནས་མ་ཡིན་པ་ཤེས་པའི་བློ་དེ་བློ་ཡང་དག་པ་ཡིན་ཟེར་བ། བློ་ཡང་དག་པ་དེ། ད་རྨི་ལམ་གྱི་སྦྲུལ་དེ་སྦྲུལ་དངོས་གནས་མ་ཡིན་པ་ཤེས་པའི་བློ་ཡང་དག་པ་དེ། དེ་བློ་ཡང་དག་པ་ཞིག་དང་པོ་བྱས། བློ་ཡང་དག་པ་དེ་ག་པར་སྐྱེ་གི་འདུག་རྨི་ལམ་ནང་ནས་སྐྱེ་གི་འདུག་གཉིད་སད་པའི་སྐབས་ལ་སྐྱེ་གི་འདུག་གཉིད་སད་པའི་སྐབས་ལ་སྐྱེ་གི་འདུག་དེ་གི་འབྲས་བུ་དེ་ག་རེ་རེད་དོ། དངངས་སྐྲག་དེ་ཞི་འགྲོ་གི་འདུག་ཨོ་དེ་སོང་ཨ། དངངས་སྐྲག་ཞི་འགྲོ་གི་འདུག་སོང་། དངངས་སྐྲག་ཞི་བ་ཟེར་དུས་སྡུག་བསྔལ་ལས་ཐར་བ། རྨི་ལམ་ནང་གི་སྡུག་བསྔལ་དེ་ལས་ད་ལྟ་དེ་བུ་མོ་དེའི་མིང་ག་རེ་ཟེར། ཨ་སྒྲོལ་མ་ལགས། སེམས་ཅན་སྒྲོལ་མ། སེམས་ཅན་སྒྲོལ་མ་ལགས་ཀྱིས་nightmare གསུངས་སོང་བ། འོ་ད་nightmare ཟེར་སེམས་ལ་དངངས་སྐྲག་ཞེ་པོ་སྐྱེས་བསྡད་དེ་ར། དེ་རྨི་ལམ་ནང་ལོགས་ལ་དངངས་སྐྲག་ཞེ་པོ་སྐྱེས་བསྡད་དེ། སོང་ཙང་ང་རང་ཚོ་སྡུག་བསྔལ་མཐའ་དག་ཞི་འགྲོ་གི་ཡོད་རེད། ཞི་བ་ལ་སྡུག་བསྔལ་མཐའ་དག་གི་འབྱུང་ཁུངས་དེ་ག་པར་རེད། བློ་ལོག་པ་དེ་རེད། བློ་ལོག་ཤེས་དེ། བློ་ལོག་ཤེས། རྨི་ལམ་དེ་དངོས་གནས་རེད་དྲན་པའི་བློ་ལོག་ཤེས་དེ། འདི་ཨ་ནི་འདི་རེད། ཅིག་ག་ཚོད་རེད། སྡུག་བསྔལ་འབྱུང་བའི་རྩ་བ་དེ་འདི་རེད། བློ་ལོག་ཤེས་དེ། ད་བློ་ལོག་ཤེས་དེ་མེད་པ་བཟོས་པ་ཡིན་ན། ཨ་ནི་དེ་ལ་གཉིད་སད་པ་ཟེར་གྱི་ཡོད་རེད། གཉིད་སད་ཡོང་དུས་ཨ་ནི་སྡུག་བསྔལ་ལས་ཐར་འགྲོ་གི་རེད། དངངས་སྐྲག་ལས་ཐར་འགྲོ་གི་རེད། འཁོར་བའི་དངངས་སྐྲག་ལས་འཁོར་བའི་འཇིགས་སྐྲག་ལས་གྲོལ་འགྲོ་གི་ཡོད་རེད། དེ་ཡིན་པ་ཡིན་ཙང་ད་མཐའ་མ་དེ་ང་ཚོ་ག་རེ་འདུག་གཉིད་སད་དགོས་གལ་ཆེན་པོ་འདུག་བ། གཉིད་སད། གཉིད་སད་ན་ག་འདྲས་ཕན་གྱི་འདུག་ཨ་ནི་རྨི་ལམ་གྱི་སྦྲུལ་དེ་སྦྲུལ་དངོས་གནས་མ་ཡིན་པ་ཤེས་འགྲོ་གི་འདུག་བ། རེད་ཟེར། རྨི་ལམ་གྱི་སྦྲུལ་དེ་སྦྲུལ་དངོས་གནས་མ་ཡིན་པ་ཤེས་ཀྱི་འདུག་བ། ད་ང་ཚོས་འདི་བྱས་ནས། འདི་བྱས་བྱས། ད་འདི་ཡོད་རེད་ཟེར་ཡ། ག་རེ་གལ་ཆེན་པོ་རེད་ཟེར་ལབ་ཀྱི་ཡིན་ན། ད། རྨི་ལམ་གྱི་སྦྲུལ་དང་སྦྲུལ་དངོས་གནས་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཡང་དྲི་བ་ཞིག་བཏང་གིན་ད། རྨི་ལམ་གྱི་སྦྲུལ་དང་སྦྲུལ་དངོས་གནས་གཉིས་ལ་ཁྱད་པར་ག་རེ་འདུག་ཁྱད་པར་ཡོད་རེད་ཡོད་མ་རེད། ཁྱད་པར་ཡོད་རེད་ད། ཁྱད་པར་ཡོད་ན་ཁྱད་པར་ག་རེ་ཡོད་འདུག་ཁྱད་པར་ད་འདྲ་མ་འདྲ་ཡོད་རེད། ཁྱད་པར་མང་པོ་ཡོད་རེད་གསུངས་ཏེ་ཕྱག་བརྐྱངས་ད། རྨི་ལམ་གྱི་སྦྲུལ་དང་སྦྲུལ་དངོས་གནས་གཉིས་པོ་ལ་ཁྱད་པར་ག་རེ་འདུག་གསུངས་ད། འོ་དེ་ཇོ་ལགས་གསུང་རབ་ལ་ཡིན་ད། སྦྲུལ་དངོས་གནས་ལ་སོ་རྒྱབ་ཤེས་ཀྱི་འདུག་ང་རེད། རྨི་ལམ་སྦྲུལ་ག་རེ་བྱེད་པ་རེད། ཞེད་སྣང་སེམས་པ་ཞེད་སྣང་། ཨོ་རེད། ད་རྨི་ལམ་སྦྲུལ་དང་སྦྲུལ་དངོས་གནས་གཉིས་ཀྱིས་ང་ཚོ་སེམས་ལ་ཞེད་སྣང་དེ་སྐྱེ་གི་འདུག་སྟེ། སྦྲུལ་དངོས་གནས་དེ་སོ་རྒྱག་གི་རེད་ཟེར་བ་ད། རྨི་ལམ་སྦྲུལ་དེ་སོ་རྒྱག་གི་ཡོད་མ་རེད་ཟེར། ཡིན་ན་སོ་རྒྱག་པའི་རྨི་ལམ་བཏང་སྲིད་ཀྱི་རེད་མ་གཏོགས་སོ་དངོས་གནས་རྒྱག་གི་ཡོད་མ་རེད་ཟེར། ད་གཞན་པ་ཡོད་པས། ཨ་རིམ་ལ། རྨི་ལམ་སྦྲུལ་དེ་བདེན་པར་མ་གྲུབ། དངོས་གནས་དེ་བདེན་པར་གྲུབ། འོ་ད་རྨི་ལམ་གྱི་སྦྲུལ་དེ་བདེན་པར་གྲུབ་ཡོད་མ་རེད། སྦྲུལ་དངོས་གནས་དེ་བདེན་པར་གྲུབ་ཡོད་རེད་ཟེར་བ་ད་ཨ་ལས། དེ་ཁྱད་པར་དེ་ད་འདོད་པ་ཡོད་མི་མཐུན་ཡོད་དང་མི་མཐུན་མེད་དང་དེ་ཁྱད་པར་ཡོད་མ་རེད། ག་ནས་མི་མཐུན་མེད་ན་ག་རེ་བྱས་ནས་མི་མཐུན་མེད་དགོངས་པ་བཞེས། མི་མཐུན་བྲལ་མི་མཐུན་ཡོད་ན་ཡག་པོ་རེད། འོ་དེ་དགོངས་པ་བཞེས། ད་ལྟ་རྨི་ལམ་གྱི་སྦྲུལ་དེ་སྦྲུལ་དངོས་གནས་མ་རེད། ཨ་ནི་འདི་སྦྲུལ་དངོས་གནས་དེ་ད་བདེན་པར་གྲུབ་པ་རེད་ཟེར། ད་གཞན་པ་ཡོད་པས། རྨི་ལམ་སྦྲུལ་འདི་ཡིན་པར་ཁྱད་པར་ག་རེ་འདུག་གཞན་པ་ཕྱག་བརྐྱངས་པ་ཡོད་པས། འོ་འདི་འཇིགས་མེད་ལགས། One is subjectively there, but one is objectively there. ཨོ་ད་འདི་རྨི་ལམ་གྱི་སྦྲུལ་འདི་རེད་བ། རྨི་ལམ་གྱི་སྦྲུལ་འདི་objective རེད་མི་འདུག་དེ་སབ་ཇེག་ཊིབ་རེད། སབ་ཇེག་ཊིབ་ཟེར་ན་སེམས་ཀྱིས་བཟོས་བཞག་བཞག་ཡུལ་ཅན་སེམས་ཀྱིས་བཟོས་པ་རེད་ཤག་ད་སྦྲུལ་དངོས་གནས་འདི་ཡུལ་ངོས་ནས་འདུག་ཡུལ་ཅན་སེམས་ཀྱིས་བཟོས་པ་རེད་མི་འདུག་ཡུལ་ངོས་ནས་འདུག་ཟེར་བ་ད། སབ་ཇེག་ཊིབ་ཨོབ་ཇེག་ཊིབ་ཟེར་ཚིག་འདི་བེད་སྤྱོད་བཏང་ན་སོང་ཨ། འདི་ཐུགས་ལ་བཞག་ན། ད་ཨོབ་ཇེག་ཊིབ་ལབ་ན་ཡུལ་གྱི་ངོས་ནས་ཡོད་པ་བྱས། ཡུལ་གྱི་ངོས་ནས་ཡོད་པ། སབ་ཇེག་ཊིབ་ལབ་ན་ཡུལ་ཅན་ངོས་ནས་ཡོད་པ། ཨོ་ཡ། ད་ང་ཚོས་ཚིག་འདི་མ་བརྗེད་པ་ཞིག་གནང་རོགས་གནང་། ད་རྨི་ལམ་གྱི་དངངས་སྐྲག་དེ་ག་དུས་མེད་པ་ཆགས་ཀྱི་འདུག་ཡུལ་ངོས་ནས་ཡོད་པ་དེ་ཡུལ་ངོས་ནས་ཡོད་པ་མཐོང་ཡོང་དུས་དངངས་སྐྲག་མེད་པ་ཆགས་ཀྱི་འདུག་ཡུལ་ཅན་ངོས་ནས་ཡོད་པ་མཐོང་ཡོང་དུས་དངངས་སྐྲག་མེད་པ་ཆགས་ཀྱི་འདུག་ཨོ་ཡུལ་ཅན་ངོས་ནས་ཡོད་པ་མཐོང་ཡོང་དུས་དངངས་སྐྲག་མེད་པ་ཞིག་ཡུལ་ངོས་ནས་མེད་པ་མཐོང་ཡོང་དུས། ཨ་ནི་དངངས་སྐྲག་མེད་པ་ཆགས་ཀྱི་འདུག་ཟེར། དེ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་། ཡུལ་ངོས་ནས་ཡོད་ཡུལ་ངོས་ནས་མེད་པ་ཟེར་ན་empty of objective reality. Empty of objective reality. ཡུལ་ངོས་ནས་མེད་པ། ད་ཡུལ་ཅན་ངོས་ནས་ཡོད་པ་ཟེར་ན་subjective reality ཡང་མིན་ན་subjective existence. ཡུལ་ཅན་ངོས་ནས་ཡོད་པ་ཡུལ་ངོས་ནས་མེད་པ་ཟེར། ཨོ། ཡུལ་ངོས་ནས་སྟོང་པ། སྟོང་པ་ཉིད་ཟེར་གྱི་འདུག་བ། ཡུལ་ངོས་ནས་སྟོང་པ་ཟེར་སྟོང་པ་ཉིད་ཟེར་ཡུལ་ངོས་ནས་སྟོང་པ། མེད་པ་མ་རེད། མེད་པ་མ་རེད། ཡོད་ཡོད་རེད། ཡིན་ན་ཡང་འདི་ཡུལ་ཅན་ངོས་ནས་ཡོད་རེད་མ་གཏོགས་ཡུལ་ངོས་ནས་ཡོད་མ་རེད་ཟེར། ད་སོང་གཉིད་སད་ཡོང་དུས་ག་རེ་གཉིད་སད་ནས་དགོས་པ་ག་རེ་འདུག་ཟེར་ན། ག་རེ་གཉིད་སད་དུས་ག་རེ་ཧ་གོ་འདུག་ཡུལ་ངོས་ནས་ཡོད་པ་དེ་སྟོང་པ་དེ་ཤེས་འགྲོ་གི་འདུག་ཡུལ་ངོས་ནས་ཡོད་པའི་སྟོང་པ་དེ་ཤེས་ཀྱི་འདུག་སྟོང་པ་ཉིད། ཡུལ་ངོས་ནས་ཡོད་པའི་སྟོང་པ། བདེན་པར་གྲུབ་པའི་སྟོང་པ། ཡུལ་ངོས་ནས་ཡོད་པའི་སྟོང་པ། ཡུལ་ངོས་ནས་ཡོད་པ། བདེན་པར་ཡོད་པ་དོན་དག་གཅིག་པ་རེད། ཡུལ་ངོས་ནས་ཡོད་པ། བདེན་པར་ཡོད་པ་དོན་དག་གཅིག་པ་རེད། ད་ཡུལ་ངོས་ནས་ཡོད་མ་རེད་ལབ་དུས་བདེན་པར་ཡོད་མ་རེད། ད་བདེན་པར་གྲུབ་པའི་སྟོང་པ་ཟེར་འདི་བྱས། ད་འདི་ངེས་པ་ཞིག་གནང་། འདི་རྗེས་མ་བཅུག་གནང་ལ། ཨ་ལེ་འདི་རྗེས་མ་ང་ཚོ་སྟོང་པ་ཉིད་བློ་སྦྱོང་བྱེད་པར་འདི་ཚིག་འདི་གལ་ཆེ་ཤོས་ཆགས་ཀྱི་རེད། ཡུལ་གྱི་ངོས་ནས་ཡོད་པའི་སྟོང་པ་ཨ་ནི། ཡུལ་ཅན་ངོས་ནས་ཡོད་པ་ཞེས་རྟོག་པས་བཏགས་ནས་རེད་བ། རྟོག་པ་ཟེར་དུས་ཙམ་པ་ལ་ང་རང་ཚོ་བསམ་སྟངས་འདི་རེད་བ། རྟོག་པས་བཏགས་པ་ཡུལ་ཅན་ངོས་ནས་ཡོད་པ། ཡུལ་ངོས་ནས་ཡོད་པ། ཡུལ་ངོས་ནས་ཡོད་པ་དེ་ཡོད་བདེན་པ་མ་རེད། ཡུལ་ངོས་ནས་སྟོང་པ་རེད། ཡུལ་ཅན་ངོས་ནས་ཡོད་རེད་ཟེར། འདི་ཨ་ལས་ང་ཚོས་ད་ལྟ་འདི་འདྲ་ཅིག་སྟོང་པ་ཉིད་ངོ་སྤྲོད་བྱས་ཀྱི་ཅིག་ག་སོ་རེད། དུ་མ་གི་ཚིག་དོན་འདྲ་ཆགས་ཀྱི་ཡོད་རེད། ལགས་སོ། ད་འདི་བྱས་ནས་ང་ཚོ་དུས་ཚོད་ཏོག་ཙམ་འདུག་བ། སྐར་མ་8་འདུག་བྱས་ནས། འོ་ད་འདི་འདུག་ཟིན་ད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོའི་སྡུག་བསྔལ་གྱི་རྩ་བ་དེ་ཡར་དེད་འགྲོ་བ་ན་མ་རིག་པར་ཐུག་པ་རེད། སྡུག་བསྔལ་རྩ་བ་དེ་མ་རིག་པར་ཐུག་པ་རེད། ཡིན་གཅིག་མིན་གཅིག་རེད་བ། ཐུགས་ལ་ཞོག་འཇིག་རྟེན་རྒུད་པ་ཇི་སྙེད་པ་དེ་ཡི་རྩ་བ་མ་རིག་སྟེ་ཟེར་ནས། འཇིག་རྟེན་རྒུད་པ། རྒུད་པ་ཟེར་དུས་འཇིག་རྟེན་གྱི་སྐྱོན། འཇིག་རྟེན་གྱི་སྐྱོན་ང་རང་ཚོ་གི་སྐྱེ་རྒ་ན་འཆིའི་སྡུག་བསྔལ་དང་སེམས་ཀྱི་མིག་ཆུ་བཏང་དགོས་ཡ་དང་དེ་ག་ཚང་མ་ལ་ཐུག་ས་དེ་མ་རིག་པར་ཐུག་པ་རེད་ཟེར། འཇིག་རྟེན་རྒུད་པ་ཇི་སྙེད་པ་དེ་ཡི་རྩ་བ་མ་རིག་སྟེ་གསུངས་ནས། མ་རིག་པ་དེ། ད་དེ་ཡིན་པས་ད་མ་རིག་པ་སེལ་ཡ་དེ་གཙོ་བོ་གནང་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་མ་རིག་པ་སེལ་ཡ་དེ། མ་རིག་པ་མེད་པར་བཟོ་ཡ་དེ་གཙོ་བོ་གནང་གི་ཡོད་རེད། ད་མ་རིག་པ་མེད་པར་བཟོ་གཙོ་བོ་གནང་གི་ཡོད་པ་ཡིན་ཙང་། སངས་རྒྱས་བཅོམ་ལྡན་འདས་ཀྱིས་མ་རིག་པ་དེ་ཁོ་རང་ཡང་མ་རིག་པ་དེ་རིམ་པ་མང་པོ་ཡོད་རེད་ད། མ་རིག་པ་དེ་རིམ་པ་མང་པོ་ཡོད་རེད། རིམ་པ་མང་པོ་ཡོད་པ་ཡིན་ཙང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་མ་རིག་པ་དེ་སེལ་ཡས་ཀྱི་ཐབས་ཤེས་ལ་རེད་པ། ད་མ་རིག་པ་གཙོ་བོ་གཙོ་བོར་བྱས་པ་ན་མ་རིག་པ་འདི་འདུག་བ། སངས་རྒྱས་བཅོམ་ད་བ་ད་མང་པོ་ཞུ་ཆོག་རེད་དེ། སངས་རྒྱས་བཅོམ་ལྡན་ངོས་འཛིན་གནང་པའི་སྐབས་ལ། ཨ་ནི་མི་རྟག་པ་ལ་རྟག་པར་འཛིན་པའི་མ་རིག་པ་གཅིག་བྱས། ཕྱིན་ཅི་ལོག་མི་རྟག་པ་ལ་རྟག་པར་འཛིན་པའི་ཕྱིན་ཅི་ལོག་ཕྱིན་ཅི་ལོག་བྱས། མི་རྟག་པ་ལ་རྟག་པར་འཛིན་པའི་ཕྱིན་ཅི་ལོག་དང་པོ་གཅིག་བྱས། མ་རིག་པ་གཅིག་བྱས། ད་དེ་ནས་མི་གཙང་བ་ལ་གཙང་བར་འཛིན་པའི་ཨ་ནི་ཕྱིན་ཅི་ལོག་རེད་བ། ཕྱིན་ཅི་ལོག་གི་འཛིན་པའི་འཛིན་པ་བྱས། ད་གང་ལྟར་མི་གཙང་བ་ལ་གཙང་བར་འཛིན་པའི་མ་རིག་པ་གཅིག་གཉིས་བྱས། ད་དེ་ནས་གསུམ་པ་དེ་ག་རེ་ཡིན་པ། སྡུག་བསྔལ་བ་ལ་བདེ་བར་འཛིན་པའི་ཨ་ནི་ཅིག་མ་རིག་པ་བྱས། སྡུག་བསྔལ་ལ་བདེ་བར་འཛིན་པ་བྱས། དང་པོ་ག་རེ་ཡིན་པ། མི་རྟག་པ་ལ་རྟག་པར་འཛིན་པའི་མ་རིག་པ་བྱས། ད་གཉིས་པ་དེ་མི་གཙང་བ་ལ་གཙང་བར་འཛིན་པའི་མ་རིག་པ་གཉིས་བྱས། གསུམ་པ་དེ་སྡུག་བསྔལ་བ་ལ་བདེ་བར་འཛིན་པའི་མ་རིག་པ་གཅིག་བྱས། ད་དེ་ནས་བཞི་པ་དེ་བདག་མེད་པ་ལ་བདག་ཏུ་གྲུབ་པར་འཛིན་པའི་མ་རིག་པ་བྱས། མ་རིག་པ་བཞི། ད་གོ་ནས་ཡིན་ད། མི་རྟག་པ་ལ་རྟག་པར་འཛིན་པའི་མ་རིག་པ་གཅིག་བྱས། ད་འོ་རེད། གོ་རིམ་ཏག་ཏག་བསྒྲིགས་པ་ཡིན་ན། མི་རྟག་པ་ལ་རྟག་པར་འཛིན་པའི་མ་རིག་པ་གཅིག་བྱས། སྡུག་བསྔལ་བ་ལ་བདེ་བར་འཛིན་པའི་མ་རིག་པ་གཉིས་བྱས། དེ་ནས་ག་རེ་ཡིན་པ། མི་གཙང་བ་ལ་གཙང་བར་འཛིན་པའི་མ་རིག་པ་གསུམ་བྱས། དེ་ནས་བདག་མེད་པ་ལ་བདག་ཏུ་འཛིན་པའི་མ་རིག་པ་གཅིག་བཞི། མ་རིག་པ་བཞི། འོ་དེ་ཡིན་གཅིག་མིན་གཅིག་ཨ་ལས་མ་རིག་པ་བཞི་དེ་གྲངས་སྐྱོན་རོགས་གནང་། ཨ་ལས་དང་པོ་ད་ང་རང་ཚོ་དེ་ལབ་ལབ་ཚུགས་པའི་སྐབས་ལ་རེད་བ། ལབ་ལབ་ཚུགས་པ་ལ་འདི་གནང་རོགས་གནང་། ལབ་ལབ་ཚུགས་པའི་སྐབས་ལ། ཨ་ལས་དང་པོ་ད་ལམ་སང་དྲི་བ་བཏང་དེར་མ་ཤེས་པ་བྱས། ད་རིང་ང་ཚོ་འཛིན་གྲྭ་གི་སྙིང་དོན་ག་རེ་བྱུང་སོང་། འཛིན་གྲྭའི་སྙིང་དོན་འདི། སྙིང་དོན་མགྱོགས་པོ་ཅིག་མར་ཞུས། མགྱོགས་པོ་དེ་རེད་ཚར་སོང་ན་ཨ་ནི་དྲི་བ་བཏང་འགོ་འཛུགས་ཤེས་ན་ཡག་པོ་འདུག་ཨ། འོ་འདི་གལ་ཆེན་པོ་ཅིག་རེད་ཤག་ད་འདི་བཞི་ཕ། མ་རིག་པ་བཞི་དེ་མེད་པ་མ་བཟོས་པ་ལ་ང་རང་ཚོ་སྡུག་བསྔལ་ཟམ་མ་ཆད་པ་ཡོང་བསྡད་ཀྱི་ཡོད་རེད། ད་ཨ་ལས་དང་པོ་དེ་ལ་ འདི་ག་དང་པོ་དེ་ག་རེ། མ་རིག་པ་དང་པོ་ག་རེ་ཡིན་པ། མི་རྟག་པ་ལ་རྟག་པར་འཛིན་པའི་རྟག་འཛིན་དེ། མི་རྟག་པ་ལ་རྟག་པར་འཛིན་པའི་མ་རིག་པ་དེ་རྙོག་དྲ་ཚ་པོ་འདུག་པ། ད་མ་རིག་པ་དེ་ང་ཚོ་མི་ཚེའི་ནང་ལ་བསམ་བློ་ཞིག་བཏང་ན་མི་ཚེའི་ནང་ལ་ཡོད་རེད་ད། མི་རྟག་པ་ལ་རྟག་པར་འཛིན་པའི་མ་རིག་པ། ད་མི་རྟག་པ་ལ་རྟག་པར་འཛིན་པའི་མ་རིག་པའི་འགྲེལ་པ་ཆ་བཞག་ན། ད་མོ་བལ་གསར་པ་ཞིག་ཉོས་པ་རེད་ད། མོ་བལ་གསར་པ་ཞིག་ཉོས་དེ་རེད་ད། མོ་བལ་གསར་པ་ཞིག་ཉོས་ས་དེ་དེ་ཟེར་དེ་ཟེར་ཡ། མོ་བལ་གསར་པ་ཞིག་ཉོས་དེ་རེད་ད། མོ་བལ་གསར་པ་ཞིག་ཉོས་ད། མོ་བལ་གསར་པ་དེ་ཡང་སེ་ཡང་སེ་ཕྱིས་ཀྱི་རེད་ད། དེ་ཟ་ནི་དེ་ཕྱི་དེ་དེ་གྲགས་པ་འཁོར་གྱི་འདུག་ལག་པའི་རྗེས་ཐོན་གྱི་འདུག་ཡང་སེ་ཡང་སེ་ཕྱིས་ཀྱི་རེད་ད། ད་དེ་ཨ་ནི་དེ་ནས་མི་གཅིག་ཁྱེད་རང་མོ་བལ་ག་འདྲ་རེད་ཞེས་དེ་གཅིག་བསྟན་ད་ཟེར། བསྟན་ཟེར། མི་དེ་ལག་པ་ནས་ཤོར་རེད་ད། ལག་པ་ནས་ཤོར་ཡོང་དུས་དཔེ་དེ་སྙིང་རྩ་གས་པ་ནང་བཞིན་གས་རེད་ད། འོ་ད་དེ་ག་རེ་རེད། ད་མོ་བལ་དེ་དཔེ་ཁོ་རང་ནས་ལག་ཐོག་ཁ་པར་དེ་དཔེ་རྟག་པར་འཛིན་རྟག་འཛིན་ལུས་ཡོད་རེད། ད་ཁོ་སྐྱོན་ཤོར་ན་འགྲིག་གི་ཡོད་མ་རེད། ཁོ་ལ་དཔེ་ཁོ་རང་ལག་པའི་ལག་རྗེས་ཐོན་འགྲིག་གི་ཡོད་མ་རེད། ད་མོ་ཊ་གསར་པ་ཞིག་ཉོས་རེད་ད། མོ་ཊ་གསར་པ་ཞིག་མོ་ཊ་གསར་པ་ཞིག་ཉོས་དེ། ད་ནི་ཕ་གི་བྱ་དེ་གི་དཔེ་ཁ་ཚུར་ཕོ་རོག་གི་བཙོག་པ་བཏང་རེད་ད། བཙོག་པ་བཏང་དེ་དཔེ་ཁོང་ཁྲོ་ཟ་ནས་ཕོ་རོག་ལ། ད་ཁོ་བཙོག་པ་ཆགས་ཆོག་གི་ཡོད་མ་རེད། ད་ཁོ་རྟག་པ་རེད། རྟག་པ། འོ་དེ་མི་རྟག་པ་ལ་རྟག་པ་འཛིན་བསྡད་རེད་བ། མི་རྟག་པ་ལ་རྟག་པ་འཛིན་བསྡད་དེ་ཨ་ཕོ་རྙོག་དྲ་རེད། ད་དེ་ནས་ང་ཚོ་འདི་ཡོད་ད། ལོ་30་བྱས། ལོ་40་བྱས། ལོ་50་ནས་ནི་ཏོག་ཙམ་ན་རེད་བ། སྔོན་མ་ང་དེ་འདྲ་བྱས་ན་གི་མེད་ཟེར། སྔོན་མ་ང་དེ་ག་རེ་བྱས་ན་ཟེར། སྔོན་མ་ང་དེ་འདྲ་བྱས་ན་གི་ལོ་རྒས་འགྲོ་གི་ཡོད་རེད་བ། ནི་མི་རྟག་པ་རེད་བ། ལོ་རྒས་འགྲོ་གི་ཡོད་རེད། ལོ་ཆུང་ཆུང་རང་ཅག་ཡིན་དྲན་གི་ཡོད་རེད་ད། ཡིན་རྒྱུ་ག་རེ། སྔོན་མ་ང་དེ་འདྲ་བྱས་ན་གི་མེད་ག་རེ་ཡིན་ན་ཟེར། དེ་ཁོ་དེ་འདུས་བྱས་ཐམས་ཅད་མི་རྟག་པ་དེ་དྲན་གི་མེད་པའི་རྟགས་རེད་བ། སོ་ཁོ་ལོ་ཡར་སླེབས་ཀྱི་ཡོད་རེད། ན་གི་རེད་བ་ད། ལོ་ཡར་སླེབས་རེད། བས་ཁོ་མི་ཤིན་སྐྱོན་ཤོར་གི་ཡོད་རེད་ནི། མི་ཤིན་རྙིང་པ་ཆགས་འགྲོ་གི་ཡོད་རེད། རེད་བ། ང་ཚོའི་ཅ་ལག་རེ་དུག་ལོག་རེ་ཆ་བཞག་ན་ད་ག་རོ་ཞིག་ནས་ཁོ་གུང་ཁ་རེ་ཞིག་སླེབས་ཡོང་དུས་ད་དུག་ལོག་དེ་བས་དེ་སྐྱོ་དྲོད་མི་འདུག་ཟེར་ནི་གཡུག་བྱས་ད་ང་ཚོ་གཟུགས་པོ་དེ་གཡུག་ཡ་དུས་ཚོད་རེད་བ་ད། འདི་གཟུགས་པོ་རང་ཅག་ཡིན་དྲན་གི་ཡོད་རེད། ད་མི་རྟག་པ་མི་རྟག་པ་དྲན་གི་ཡོད་མ་རེད། སོ་མི་རྟག་པ་དེ་དྲན་པ་ནི་དཔེ་ཡག་པོ་ཡོད་རེད། ཨ་ནི། སྔོན་མ་ང་ཆུང་ཆུང་སྐབས་ལ་རེད་བ། ལོ་རྒན་པ་ཚོ་ལོ་ཕལ་ཆེར་40་50་50་60་སླེབས་དེ་ང་ཚོ་འགྲོ་དུས་འདུག་སེ་འགྲོ་གི་འདུག་བ། འདུག་སེ་འགྲོ་གི་འདུག་བ། ངས་འདི་དྲན་དེ་འདྲའི་བྱེད་དགོས་མི་འདུག་དྲན། དེ་འདྲའི་བྱེད་དགོས་མི་འདུག་དྲན། འོ། དེ་འདྲའི་བྱེད་དགོས་མི་འདུག་ཁ་ཐུག་ཁ་ཐུག་ཁ་ཐུག་འགྲོ་ན་འགྲིག་འདུག་འགྲིག་གི་རེད་བ། ད་ད་ལྟ་ཞིག་དེ་ང་ཚོའི་ལོ་ཚོད་རེད་འདུག་བ། ང་ཚོའི་ལོ་ཚོད་དེ། སྔོན་མ་དེ་འདྲའི་འགྲོ་ན་འགྲོ་དགོས་མི་འདུག་བ་དྲན་ནས་ད་དུང་འགྲོ་གི་འདུག་བ། འདུག་སེ་འགྲོ་གི་འདུག་བ། ཁྱེད་ཚོ་སོང་ཙང་ངས་དེ་འདྲ་དྲན་བསྡད་ཀྱི་ཡོད། ང་ཚོས་འདུས་བྱས་ཐམས་ཅད་མི་དེ་ག་ཚོད་མི་རྟག་པ་དེ་མི་རྟག་པ་ལ་མི་རྟག་པ་ལ་རྟག་པར་འཛིན་པའི་རྟག་འཛིན་དེ་དཔེ་སྡུག་ཅག་ཡོད་རེད། རྟག་པར་འཛིན་པའི་རྟག་འཛིན་དེ་ད་དེ་ཡིན་ཅིག་སྔོན་མ་ག་རེ། ཨིན་ཇི་ནེར་ཅིག་ཡོད། ཨིན་ཇི་ནེར་མ་རེད། ཁོ་རང་ད་ཨར་ཀི་ཊེག་རེད་བ། དགུང་ལོ་བགྲེས་པོ་བགྲེས་པོ་ཅིག་ད་ཕལ་ཆེར་ལོ་20་30་ལོ་30་གོང་སྐད་ཆ་རེད་ད། ཨར་ཀི་ཊེག་རྒྱ་གར་ཨར་ཀི་ཊེག་ཅིག་ཡོད་རེད། ཁོ་རང་དགུང་ལོ་80་རེད་དུས་སྐབས་ལ། ང་གཞི་ནས་ལོ་20་རྩ་རང་རེད། ད་ང་གཉིས་ལས་ཀ་མཉམ་དུ་བྱེད་དགོས་རེད། ང་ཕ་གི་ས་ར་ཀོ་ལེཇ་གི་ས་ར་ཡོད། ས་ར་ཀོ་ལེཇ་ནས་ཡོད། ས་ར་ནས་སུ་ཡོད་རེད། ས་ར་ནས་སུ་ཡོད། ས་ར་སློབ་སྦྱོང་གནང་མཁན་འོ་དེ། ཆོས་ལགས་དགེ་ལེགས་ལགས་འདུག་བ་དེ། ད་ས་ར་བ་སློབ་སྦྱོང་ཕ་གི་བྱེད་ས་གི་ད་ལྟ་ཁང་པ་བརྒྱབ་པས་ད་དེ་ཚང་མ་གི་དེ་ཨར་ཀི་ཊེག་ཅིག་ང་རེད་ད། ཨར་ཀི་ཊེག་དངོས་གནས་ཅིག་ཡོད་རེད། དངོས་གནས་དེ་ཁོ་རང་དགུང་ལོ་80་རེད། ཁོང་ཕ་གི་ས་ཆར་ཕེབས་ཐུབ་མ་རེད། ང་ཕ་གི་འགྲོ་བ་རེད་ད། ང་ཕ་གི་འགྲོ་ད། ཨར་ཀི་ཊེག་རྫུན་མ་རེད་བ་ཡིན་རྒྱུ་ད། སློབ་གྲྭ་ཐོན་མགྱོགས་པོ་ཞིག་རེད་བ་ད། སློབ་འཛིན་12་ཐོན་དེ་ཨ་ནི་རྒན་རིན་པོ་ཆེ་གི་བད་ཁོ་རང་ནས་ང་ལ་དཔེ་ཡིད་ཆེས་གནང་ནས། ཨ་ནི་ཅིག་ཟབ་ཏིག་ཚང་མ་རྒན་རིན་པོ་ཆེ་གི་འཆར་གཞི་བཏོན་ཨ་ནི་ངས་ཡིག་ཐོག་ལ་ཕབ། ཨ་ནི་ཤོག་གུ་རཕ་པེ་པར་སྒང་ལ་བྲིས་དགོས་རེད་བ། བྲིས་པ་ད་ནི་ཨར་ཀི་ཊེག་རྒན་པ་དེ་ལ་སྤྲད་དགོས་རེད། ཨར་ཀི་ཊེག་དངོས་གནས་དེ་ལ་སྤྲད་དགོས་རེད་ད། འོ་དེ་ལ་སྤྲད་ནས་ཨར་ཀི་ཊེག་དངོས་གནས་དེ་དགུང་ལོ་80་ནས་ཕེབས་ཚར་རེད། ཁོ་རང་མཚན་ལ་ཤམ་ལཱལ་ཟེར་འདུག་ཨ་ནི་ཁོ་རང་སྐབས་རེ་སྐབས་རེ་ང་ཁོ་རང་ཚོ་ནང་ལ་སྤྲོད་ནས་ཁོ་རང་གི་ཇ་ཞིག་སྤྲད་ཀྱི་རེད། ཨ་ནི་ཇ་དེ་བཏུང་བྱས་ཨ་ནི་ད་ག་ནས་དངུལ་སྐད་བཤད་དགོས་རེད་ད། ང་ད་ང་ཚོའི་དེ་ག་ཚོད་ཚིང་སློབ་གྲྭའི་གི་ཚབ་བྱས་ནས་སྐད་བཤད་དགོས་རེད། ད་དངུལ་སྐད་བཤད་དངུལ་ག་འདྲས་ད་ཁོ་རང་གླ་ཆ་ག་རེ་འགྲོ་ད་ཁོ་རང་འདི་ཟེར་གྱི་འདུག The human beings, physically you grow older, your attachment becomes younger ཟེར་འདུག Physically you become older, but your attachment becomes younger ཟེར་འདུག་ཡིན་ག་ལ་བ་རེད། དངུལ་ལ། དངུལ་ལ་བས་ཁོ་ད་ང་ལོ་རྒན་གོག་ཡིན། དངུལ་ཉུང་བཏང་ན་འགྲིག་རེད་ཟེར་གྱི་མ་རེད། དངུལ་ཆེར་ཆེར་མང་རུ་མང་རུ་དགོས་རེད་ཟེར་གྱི་ཡོད་ད། འོ་ད་བདེན་པ་དེ་རེད་ད། ང་རང་ཚོ་སེམས་ཀྱི་སྟངས་འཛིན་མ་བྱས་ན། སེམས་ཀྱི་སྟངས་འཛིན་མ་བྱས་ན་ཉེན་ཁ་ཆེན་པོ་འདུག་བ། དངོས་གནས་བཞིན་ལོ་ཡར་ཡར་སླེབས་ད་མི་ཚེ་འདི་གི་འཛམ་བུ་གླིང་གཡུག་བཞག་འགྲོ་རན་གྱི་ཡོད་རེད་དེ། ད་དུང་རྒྱུ་ཅ་ལག་ལ་ཅིག་བྱས་དང་འཐེན་འཛིན་བྱས་ཏེ་སྟངས་འཛིན་བསམ་བློ་ཤུགས་ཆེ་རུ་ཆེ་རུ་ཆེ་རུ། ཁྲིག་གཟབ་གཟབ་མ་བྱས་ན་ང་ཚོ་ཉེན་ཁ་ཆེན་པོ་རེད་འདུག་བ། ད་ག་ན་ཡིན་འདི་བྱས་ནས་སོ་སོར་ཕན་ན་འགྲིག་གི་ཡོད་རེད་ཡང་། དམ་འཛིན་བྱས་བྱས་སྟངས་འཛིན་གྱི་བསམ་བློ་དེ་གིས་སོ་སོར་ཕན་ད་འགྲིག་གི་ཡོད་རེད། ཕན་གྱི་ཡོད་མ་གནོད་ཀྱི་ཡོད་རེད་ནི། ངས་ད་ལབ་ཡིན་པ། པ་དུ་འབའ་ལ་ཅིག་མར་ཟགས་སོང་ནས་པ་དུ་སྙིང་རྩ་གོ་བ་ནང་བཞིན་བྱས་འདུག་བ། ད་དེ་ནི་ཉམས་མྱོང་རྐྱེན་སྐྱོན་མེད། དྲང་པོ་བཤད་ན། དྲང་པོ་བཤད་ན། མོ་པ་ད་ནི་མོ་ཊ་ཏོག་ཙམ་མོ་ཊ་གསར་པ་ཉོས་ནི་རེད། ད་མོ་ཊ་གསར་པ་ཡིན་བཏང་དུས་ཨ་ནི་ཕར་ཕྱོགས་ཅིག་ཏོག་ཙམ་ཐུག་སོང་ནས་སྙིང་རྩ་བད་སྙིང་ལ་བད་ཁ་སོ་ཁྲི་ཚུགས་ནང་བཞིན་ཡོང་ཡ་འདུག་བ། ད། མོ་ཊ་གསར་པ་ཉོ་མཁན་ཚོ་ཉམས་མྱོང་ཡོད་རེད། ཕྱག་བརྐྱངས་དང་། ཆོས་ར་བསྟན་རྡོར་ལ་བྱུང་བྱུང་མ་རེད། ཆོས་ར་བསྟན་རྡོར་བྱུང་ཡོད་མ་རེད། བྱུང་ཟེར། ཉམས་མྱོང་དེ་བྱུང་ཡོད་མ་རེད། ཆོས་ར་བསྟན་རྡོར་ཉག་སང་མ་རེད། དེ་འདྲས་བྲེལ་སོང་ནས་དེ་ལྟར་མི་རྟག་པ་རེད་བ། དྲན་འགྲོ་རེད་ད། ན་སོ། ད་སོང་ཙང་འདི་དེ་ཚོ་གལ་ཆེན་པོ་འདུག་བ། ང་ཚོ་མི་ཚེའི་ནང་ལོགས་ལ་སྦྱར་ནས། མི་ཚེའི་ནང་ལོགས་ལ་སྦྱར་ནས། དཔེ་གལ་ཆེན་པོ་རེད་ཤག་མི་ཚེའི་ནང་ལ་སྦྱར་ནས། ད་དཔེར་ན་སོ་སོའི་སྤུ་གུ་ཞིག་ནས། སོ་སོའི་སྤུ་གུ་དེ་རེད་བ། སོ་སོའི་སྤུ་གུ་དེ་ཨ་ནི་ཕྱི་ལོགས་མི་གི་སྐད་ཆ་བཤད་པའི་མཐོ་དམན་འདྲ་བོ་ཅིག་གིས་བད་ཁོ་སོ་སོ་རླུང་ལངས་ནས། དངོས་འབྲེལ་བྱེད་ཀྱི་ན་ད་བད་ཁོ་རང་ནས་ཕ་མ་རྣམ་དཔྱོད་ཞུ་གི་ཡོད་མཁན་དེ་ཚོ་ཡིན་ན། ཨ་ནི་ཁྱིམ་མཚེས་མཉམ་དུ་འགྲོ། ཁྱིམ་མཚེས་སྤུ་གུ་མཉམ་དུ་རྒྱག་རེས་ཏོག་ཙམ་ཤོར་གི་རེད་བ། རྒྱག་རེས་ཏོག་ཙམ་ཤོར་དུས་ཙམ་དེ་ཡག་པོ་ཡོད་རེད། ཁོ་བད་ཁོ་རང་ཅིག་ཁོའི་མི་ཚེ་དེ་ཐུང་གི་རེད་བ། ཕྱི་ལོགས་མི་མཐོང་གི་རེད་བ། ཕྱི་ལོགས་སུ་འཛམ་བུ་གླིང་ཕྱི་ལོགས་འགྲོ་ཡོང་དུས་ནང་ལོགས་ཀྱི་ཕ་མས་ཀྱི་གཅེས་སྐྱོང་བྱེད་པ་ནང་བཞིན་བྱེད་མཁན་མེད་པ་ནི། སྤུ་གུ་ག་པར་འགྲོ་ས་ལ་བད་ཕ་མ་སླེབས་ཀྱི་མ་རེད་བ་ནི། ཨ་ནི་སྤུ་གུ་ཁོ་སོ་སོ་བད་རང་རྐྱ་འཕེར་བྱེད་དགོས་རེད་བ། ད་སེལཕ་དེ་ག་ཚོད་རེད། སེལཕ་ག་ས། Self defense། ཨ་ནི་དེ་ཨིན་ཌི་ཕེན་ཌེན་སི་དེ་དགོས་རེད་བ། དེ་དགོས་རེད་བ། ད་དེ་བསླབ་དགོས་རེད་བ། དེ་བསླབ་དགོས་རེད་བ། ཁོ་ཏོག་ཙམ་དེ་དཀའ་ངལ་འཕྲད་བཅུག་དགོས་རེད་བ། སྔོན་མ་རེད་བ། ཐེངས་མ་གཅིག་དེ་ད་ལྟ་དེ་བསྟན་འཛིན་དཔལ་སྐྱིད་ཕ་གི་འདུག་བ། བསྟན་འཛིན་དཔལ་སྐྱིད་ལག་པ་བརྐྱངས་དང་། བསྟན་འཛིན་དཔལ་སྐྱིད། བསྟན་འཛིན་དཔལ་སྐྱིད་དེ་ཆུང་ཆུང་རེད། ལོ་8་9་ཅན་10་ཅན་ཅིག་ཡིན་པ་ཡོད། ཨ་ནི་བསྟན་འཛིན་དཔལ་སྐྱིད་ཨ་མ་ལགས་ཀྱིས་ངའི་ཨ་ཅག་གིས་ཁྲིད་འགྲོ་རེད་བ། ཁྲིད་འགྲོ་བྱས། ཨ་ནི་ད་ཅིག་ཡོད་རེད། མི་རྙོག་དྲ་ཚ་པོ་ཅིག་ཡོད་རེད། འདི་ཟ་ཁྲིད་འགྲོ། ཨ་ནི་ཨ་ཅག་ཧོབ་ཏེ་ག་འགྲོ་དགོས་ཆགས་འདུག་བ། བསྟན་འཛིན་དཔལ་སྐྱིད་གཅིག་པོ་ལྷག་འདུག་བ། བསྟན་འཛིན་དཔལ་སྐྱིད་བསམ་ན་འཛམ་བུ་གླིང་ཡོངས་རྫོགས་འདི་བད་ཁོ་རང་མོ་རང་པཱ་ལགས་མ་ལགས་འཁྲིས་ལ་ཡོད་རེད་དྲན་འདུག་ཟེར་བ། འཛམ་བུ་གླིང་ཡོངས་རྫོགས་དེ་འདྲ་དྲན་ཟེར་བ། ཨ་ནི་ཕ་གིར་སླེབས་ཡོང་དུས་ཙམ་པ་ལ་བསྟན་འཛིན་དཔལ་སྐྱིད་དྲན་གྱི་རེད་དེ། ཕ་གིར་སླེབས་ཡོང་དུས་ཙམ་པ་ལ་ཨ་ནི་ཨ་ཅག་འདུག་འགྲོ་བ་དང་ད་ཨ་མ་འགྲོ་ཚར་བ། ཨ་མ་འགྲོ་ཚར་དུས་ཕར་ཕྱོགས་མི་དེ་སྤྱོད་པ་ངན་པ་ཅིག་ཡོད་རེད་བ། ཨ་ནི་སྤྱོད་པ་ངན་པ་དུས་ཙམ་པ་ལ་ཨ་ནི་ཁ་ལག་འདྲ་པོ་སྤྲད་དུས་ཙམ་པ་ལ་དབྱེ་འབྱེད་བྱེད་དགོས་ཟེར་བ། བསྟན་འཛིན་དཔལ་སྐྱིད་ལ་མ་སྤྲད། མི་གཞན་པ་ལ་བད་ཡག་པོ་ཞུ་བྱས་དེ་ཞུ་མོ་བད་ཤོག་སྤྲད་ནས། ཤོག་སྤྲད་ནས་རྗེས་མ་ང་ལ་དེ་ཨ་ཅག་གིས་ང་ལ་ལབ་ཀྱི་འདུག་དེ་འདྲ་བྱུང་ཤག་ཟེར། ད་ངས་ལབ་ཡག་པོ་ཡོད་རེད་ལབ་ཡིན། ཡག་པོ་ཡོད་རེད། དེ་ཏོག་ཙམ་ཐུག་རེད་ལབ་ཡིན། ང་སེམས་སྐྱིད་པོ་དེ་བྱུང་མ་སོང་ཡང་། ཁོ་དེ་ངས་མི་དེ་ངོ་ཤེས་ཀྱི་ཡོད་རེད་བ། མི་དེ་སྤྱོད་པ་ཁ་ཚོན་ངས་ཧ་གོ་གི་ཡོད་རེད་བ། ད་སྙིང་རྗེ་སྤུ་གུ་ཆུང་ཆུང་ཅིག་བད་ཁོ་རང་སེམས་ནང་ལ་ཡིད་མ་ཆེས་ནས། དེ་འདྲ་ཚོར་དེ་སྐྱེ་མྱོང་ཡོད་མ་རེད་བ། བད་ཁོ་རང་དབྱེ་འབྱེད་བྱེད་ཀྱི་ཡོད་པ་དེ་འདྲ་སྐྱེ་མ་མྱོང་རེད་བ། ད་ལྟ་བར་དུ་མི་ཚང་མས་བད་དཔལ་སྐྱིད་དཔལ་སྐྱིད་ལབ་ནས་འཆམ་པོ་བྱས་དེ་རེད་བ། མི་ཚང་མས་དེ་འདྲ་རྒྱགས་པ་བྱས་རེད་ད། དཔལ་སྐྱིད་དཔལ་སྐྱིད་མོ་རང་ཡིན་དྲན་འདུག་བ། ཚང་མ་འཛམ་བུ་གླིང་གི་ནང་ནས་ད་རྒྱ་མི་དེ་མོ་རང་ཡིན་དྲན་གྱི་ཡོད་རེད་ད། མི་ཚང་མས་དཔལ་སྐྱིད་དཔལ་སྐྱིད་ལབ་དུས་ག་ར། ཧོ་ནི་ཧོབ་དེ་ག་དཔལ་སྐྱིད་ལབ་ཀྱི་མེད་རེད་བ། དཔལ་སྐྱིད་གཡུག་ཤག་མདོར་ཏེ། ཨ་ནི་ངས་ང་རང་སྐྱིད་པོ་དེ་བྱུང་མ་སོང་། སྙིང་རྗེ་བསམ་པ་རེ་དྲན་སོང་། ཡིན་ན་ཡང་ཡག་པོ་རེད་ལབ་ཡིན། ངས་ཨ་ཅག་མོ་རང་ལབ་ཡིན། ཡག་པོ་རེད། ཉམས་མྱོང་འཕྲད་དགོས་རེད་ཟེར་དེ་འདྲས། འཛམ་བུ་གླིང་ཟེར་དུས་ག་དུས་ཡིན་ནའི་ཨ་མ་པ་དེ་པཱ་ལགས་དང་ཨ་མ་ལགས་འཁྲིས་ལ་ཡོད་དུས་དེ་འདྲ་མ་རེད། འཛམ་བུ་གླིང་འདྲ་མ་འདྲ་ཡོད་པ་དེ་སྤུ་གུ་ག་ལེ་ག་ལེ་ངོ་སྤྲོད་བྱེད་དགོས་རེད། ཨ་ནི་ངོ་སྤྲོད་བྱས། དེ་ལ་དཔག་པའི་ཨ་ནི་སོ་སོའི་བའི་ཁོ་སོ་སོའི་ཅིག་ག་སོ་ང་ཚོ་མ་ཟེར་རང་རྐྱ་འཕེར་བྱེད་ཐུབ་ཡག་གི། རང་རྐྱ་འཕེར་གདོང་ལེན་བྱེད་ཐུབ་ཡག་སྤྱི་ཚོགས་ནང་ལ་གདོང་ལེན་བྱེད་ཐུབ་ཡག་རང་རྐྱ་འཕེར་བྱེད་ཐུབ་ཡག་དེ་ཆགས་ཀྱི་རེད། ཨ་ནི་ག་ལེ་བཞིན་དེ་བའི་ཨོ་ཆེན་པོ་ཆགས་ཡོང་དུས་ངས་ལབ་ཡིན། ཁྱེད་རང་ངོ་མ་ཉམས་མྱོང་དེ་འདྲ་བྱུང་སོང་ཨ་ཟེར། དེ་རྩ་ཆེན་པོ་རེད་ད་ཟེར་ཡིན། ཁོང་ཁྲོ་ཟ་མཁན་ཡོད་མ་རེད། འདི་ཁྱེད་རང་སློབ་སྦྱོང་རག་གི་ཡོད་རེད། འོ་འདི་ག་རེ་ལབ་ཀྱི་ཡིན་ན་འདུས་བྱས་ཐམས་ཅད་མི་རྟག་པ་ཟེར་དེ། ད་གང་ལྟར་ཡིན། མི་རྟག་པ་ལ་རྟག་པར་འཛིན་པའི་རྟག་འཛིན་ནི་ཡོད་པ་ཡིན་ན་འདི་མ་སྐྱིད་པ་ཤུགས་ཆགས་ཀྱི་ཡོད་རེད། མི་རྟག་པ་ལ་མི་རྟག་པ་ཧ་གོ་ན་དེ་འདྲ་དེ་འདྲ་རེད། ད་དཔེར་ན་ང་འདི་པ་རུ་པ་རུ་པུས་མོ་ཏོག་ཙམ་ན་གི་འདུག་བ། པུས་མོ་ཏོག་ཙམ་ན་འདུག་ད་རེད། མི་ཤི་ནི་སྙིང་པོ་ཆགས་འགྲོ་གི་ཡོད་རེད་བ། མི་ཤི་རྙིང་པ་ཆགས་འགྲོ་གི་ཡོད་རེད། ད་ཁོ་དེ་པུས་མོ་ངོ་མ་ག་རེ་ངོ་མ་ང་དེ་པུས་མོ་ཅིག་ན་ཡོང་བས་ཟེར་ག་བ་ཡོད་རེད། ངོ་མ་ང་པུས་མོ་དེ་འདྲ་ཅིག་ན་ག་རེ་བྱས་ན་གང་ཞིག་ཁ་ལག་མ་འགྲིག་ན། མི་ཤི་རྙིང་པ་ཆགས་ཧ་གོ་གི་ཡོད་མ་རེད་ད། ཁ་ལག་མ་འགྲིག་ཡིན་ན། རྣམ་ཤེས་དེ་མ་འགྲིག་ཡིན་ན། རྡོ་རྗེ་གདན་སླེབས་ནས་བྱས་སོང་། སོ་ད་འདི་ག་རེ་ཟེར་མི་ཤི་རྙིང་པ་ཆགས་ཀྱི་ཡོད་ཧ་གོ་གི་ཡོད་མ་རེད། འདུས་བྱས་ཐམས་ཅད་མི་རྟག་འདི་དྲན་གྱི་ཡོད་མ་རེད། ན་སོ་ད་འདི་ཆགས་ཡིན་ད། བདག་གིས་ཐུགས་རྗེ་ཤཱཀྱའི་ རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུ་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ན་ཡེ་སྭཱ་ཧཱ། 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 ལགས་སོ། སྐུ་ཕྱག་གསུམ་མཉམ་དུ་ཕུལ་རོགས་གནང་།